རྗེས་སོ་སོའི་གི་མཚན་འབོད་རོགས་གནང་ཞུ་ཡིན། ལགས་སོ། ངའི་མིང་ལ་ཡ་བློ་བཟང་འཇམ་དབྱངས་ཟེར་གྱི་ཡོད། སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ཨ་ནི་དེ་དང་ཕྱོགས་མཚུངས་ཀྱི་ད་ང་རང་ཚོའི་སྐྱབས་མགོན་ཡིད་བཞིན་ནོར་བུ་སྐུ་ཡི་གསུང་གི་གསུང་ཚབ་ཐུགས་ཀྱི་ཐུགས་ཚབ་ཨ་ནི་སྐུ་ངོ་ཨ་ནི་རྣམ་རྒྱལ་མཆོག་གྲུབ་ལགས་རྣམ་གཉིས་རང་གི་མི་རིགས་ཀྱི་ཨ་ནི་མང་ཚོགས་ལ་ཨ་ནི་གཟིགས་ཞིབ་དང་འཚམས་འདྲི་དེ་དང་དེ་གུས་བརྩི་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ངས་དང་པོ་དྲི་བ་དེ་མ་ཕུལ་གོང་ལ་སེ་ཀེན་སྐར་མ་གཅིག་ཙམ་ང་འདི་ཐུགས་སྣང་གཞེན་སྐུལ་ཞུ་རྒྱུ་ཅིག་ཞུ་ཡ་ཡིན་ལ། བཀའ་ཤག་གི་ད་ལྟ་བཀའ་ཤག་སྐབས་16་ཡར་ལངས་ནས་ཨ་ནི་གསུམ་བཅུའི་དུས་ཆེན་དྲུག་ཅུ་རེ་གསུམ་པ་དང་དྲུག་ཅུ་རེ་བཞི་པ་གཉིས་སྐབས་སུ་ཨ་ནི་བཀའ་ཤག་གསུང་དོན་དེ་ཚོ་ཧ་ལས་པའི་ཨ་ནི་གལ་གནད་ཆེན་པོ་གནད་འགག་ཐུག་པ་དེ་འདྲའི་རྒྱ་ཆེའི་མང་ཚོགས་ཀྱིས་ཨ་ནི་འཛམ་བུ་གླིང་ནས་ཨ་ནི་དགའ་བསུ་ཆེན་པོ་ཐོབ་ཡོད་རེད། ཡིན་ན་ཡང་སྟབས་མ་ལེགས་པ་ཞིག་ལ་ང་ཚོ་གྲོས་ཚོགས་སྡིངས་ཆའི་སྒང་ནས་རྒྱ་ནག་གཞུང་གིས་ཐད་ཀར་སྟངས་འཛིན་གྱིས་གསར་ཁང་གི་ཡིག་ཆ་ཁུངས་སྐྱེལ་དཔང་རྟགས་ཡིན་ཟེར་བ་བཀའ་ཤག་གསུང་དོན་ལ་དགག་པ་རྒྱག་ཡ་ཞིག་དགག་པ་རྒྱག་པ་ཙམ་མ་ཡིན་པར་དེ་ཁུངས་སྐྱེལ་དཔང་རྟགས་ཡིན་ཟེར་ཡིག་ཆ་འཁྱེར་ཡོང་། ཡིག་ཆ་དེ་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོའི་གསོལ་ཇ་ཁང་ལ་བསྐྱལ་བ། བསྐྱལ་བ་ཙམ་མ་ཟད་སྐད་གསང་མཐོན་པོས་རྒྱ་ནག་གཞུང་ལ་མི་རིགས་56་ཡར་བཏགས། ང་ཚོ་བོད་པ་དེ་རྒྱ་ནག་མི་རིགས་56་ཡར་བཅུག་ཅེས། དེ་འདྲའི་བཤད་མཁན་གྱི་མི་དེ་ང་ཚོའི་གྲོས་ཚོགས་སྡིངས་ཆའི་སྒང་ལ་སླེབས་ཏེ་རྒྱ་ནག་གཞུང་གིས་ལག་པ་ང་ཚོའི་གྲོས་ཚོགས་ཀྱི་སྡིངས་ཆའི་སྒང་བརྐྱངས་ཏེ་ཡོད་པ་དེ་ཐུགས་སྣང་བཞེས་རོགས་བྱེད། ངས་ཐུགས་སྣང་བཞེས་རོགས་ཡིན། ད་དྲི་བ་དེ་ད་ལྟ་རྒྱ་ཆེའི་མང་ཚོགས་ཀྱིས་ད་རེས་སྤྱི་འཐུས་གསུམ་པའི་གྲོས་ཚོགས་དེར་རེ་བ་ཆེན་པོ་ཞེ་པོ་ཅིག་བརྒྱབ་ཡོད་རེད། གང་ཡིན་ཟེར་ན་དང་པོ་དེ་ལ་ཨ་ནི་ཁྲིམས་གཞི་བསྐྱར་བཅོས་བྱེད་ཡག་གི་ཚོགས་ཆུང་བཙུགས། དེ་ནས་མང་ཚོགས་ཀྱི་བསམ་འཆར་དེ་དངོས་གནས་ད་རེས་ཡག་པོ་ཞིག་ཡོང་གི་རེད་བསམ་པ་ཞིག་ཡོད་རེད། དེ་ནས་མཐའ་མ་དེ་ལ་སྤྱི་འཐུས་གྲོས་ཚོགས་ཚོགས་ས་གང་གི་ཆེད་དུ་ག་རེ་བྱས་ཚར་རེད་ཟེར་ན། ང་རང་ཚོའི་སྐྱབས་མགོན་དེ་སྔོན་དང་རྟག་པར་རེ་ཞིག་མ་གསུངས་བསྡད་པའི་ང་རང་ཚོའི་དམངས་གཙོ་མ་གསོལ་རས་གནང་རྒྱུ་ཡིན་ད་ཟེར་བ་འདི་ག་རེ་བྱས་ད་ཟེར་ན། སྐྱབས་མགོན་རིན་པོ་ཆེ་ང་ཚོ་ལ་མ་ག་རེ་གསོལ་རས་གནང་བྱས་ད་ཟེར་ན། སྐབས་16་པ་དང་སྲིད་འཛིན་ལྷན་ཁང་བཀའ་ཤག་ཡིན། སྐབས་17་པ་དང་མང་ཚོགས་གྲོས་ཚོགས་རིམ་པའི་སྤྱི་འཐུས་ཡིན་འདུག་སྐབས་དགུ་པ་དང་ཁྲིམས་འཛིན་རིམ་པའི་བཅའ་ཁྲིམས་བདག་སྐྱོང་ཅན་ཡིན་པའི་ཁྲིམས་ཞིབ་པ་ཡོད་པ། དེ་འདྲ་ཅིག་གི་མང་གཙོའི་ཀ་བ་གསུམ་ཅིག་གནང་བཞག་འདི་གའི་ཚང་མ་སླར་གསོ་རྒྱག་འདི་གའི་ཚང་མ་སླར་གསོ་རྒྱག་ཡ་ཟེར་ཡ་གི་འདི་བཟོ་བའི་འདི་བྱུང་ཡ་མ་རེད་འདུག་དེ་ལ་ད་ལྟ་གི་ཁྲིམས་གཞི་འདི་གང་ལ་ཁྲིམས་ཅིག་གང་ད་སྐུ་ངོ་སྲིད་སྐྱོང་འདི་གང་གསལ་ཡིག་རྒྱབ་ནས་ཁྲིམས་བྱ་དགོས་ཡོད། འདི་སྐུ་ངོ་སྲིད་སྐྱོང་འདི་གང་གསལ་ཡིག་རྒྱབ་ཡོད་རེད། ཆ་ཚང་རྒྱབ་ཡོད་རེད། རྒྱབ་ཡོད་མ་རེད། བཀའ་འདྲི་ཞུ་བ་ཡིན། འདི་གསུང་འདོད་མེད་ན་མ་ཞུ་ན་འགྲིག་གི། དེ་ནས་སེ་ཀེན་གཅིག་ནང་ལ་ང་སྐུ་ངོ་དོན་གཅོད་ལ་བཀའ་འདྲི་ཅིག་ཞུ་ཡ་ཞིག་ཡིན། ད་ལྟ་བྱང་ཨ་རིའི་ནང་ལ་ག་ཚོད་ལ་ཨ་ནི་ད་ཆ་ང་རང་ཚོའི་རྒྱལ་གཅེས་དཔའ་བོ་ཆབ་སྲིད་བཙོན་པ་མང་པོ་ཞིག་བོད་ནང་གི་བཙོན་ཁང་ནང་གདེང་འཇོག་ཆེན་པོ་ཡོད་པའི་དུས་ཡ་དེ་ཚོ་ལ་ཡ་ནི་བརྡ་སྤྲོད་གནང་ཡ་དང་དེ་འདྲ་ཅིག་སྐབས་ལ་ནི་དུས་ཆེན་ནང་ཁུལ་ལ་སྐབས་དེ་གནང་རོགས་གནང་ཞེས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། དཔལ་ལྡན་སྲིད་སྐྱོང་མཆོག་ངའི་མིང་ང་བསྟན་འཛིན་རིག་གྲོལ་ཡིན། ང་ལ་སྐར་མ་3་དེ་ནང་དྲི་བ་ཆུང་ཆུང་གསུམ་ཡོད། དྲི་བ་དང་པོ་དེ་ད་ལྟ་ཡང་2018་ལོ་ལ་ཡང་ཀེ་ན་ཌ་དབུས་གཞུང་ནས་ཨ་ནི་ད་ལྟ་ང་ཚོ་རྒྱ་གར་ཤེས་རིག་ལས་ཁུངས་ལ་ཡང་སྒོར་མོ་ས་ཡ་5་དང་འབུམ་4་ཅིག་ཡང་འདུག་སེ་རོགས་སྐྱོར་འདུག་སེ་གནང་ཡོད་རེད་བ། འདིའི་ནང་ལོགས་ནས་ད་ལྟ་ཉེ་ཆར་གྲོས་ཚོགས་ནང་ལོགས་ལ་ཡང་ཤེས་རིག་བཀའ་བློན་གྱིས་གསུང་ཡ་བྱས་ན་ལོ་ལྔ་ནང་ད་ལོ་རེ་རེ་ཡང་འདུག་སེ་འཆར་འགོད་བྱས་ནས་ཨ་ནི་ལག་པ་ལ་མར་བབས་པ་དེ་ས་ཡ་3་དང་ཕྱེད་ཀ་མ་ཞིག་བབས་མི་འདུག་ད་འདི་ས་ཡ་1་བརྒྱ་ཆ་29་ཅིག་འདུག་སེ་ཀཊ་ཆགས་ཤག་འདི་བར་དུ་དེ་ལ་ད་ག་ནས་བཅད་ཡོད་ན། འདི་བརྒྱ་ཆ་29་དེ་ག་བ་ག་བ་ལ་ཡང་འདུག་སེ་བཅད་རེད་ཟེར་འདི་གཅིག་དྲི་བ་དང་པོ་ཡིན། གཉིས་པ་དེ་ལ་ད་ལྟ་གྲོས་ཚོགས་ནང་ལོགས་ལ་ཡང་ད་བཀའ་བློན་གྱི་དམ་བཅའ་ཞུ་ཡས་ཀྱི་ལམ་ཁ་ཅིག་འདུག་སེ་བཏོན་གནང་སོང་བ་ལ། ཨ་ནི་བཅའ་ཁྲིམས་བསྐྱར་བཅོས་ཀྱི་བརྒྱུད་ནས་ཨ་ནི་ད་ལྟ་མ་འོངས་པ་གྲོས་ཚོགས་ནང་ལོགས་ལ་ཡང་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་བཀའ་བློན་ལྷག་མ་རྣམ་པ་འདུག་སེ་ཡང་མིང་འདོན་བྱས་ཡིན་ན་ཟེར་འདི་གཅིག་ཞུ་ཡས་ཡིན། གཉིས་པ་དེ། ཨ་ནི་གསུམ་པ་དེ་ལ་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་ད་ལྟ་དབུ་མའི་ལམ་གྱི་ལངས་ཕྱོགས་འཛིན་མཁན་ཁག་ཅིག་ཡོད་རེད་བ་ལ། འདི་ང་ཚོ་ད་ལྟ་ལས་འགུལ་མང་པོའི་ནང་ལོགས་ནས་ལས་འགུལ་ད་ལྟ་སྐད་འབོད་ཀྱི་ལས་འགུལ་ཅིག་ཡོད་རེད་བ་ལ། འདིའི་ལས་འགུལ་འདི་ནང་ལོགས་ལ་ཡང་མཉམ་ཞུགས་བྱེད་པ་ར་ཞིག་རྒྱ་མི་ལ་ཡང་ཕོག་ཐུག་འགྲོ་གི་རེད་ལབ་ནས་བསམ་བློ་བཏང་མཁན་ཁག་ཅིག་ཡོང་བསྡད་ཀྱི་འདུག་འདི་འགྲིག་གི་རེད་དམ་མ་རེད། མཉམ་ཞུགས་མ་བྱས་ན་འགྲིག་གི་རེད་དམ་མ་རེད་ཟེར་འདི་དྲི་བ་ཞུ་ཡས་ཡིན། ཐུགས་རྗེ་ཆེ། ད་མི་གཞན་པས་ཀྱིས་བཤད་བཞག་པ་མང་པོ་ཅིག་འགྲེལ་བཤད་ཞུས་བསྡད་པ་ཡིན་ན་ཆོས་སྐད་མི་འདུག་ལྷག་པར་དུ་ད་ལྟ་འདིའི་དྲི་བ་མང་ཆེ་ཅིག་གྲོས་ཚོགས་ནང་ལ་ཡང་བྱུང་ཟིན་པའི་གནས་ཚུལ་ཞིག་རེད། ཨ་ནི་གྲོས་ཚོགས་ནང་ལ་བྱུང་ཟིན་པའི་གི་གནས་ཚུལ་མང་པོ་ཅིག་ང་ ང་ཚོ་གྲོས་ཚོགས་རང་ལ་ཡ་ལན་རྒྱབ་དགོས་ཡ་གི་གནད་འགག་ཅིག་ཐུག་པ་ཡིན་ན་རྒྱབ་ཀྱི་ཡོད། གཞན་པ་གྲོས་ཚོགས་ནང་ལ་བཤད་ཚད་ཚང་མ་ལ་བདག་པོ་རྒྱག་དགོས་བྱུང་ན་ད་ག་རང་གི་དུས་ཚོད་རྫོགས་འགྲོ་ས་རེད་མ་གཏོགས་ཅིག་གིས་ཕན་ཐོགས་ཡ་ཅིག་མི་འདུག་བྱས་ཙང་ཁོ་བཤད་མཁན་གྱི་ངོ་བོ་དང་། དོན་དག་ཡོད་མེད་རྒྱབ་ལྗོངས་ཡོད་མེད་དེ་ཚོ་ལ་བལྟས་བྱས་ཨ་ནི་ང་ཚོ་ལན་རྒྱག་དགོས་ཡ་དང་ལན་རྒྱག་མ་དགོས་ཡ་གི་དབྱེ་བ་འདྲ་བོ་དེ་འདུག་བཞིན་ཕྱེ་གི་ཡོད་ཞེས་ཞུ་ཡ་ཡིན། དེ་དུས་ད་ལྟ་གསུམ་དུས་ཀྱི་གཏམ་བཤད་དེ་ད་རིང་དེ་མ་རེད། ན་ནིང་གི་གསུམ་དུས་ཀྱི་གཏམ་བཤད་དེ་སྒང་ལ་གྲོས་ཚོགས་ནང་ལོགས་ལ་ཡ། དྲི་བ་དེ་འདྲ་ཕེབས་པ་རེད། ཡིན་ནའི་དེའི་སྐབས་དེ་ལས་ང་ཚོས་གསལ་བཤད་ཞུ་དགོས་ཡ་ཆ་ཚང་ཞུས་ཡོད། ང་ཚོས་གསུམ་བཅུའི་དུས་དྲན་གྱི་གཏམ་བཤད་ནང་བཞིན་ཅིག་བཟོ་དགོས་དུས། འཛིན་སྐྱོང་བཀའ་ཤག་གི་ལོ་གཅིག་གི་ནང་ལོགས་ནས་གཏམ་བཤད་གལ་ཆེ་ཤོས་དེ་ཆགས་ཡོད། ལྷག་པར་དུ་ཆབ་སྲིད་ཀྱི་གནད་དོན་གྱི་ཐོག་ནས་འདི་གལ་ཆེ་ཤོས་དེ་ཆགས་ཀྱི་ཡོད་པའི་སོང་ཙང་། ཨ་ནི་གསུམ་བཅུའི་དུས་དྲན་གྱི་གཏམ་བཤད་ཚིག་རེ་རེ་དེ་ཡིན་པ་ཡིན་ནའི་ང་ཚོ་གཟབ་གཟབ་བྱས་བྱས། ནང་དོན་རེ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 ་ལ་ཡང་ཁུངས་ག་བ་ནས་སྐྱེལ་དགོས་ཀྱི་འདུག་ཁུངས་ག་བ་ནས་བཙལ་དགོས་ཀྱི་འདུག་ཆ་ཚང་ཅིག་བཙལ་བྱས། རེ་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 བཤད་དགོས་བྱུང་བ་ཡིན་ན་གསུམ་བཅུའི་དུས་དྲན་གྱི་གཏམ་བཤད་ཀློག་ཡ་དེ་ཁག་ཁག་རེད་དེ་སྔ་མའི་ཞིབ་འཇུག་བྱས་བཞག་པ་དེ་གའི་ཆ་ཚང་ལོ་ཨང་ཀི་དང་བཅས་པ་བྱས་བྱས་ང་ཚོ་སྟོན་ཡ་ཡོད་པའི་གི་གནས་སྟངས་ཅིག་གི་འོག་ནས་རེད་མ་གཏོགས་ཅིག་གི་གསུམ་བཅུའི་དུས་དྲན་གྱི་གཏམ་བཤད་ཟེར་ཡ་དེ་རང་སྣང་གང་དྲན་སུ་ལ་ཅིག་བཤད་ཀྱི་ཡོད་མ་རེད་ད། འདི་གྲོས་ཚོགས་ནང་ལོགས་ལ་སྐད་ཆ་དྲི་མཁན་ཡིན་ནའི་འདྲ་འདུག་མང་ཚོགས་ནང་ལོགས་དེ་འདྲའི་བསམ་མཁན་ཡོད་པ་ཡིན་ནའི་འདྲ་འདུག་འདི་རྩ་བ་ཉིད་ནས་ཡོད་མ་རེད། གསུམ་བཅུའི་དུས་དྲན་གྱི་གཏམ་བཤད་ཚིག་རེ་རེ་རེ་གལ་ཆེན་པོ་བརྩི་གི་ཡོད་ཕྱིན། ཨ་ནི་ཁོ་གྲོས་ཚོགས་ནང་ལོགས་ལ་ཡིན་ནའི་རེད་ཕྱི་ལོགས་ལ་ཡིན་པ་ཡིན་ནའི་རེད་གལ་སྲིད་འདི་ལ་སྐྱོན་བརྗོད་བྱེད་མཁན་དང་ཡང་གཞི་བཞག་ས་དེ་གཞན་པ་དེ་ལ་བཞག་བྱས་ཨ་ནི་བོད་མི་སྒྲིག་འཛུགས་ཀྱི་འདི་མ་རེད་མདོག་མདོག་བཤད་ཀྱི་ཡོད་རེད། འདི་ག་དུས་ནས་ང་ཚོ་རྩོད་པ་རྒྱབ་ཆོག་ཆོག་དང་ང་ཚོས་འདི་ཁུངས་སྐྱེལ་ཡོད་པའི་གནས་སྟངས་དེ་རེད། འདི་ཐུགས་རེ་གནང་དགོས་ཡོད་མ་རེད་ཞེས་འདི་ཞུ་ཡ་ཡིན། ཨ་ནི་གསུང་མཁན་གསུང་མཁན་རེད། ཁོ་གསུང་མཁན་ཁ་ཁ་ཡ་ཡོད་མ་རེད། ཁོ་གསུང་བསྡད་ཡོད་མ་རེད། འདི་དེ་ཡང་ཧང་སང་ཡ་གལ་ཡོད་མ་རེད་ཞེས་འདི་ཅིག་ཞུ་ན་བསམ་སོང་། དེ་ནས་མང་གཙོའི་ཀ་བ་གསུམ་གྱི་ད་ལྟ་སླར་གསོ་བྱུང་ཡོད་མ་རེད་གསུངས་ཡོད། ད་འདི་དྲི་བ་ངོ་མ་འདི། ཨ་ནི་སྲིད་སྐྱོང་གིས་ས་རྟགས་བརྒྱབ་པའི་མཚམས་ནས་ཨ་ནི་ཁོ་ཁྲིམས་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ས་རྟགས་བརྒྱབ་ཡོད་རེད་ཡོད་མ་རེད་ཟེར་དྲི་བ་འདི་རེད་ཤག་ད་ལྟའི་གནས་སྐབས་དེ་ཁ་ཆེན་དེ་སྔའི་ད་ལོ་གཅིག་གི་སྔོན་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་རང་གི་ངོས་ནས་ཁྲིམས་དང་སྒྲིག་གཞི་བསྐྱར་བཅོས་ཚོགས་ཆུང་འདུག་བྱས་ནས་བཙུགས་ཡོང་དུས་བཅའ་ཁྲིམས་དང་སྒྲིག་གཞི་བསྐྱར་བཅོས་ཚོགས་ཆུང་འདུག་བཙུགས་ཡོང་དུས་འཛིན་སྐྱོང་ངོས་ནས་རེ་བ་ཆེན་པོ་བརྒྱབ་ཡོད། རེ་བ་ཆེན་པོ་བརྒྱབ་ཡོད། ཡིན་ནའི་ད་རིང་གྲོས་ཚོགས་འདིའི་ནང་ལོགས་ལ་ཡང་ང་ཚོ་འཛིན་སྐྱོང་བཀའ་ཤག་གིས་རེ་བ་བརྒྱབ་པ་ནང་བཞིན་ཅིག་ཆ་ཚང་བ་ཅིག་བྱུང་ཡོད་མ་རེད། དེ་ག་ནང་བཞིན་བྱས་ནས་མང་ཚོགས་ཀྱིས་རེ་བ་བརྒྱབ་པ་ནང་བཞིན་ཅིག་བྱུང་ཡོད་མ་རེད་ཟེར་ནས་ཕལ་ཆེར་ཞུས་པ་ཡིན་ན་མ་འགྲིག་ཡོད་ཀྱི་མ་རེད། ད་ལྟ་འདི་ནས་གསུངས་སོང་། མང་ཚོགས་ཀྱི་བསམ་ཚུལ་མང་པོ་ཞིག་བསྡུས་པ་རེད། ཡིན་ནའི་ཚོགས་ཆུང་གི་ངོས་ནས་དགོངས་པ་བཞེས་འདུག་ད་ད་རིང་མང་གཙོའི་ཀ་བ་གསུམ་འདི་གི་སྒྲིག་འཛུགས་འདི་ཧྲ་ཏག་ཏག་ཅིག་བྱུང་རོགས་བྱས་པ་ཡིན་ན། ཨ་ནི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་འདི་ཕེབས་ཐུབ་པ་འདྲ་བོ་བྱས་པ་ཡིན་ན་རང་དབང་ཅན་གྱི་སྡེ་ཚན་བཟོ་མཁན་རང་བཞིན་གྱིས་ཕེབས་ཐུབ་ཡག་གི་གནས་སྟངས་ཅིག་རེད། ད་ད་རིང་འདི་ནང་ལ་བཅའ་ཁྲིམས་བསྐྱར་གྲོས་ནང་ནས་གལ་ཆེ་ཤོས་གཅིག་འདི་བཅའ་ཁྲིམས་དོན་ཚན་དང་པོ་རེད། བཅའ་ཁྲིམས་དོན་ཚན་དང་པོ་འདི་ནང་ལ་དེ་སྔ་2011་ལ་བསྐྱར་བཅོས་བྱས་པའི་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ཞེས་གསལ་བསྡད་ཡོད་རེད། ད་རིང་འདིའི་འོག་དེ་ལ་ཡང་ང་ཚོ་སྐུ་མགྲོན་རིམ་བྱོན་ཞེས་ནས་མ་འོངས་པ་རྒྱལ་བ་སྐུ་ཕྲེང་15 16 17་སུ་ཕེབས་ཀྱི་ཡོད་པ་ཡིན་ན་དེའི་རང་ཆས་སུ་ཡོད་པའི་སྐུ་ངོ་ཚང་མ་ལོ་ཨ་ནི་འགན་བཞེས་གནང་ཡ་དེ་ཡང་བསྐོས་བཞག་ཡོད་རེད། ད་ནང་བཞིན་བྱས་ནས་བཅའ་ཁྲིམས་དོན་ཚན་དང་པོའི་གི་ནང་གསེས་གཉིས་པ་དེའི་ནང་ལོགས་ལ་སྔས་མ་ཡིན་ན་ཨ་ནི། སྤྱི་འཐུས་ཚོ་ཡིན་ནའི་རེད། བཀའ་བློན་ཚོ་ཡིན་པ་ཡིན་ནའི་རེད། བཀའ་ཤག་ངོས་ནས་ཡང་སྙན་སེང་ཞུས་ནའི་རེད། ཡང་མིན་ན་རྒྱལ་བ་རིན་པོ་ཆེ་རང་མར་བཀའ་གནང་བ་ཡིན་ནའི་རེད། དེ་འདྲ་གཅིག་གིས་བཀའ་གནང་བ་དེ་གའི་དེ་ད་དགོངས་ཚུལ་གྱི་ངོ་བོ་ཐོག་ནས་དཔྱད་ཞིབ་བྱེད་ཡག་གི་ཆེད་དུ་མར་གནང་ཡ་ཅིག་རེད། ད་ད་ལྟ་ང་ཚོ་བསྐྱར་བཅོས་དེ་ནང་ལོགས་ལ་ཡང་ཨ་ནི་དགོངས་པ་དང་རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་ཡོད་པ་ཡིན་ནའི་བཀའ་གནང་ཆོག་ཡ་ཅིག་ཡང་སྙན་སེང་ཞུས་ནས་མར་བཀའ་གནང་བ་ཡིན་ནའི་རེད། ཡང་མིན་ན་གནས་སྟངས་ཅིག་གཟིགས་ནས་ཁོ་རང་ནས་མར་བཀའ་གནང་བ་ཡིན་ནའི་རེད། དགོངས་པ་གཅིག་པོ་མ་ཡིན་པའི་དགོངས་པ་དང་། ཨ་ནི་ལམ་སྟོན་བཀའ་སློབ་གནང་རྒྱུ་ཟེར་ལབ་ད་ལམ་སྟོན་བཀའ་སློབ་ཟེར་ཡ་དེ་ལམ་སྟོན་ཡ་གསུང་གི་ཡོད་པ་གའིཌ་ལའིན་ཟེར་ཡ་གསུང་གི་ཨ་ནི་བཀའ་སློབ་དང་དེ་ཚོ་ཐད་ལ་ད་ཁྲིམས་ཀྱི་ནུས་པ་ཡོད་པ་མ་འདོད་པའི་གི་གང་ལྟར་གནས་སྟངས་ཛ་དྲག་པོ་ཞིག་ཆགས་པ་ཡིན་ན་དེ་འདྲའི་སྐབས་ལ་དེ་འདྲའི་ཅིག་གནང་ན་ཟེར་ཡ་གི་ད་ལམ་སྟོན་བཀའ་སློབ་ཅིག་ཕེབས་པ་ཡིན་ན་དེ་གཞི་བཟུང་བྱས་ནས་ང་ཚོ་འགྲོ་དགོས་ཡ་གི་གནས་སྟངས་ཅིག་འདིའི་རྒྱུ་མཚན་དེ་ཁ་སང་གྲོས་ཚོགས་ལ་ཞུས་ཡོད། སྔས་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་2011་གི་སྔོན་ལ་རྒྱལ་ཁབ་ཀྱི་དབུ་ཁྲིད་དང་གཞུང་གི་འགན་འཛིན་གཉིས་ཀ་གནང་པའི་སྐབས་ལ་བཀའ་རྩ་ཁྱབ་བསྒྲགས་ཟེར་ཡ་ཅིག་ཡོད་རེད། བཀའ་རྒྱ་ཁྱབ་བསྒྲགས་ཟེར་ཡ་འདི་ཨིན་ཇིའི་ཚིག་ནང་ཨོར་ཌི་ནན་སི་ལབ་ཀྱི་རེད། འདི་ག་རེ་བྱས་རེད་ཟེར་ལབ་པ་ཡིན་ན། ཛ་དྲག་གི་གནས་སྟངས་ཅིག་བྱུང་པ་ཡིན་ན། སྐབས་དེ་དུས་ཀྱི་ཁྲིམས་ཀྱིས་འདང་ཡ་མེད་པ་ཡིན་ན་བཀའ་རྒྱ་ཁྲིམས་བཟོ་མི་བཟོ་ཟེར་མཁན་དེ་སྤྱི་འཐུས་ལྷན་ཚོགས་ལག་པར་རག་ལས་ཡོད། ཡིན་ནའི་གྲོས་ཚོགས་རྗེས་མ་མ་ཚོགས་གོང་དུ་ཅིག་བཀའ་རྒྱ་དེ་ཁྲིམས་ཆགས་ཀྱི་ཡོད། འདི་གི་དཀའ་ངལ་ཆེན་པོ་དང་བྱེ་བྲག་དེ་ཐུག་པ་ཡིན་ན་སེལ་ཡག་གི་ཐབས། ང་ཚོའི་བཅའ་ཁྲིམས་ཀྱི་སྒྲོམ་གཞི་ནང་ལ་རྒྱལ་ཁབ་ཀྱི་དབུ་ཁྲིད་ཟེར་ཡ་དེ་ཡོད་མ་རེད། གཞུང་གི་འགན་འཛིན་དེ་སྲིད་སྐྱོང་རེད། Head of the Nation ཟེར་ཡ་དེ་ཡོད་མ་རེད། Head of the Government དེ་སྲིད་སྐྱོང་རེད། དེ་ཡིན་དུས་དེ་འདྲའི་གི་ཆ་རྐྱེན་ཅིག་གི་འོག་ནས་བཀའ་རྒྱ་བཏང་ས་ཡོད་མ་རེད། བཀའ་རྒྱ་བཏང་ས་མེད་དུས་ད་ཁ་སང་སྔོན་མ་ང་ཚོ་དམ་བཅའ་ཕུལ་བའི་དཀའ་ངལ་དེ་འཕྲད་དུས་ཙམ་པ་ལ་སྐུ་མདུན་ནས་ཡང་མ་ཞུ་རང་ཞུ་ཁེལ་སོང་། དེ་ནི་མ་འོངས་པ་ཡིན་ནའི་དེ་འདྲའི་ཁེལ་བ་ཡིན་ན་བཅའ་ཁྲིམས་དོན་ཚན་དང་པོའི་འོག་ནས་ལམ་ཁ་ཅིག་སྟོན་བཞིན་ད། འོ་འདི་ཕྱིན་བསྡད་ཡོད་རེད་ཞེས་གཅིག་ཞུ་ཡ་དང་། ད་ད་ལྟ་བར་དུ་དམ་བཅའ་ཕུལ་ས་མེད་པའི་གི་འདི་ད་གིན་དྲི་བ་གསུམ་པ་དང་གཉིས་པ་དང་དེ་གི་ཁོ་རང་གསུངས་སོང་། དེ་ཡིན་དུས་ད་དམ་བཅའ་ཕུལ་ས་འདི་བཟོས་བཞག་ཡོད་རེད། དམ་བཅའ་ཕུལ་ས་འདི་ཁྲིམས་ཞིབ་པ་ཆེ་བ་མེད་ན། ཨ་ནི་སྤྱི་འཐུས་ཚོགས་གཙོར་ཕུལ་དགོས་ཀྱི་ཡོད་རེད། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ཡིན་པ་ཡིན་ནའི་དམ་བཅའ་ཕུལ་ས་དེ་ཁྲིམས་ཞིབ་པ་ཆེ་བ་མེད་ན་སྲིད་སྐྱོང་ལ་ཚུར་ཕུལ་དགོས་ཀྱི་ཡོད་རེད། ད་དེ་དམངས་གཙོའི་ཀ་བ་གསུམ་ནང་ལོགས་ལ་ཕར་ཚུར་བྱས་ན་མ་གཏོགས་ཅིག་ང་ཚོ་ལམ་ཁ་ཡོད་མ་རེད་པ། རྒྱལ་ཁབ་ཀྱི་དབུ་ཁྲིད་མེད་པའི་རྒྱུ་མཚན་ལ་བརྟེན་ནས་འདི་བཟོ་ཐུབ་པ་བྱུང་ཡོད་རེད། ཨ་ནི་ཁ་སང་གྲོས་ཚོགས་འདི་པ་ལ་ཡང་སྤྱི་འཐུས་ཁ་ཤས་ཅིག་ཕལ་ཆེར་བཀའ་ཤག་གིས་བཟོ་བཅོས་གྲོས་འཆར་འཁྱེར་ཡོང་པའི་སོང་ཙང་ཨ་ནི་འདི་ཅིག་དགག་གི་ཡོད་ཟེར་བ་ཞིག་རེད་ཅེས་གསུངས་བསྡད་ཀྱི་འདུག་དེ་ཚོ་ཆོ་མེད་ཆོ་རེད་སྐད་ཆ། རེད་བ། དེ་ཚོ་ང་ཚོས་བཟོ་བཅོས་གྲོས་འཆར་འཁྱེར་བྱས་པ་དེ་གས་དེ་ཁ་གསལ་པོ་བཟོ་ཡ་ལ་འཁྱེར་ཡོད་རེད་མ་གཏོགས་ཅིག་གི་ཁ་སང་དང་པོ་ཚོགས་ཆུང་གི་བསྣམས་ཕེབས་རྒྱུ་ནང་ལོགས་ལ་ཁྲིམས་ཞིབ་པ་ཆེ་བའམ། ཨ་ནི་ཚོགས་གཙོ་ལ་ཡང་དམ་བཅའ་ཕུལ་རྒྱུ་རེད་དེ་ཚང་མ་གཞུང་མང་མི་སྤྱོད་པ་ལོག་མཁན་ཅིག་སླེབས་བྱས། སྐབས་དེ་དུས་ཚང་མ་གྲོས་ཚོགས་ཁྲིམས་གཏན་འབེབས་བྱེད་མཁན་ཚོ་དགོངས་པ་ག་རེ་ཡིན་མིན་ལ་མ་ལྟོས་པའི་གི་ཚིག་རང་བལྟས་པ་ཡིན་ན་ཁྲིམས་ཞིབ་པ་ཆེ་བ་ལ་ཕུལ་ནའི་འགྲིག་གི་འདུག་བ། ཚོགས་གཙོ་ལ་ཕུལ་ནའི་འགྲིག་གི་འདུག་བ། ང་ཁྲིམས་ཞིབ་པ་ཆེ་བ་ལ་ཕུལ་གི་མེད་ཚོགས་གཙོ་ལ་ཕུལ་གི་ཡིན་ཟེར་ནས་སྤྱོད་པ་ལོག་པ་ཡིན་ན། འདི་ལོག་མི་སྲིད་པ་མ་རེད། དེ་ཡིན་དུས་ཙམ་པ་ཁྲིམས་ཞིབ་པ་ཆེ་བ་ཡོད་ན་ཁྲིམས་ཞིབ་པ་ཆེ་བ་ལ་ཕུལ་ཡ་བྱེད། ཁྲིམས་ཞིབ་པ་ཆེ་བ་མེད་ན་ཨ་ནི། ད་ག་ཚོད་ཚོགས་གཙོར་ཕུལ་ཡ་ཡིན་ནའི་རེད། སྲིད་སྐྱོང་ལ་ཕུལ་ཡ་ཡིན་ནའི་རེད། འདི་བཟོས་བཞག་པ་ཡིན་ན་ཁ་གསལ་ཡ་ཡོད་པ་ཁོ། ཁ་གསལ་ཡ་ཟེར་ཁྲིམས་ཟེར་མཁན་དེ་ཁ་གསལ་པོ་དགོས་པ་རེད་མ་གཏོགས་ཅིག་གིས་གཞན་པ་ད་ལྟའི་དུས་ཚོད་ལ་ཁྲིམས་ནང་ལ་ཁ་གསལ་པོ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སོ་སོའི་འདོད་པ་ཡོད་པ་ནང་བཞིན་བྱས་ནས་འགྲེལ་བཤད་རྒྱག་ཡོང་གི་འདུག་བ། འོ་འདུག་སེ་རེད། དེ་ནང་བཞིན་བྱས་ནས་ང་ཚོའི་བཀའ་ཤག་གིས་བཟོ་བཅོས་གྲོས་འཆར་འཁྱེར་བྱས་པ་དེ་གཙོ་བོ་འདིའི་སྒང་ལ་རེད། ཨ་ནི་གཞན་པ་ལོ་ཁྲིམས་ཞིབ་པ་ཚོའི་ཁྱད་ཆོས་འོས་ཆོས་ག་ས་ད་འོས་ཆོས་ཟེར་བ་རེད། ཁྱད་ཆོས་ཚང་ཡ་ལ་ལོ་50ལོངས་དགོས་ཡ། ཨ་ནི་ཁྲིམས་རྩོད་མཁས་པ་ག་ས་ཁྲིམས་ཞིབ་པ་ཇ་ཇི་ད་ལོ་5བྱས་མྱོང་མཁན་ཁྲིམས་རྩོད་མཁས་པ་ལོ་10བྱས་མྱོང་མཁན་དེ་ཚོ་ང་ཚོ་རག་གི་ཡོད་མ་རེད། རག་གི་མེད་དུས་འདི་ཕར་མགོ་ཡ་ལོ་10འགྱངས་ཡ་དེ་བཀའ་ཤག་གིས་ལོ་12བཟོས་པ་རེད་མ་གཏོགས་ཅིག་གཞན་པ་གིས་ལོ་12བཟོ་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ན། ལོ་10ཕར་འགྱངས་པ་ཡིན་ན་2031གི་ཕྱི་ཟླ་6པའི་ཚེས་28ཚར་དགོས་པ་རེད། བཅའ་ཁྲིམས་གཏན་འབེབས་བྱས་ཏེ་1991ཕྱི་ཟླ་6པའི་ཚེས་28ལ་རྒྱལ་བ་རིན་པོ་ཆེས་མཚན་རྟགས་བཀོད་ནས་ཁྲིམས་སུ་བཅའ་བ་རེད། དེ་ནས་བྱས་ནས་ཕར་ལོ་10འགྱངས་ལྔ་འགྱངས་ལྔ་འགྱངས་10འགྱངས་བྱས་ནས་2021བར་དུ་འགྱངས་པ་རེད་བ། ད་2021ནས་2024བར་དུ་འདི་འགྱངས་ཡ་དེ་ནི་ཁ་སང་སྔོན་མ་བཀའ་ཤག་འཁྱེར་དུས་ཙམ་པ་ལ་མ་བཏང་བ་རེད། རེད་བ། ད་ད་ལྟ་ཚོགས་ཆུང་གིས་འཁྱེར་ཡོང་དུས་ཙམ་པ་ལ་འདི་ལ་དགག་པ་བརྒྱབ་བྱས། ཨ་ནི་དེ་མ་བཏང་བ་རེད། དེ་ལ་ང་ཚོས་ལོ་12བཟོ་ཡ་དེ་སྤྱི་འཐུས་གསར་པ་འདུག་སླེབས་ཚར་བ་དང་བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་ན་ཁག་པོ་འདུག་བ། དེ་ཡིན་དུས་ལོ་གཉིས་རྗེས་ལ་བྱས་པ་ཡིན་ན་ཨ་ནི་སྤྱི་འཐུས་ཚོའི་མར་ཅིག་ལྷིང་འདྲ་བོ་ཞིག་བཞག་འཛིན་སྐྱོང་གི་ལྷིང་འདྲ་བོ་བཞག་བྱས་ཨ་ནི་བཅའ་ཁྲིམས་བསྐྱར་བཅོས་བྱས་པ་ཡིན་ན་སྟབས་བདེ་ཡོད་ཟེར་དེ་ལ་འགལ་ཟླ་གང་ཡང་མི་འདུག་ཨ། འོ་འདུག་བྱས་ནི་རེད། ཨ་ནི་གཞན་པ་གཅིག་དེ། གྲོས་ཚོགས་འཕོ་འགྱུར་བཏང་ཡ་དེ་བ་དེ་རེད། གྲོས་ཚོགས་འཕོ་འགྱུར་བཏང་ཡ་དེ་ལ་ནི་ང་ཚོ་མ་གར་སོ་རེད། བཞི་ཆ་གསུམ་གྱི་རྒྱབ་སྐྱོར་དགོས་ཀྱི་རེད་ཞེས་ལབ་ཡོད་རེད། ཚོགས་ཆུང་གིས་སྤྱི་མོས་དགོས་ཀྱི་རེད་ཟེར། ངས་ཚིག་གཅིག་ང་ག་དུས་ནས་སྤྱི་མོས་རང་དེ་ན་འདོད་མེད། འདི་དམངས་གཙོའི་ལྟ་གྲུབ་དང་འགལ་གྱི་འདུག་ཟེར་ལབ་དགོས། སྤྱི་མོས་ཟེར་དེ་མི་གཅིག་འདོད་པ་མེད་ནས་བཀག་ཐུབ་ཀྱི་ཡོད་རེད། འདི་མང་གཙོ་རེད་པས་ཉུང་གཙོ་རེད། འདི་བསམ་བཏང་བ། ད་ལྟའི་ག་ཤོད་ཀྱི་འགྲེལ་བཤད་བརྒྱབ་ནས་གསུམ་ཆ་གཉིས་རག་དགོས་ཀྱི་ཡོད་ནས་དེ་ཉུང་གཙོ་འགྲོ་གི་རེད་ཤག་འདི་མང་གཙོ་བོ་བྱས་པ་བྱས་འགྲོ་གི་ཡོད་རེད་བ། ཡིན་ནའི་ད་ལྟ་སྤྱི་མོས་ཟེར་དེ་མང་གཙོའི་ལྟ་གྲུབ་དང་འགལ་གྱི་འདུག་ཟེར་ནས་དེ་ངས་ལབ་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ཁ་སང་དེ་མ་བཏང་བ་རེད། ད་དེ་ཚོ་མ་ཕྱིན་རྒྱུ་མཚན་ལ་བརྟེན་ནས་ད་ལྟ་ད་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཅིག་གི་ས་མིག་སྟོང་པ་ཡོད་པ་དེ་ད་ལྟ་སླེབས་ས་རག་གི་ཡོད་མ་རེད། སྤྱི་འཐུས་གཅིག་གིས་གསུངས་སོང་། འདི་ང་ཚོས་བཀག་བཞག་ཡོད་མ་རེད། ཨ་ནི་སྒོ་ཕྱེ་ཕྱེ་རེད། ཚོགས་ཆུང་བཙུགས་རེད། ཚོགས་ཆུང་བཙུགས་པ་ཡིན་ནའི་མི་འདེམས་ཡ་མེད་ན་ག་རེ་བྱེད་དགོས། རེད་བ། ཁྲིམས་ཁང་གི་ཁྲིམས་དཔོན་ལོ་5བྱས་མྱོང་མཁན་ཉམས་མྱོང་དང་། ཨ་ནི་ཁྲིམས་རྩོད་མཁས་པ་དང་ཁྲིམས་རྩོད་མཁས་པ་དེ་འགྲེལ་བཤད་ཡོད་མ་རེད། ཁྲིམས་རྩོད་མཁས་པ་ཚོ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་བ། བར་ལའི་སེན་སི་ཡོད་པ་གཅིག་གིས་ཁྲིམས་རྩོད་མཁས་པ་བརྩི་གི་རེད་པས་བརྩི་གི་མ་རེད་པས། རྒྱ་གར་འདྲ་པོ་ཕྱིན་པ་ཡིན་ན་སི་ནི་ཡར་ཀའུན་སིལ་ཟེར་ཡ་ད་ལྟ་ནས་མང་པོ་ཅིག་ཡོད་རེད་བ། ང་ཚོ་ལ་ནི་དེ་འདྲས་མེད། དེ་ཡིན་དུས་ཙམ་པ་ལ་ད་ལྟའི་གནས་སྟངས་འདི་འདུག་ཞིག་ག་ ལྷག་པ་རེད། ད་ས་རྟགས་བརྒྱབ་ཡོད་མེད་དྲི་བ་ངོ་མ་དེ་འདི་རེད། ས་རྟགས་བརྒྱབ་ཡོད། ས་རྟགས་མ་བརྒྱབ་ལ་བརྒྱབ་རེད། སྲིད་སྐྱོང་ལ་དབང་ཆ་ཡོད་མ་རེད། ཉི་མ་10འི་ནང་ལོགས་ལ་ས་རྟགས་བརྒྱབ་དགོས་པ་རེད། དེ་ཙང་ཁ་སང་ཚེས་29ཉིན་མོ་དེ་གྲོས་ཚོགས་འདུག་གྲུབ་པ་དང་། ཨ་ནི་30འི་ཉིན་མོ་དེ་འཁྱེར་ཡོང་རོགས་བྱེད་ཟེར་ལབ་ཡིན། ཁ་སང་ང་ཕྱི་ལོགས་ཐོན་འགྲོ་དགོས་པ་ལས་ཀ་བྱེད་ག་འགྲོ་དགོས་པ་རེད། དེ་ཡིན་དུས་ཙམ་པ་ས་རྟགས་བརྒྱབ་ཚར་ཡིན། ད་ལྟ་བར་དུ་གྲོས་ཚོགས་ཀྱིས་གཏན་འབེབས་བྱས་བཞག་པ་དེ་ག་དེ་ཁྲིམས་ཆགས་ཚར་རེད་ཅེས་ཞུ་ཡ་ཡིན། གཏན་འབེབས་བྱས་མེད་ཀྱོག་ཚོ་ནི་ཁྲིམས་ཆགས་ཡ་ཡོད་མ་རེད་པ། འོ་དེ་བྱས་དེ་ནས་ཨ་ནི་བྱང་ཨ་རིའི་ནང་ལོགས་ལ་ཡང་ཅིག་བློས་བཏང་གནང་མཁན་ཚོ་ལ་ཡང་བདག་སྤྲོད་བྱེད་དགོས་ཚུལ་དེ་ཚོ་ཡིན་དང་ཡིན་ཀྱང་། ད་དུང་དངོས་གནས་དྲང་གནས་བོད་བསྟན་པ་ཆབ་སྲིད་ཐོག་ལ་ལས་ཀ་བྱས་བཞག་པ་ཡིན་ན་ང་ཚོ་ཨ་རི་ནང་ལོགས་ལ་ཕར་ཚུར་བཤད་མཁན་དགོས་ཀྱི་འདུག་མི་གཞན་པ་ལ་འགྲེལ་བཤད་རྒྱག་མཁན་དགོས་ཀྱི་འདུག་སྔོན་མ་དངོས་སུ་མྱངས་མྱོང་མཁན་ཚོ་ཡིན་པ་ཡིན་ན་དགོས་ཀྱི་འདུག་ད་རིང་དོན་གཅོད་བསྡད་ཡོད་རེད། དེ་ཡིན་པའི་སོང་ཙང་དེ་ང་ཚོ་བདག་པོ་ཏན་ཏན་རྒྱག་གི་རེད་ཞེས་ཞུ་ཡ་ཡིན། དེ་ནས་དེ་ལྟར་རིག་གྲོལ་ལགས་སྐད་ཆ་དྲིས་ནང་ལོགས་ལ་ཤེས་རིག་ལས་ཁུངས་ཀྱིས་ཨ་ནི་ཁེ་ན་ཌ་གཞུང་ནས་ད་ལྟ་རོགས་དངུལ་རག་བསྡད་ཡ་དེ་གི་ཨ་ནི་ས་ཡ་ད་ལོ་ལྔ་རིང་ག་ལ་ས་ཡ་5ལྷག་ཅིག་རེད། དེ་ལོ་རེ་རེ་རེ་བྱས་པ་ནི་ས་ཡ་1་1་ཅིག་རེད། དེ་ཡིན་དུས་ཙམ་པ་འདི་གི་ཨ་ནི་དངོས་སུ་ཁ་ཡོད་ལག་ཡོད་ལག་པ་ལ་རག་ཡ་དེ་དེ་ག་སོང་བ་རག་གི་མི་འདུག་ཟེར་ཡ་དེ་ད་ལྟ་ང་ཚོས་ལས་ཀ་བྱས་ཡ་དེ། བཀའ་ཤག་སྐབས་སྔོན་མའི་སྐབས་ནས་རག་བཞིན་ཡོད་རེད་དངུལ་འདི། 2018ནས་བཞིན་ད་གིན་གསུངས་པ་རེད། དེ་ཡིན་དུས་2018ནས་བཞིན་རག་བཞིན་པ་རེད། ད་2018ནས་རག་ཡོད་ན་17ནས་རག་ཡོད་ན་དེ་ངས་གསལ་པོ་མེད། གང་ལྟར་ལོ་ལྔ་ཙམ་འགྲོ་གི་ཡོད་རེད། དེ་ཡིན་དུས་དེ་ཁེ་ན་ཌ་གཞུང་གིས་དངུལ་སྤྲད་ཀྱི་ཡོད་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ལ་ཁ་ཐུག་སྤྲད་ཀྱི་ཡོད་མ་རེད། དེ་ཁེ་ན་ཌ་གི་ནང་ལ་ཡང་དེབ་སྐྱེལ་བྱས་བཞག་པའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་དགོས་ཀྱི་ཡོད་རེད། དཔེར་ན་ཨ་མི་རི་ཀའི་གཞུང་གིས་དངུལ་སྤྲད་པ་ཡིན་ན་ཨ་མི་རི་ཀའི་གཞུང་གིས་བོད་མིའི་སྒྲིག་འཛུགས་ལ་ཐད་ཀར་སྤྲད་ཡ་དེ་དཔེ་ཉུང་ཉུང་རེད། དེ་དངུལ་གཞན་པ་ག་རེ་ཡོང་ན་ཁོ་རང་ཚོ་གསལ་བསྒྲགས་བཏང་། ཨ་ནི་མི་དེ་ག་རེ་ཟེར་རེད་ཡ། དཀའ་ངལ་ཚོ་ཡར་བསྐང་བྱས་ཨ་ནི་གཞི་ནས་བདམས་བྱས་ཨ་ནི་མར་སྤྲད་ཀྱི་ཡོད་རེད་མ་གཏོགས་ཅིག་གིས། ཨ་ནི་ཨ་མི་རི་ཀ་ལ་ང་ཚོ་Tibet Fund དང་National Democratic Institute ཟེར་ཡ་དེ་ཚང་མ་ལ་འདི་བྱས་ནས་ཡོང་གི་ཡོད་རེད། ཨ་ནི་ཁེ་ན་ཌ་ལ་སྔོན་མ་རོགས་དངུལ་འདི་རག་དུས་ཁེ་ན་ཌ་ནང་ལོགས་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་དགོས་ཀྱི་ཡོད་པའི་སོང་ཙང་ང་ཚོ་ཨ་ལི་ནི་ཡ་ཟེར་ཡ་གི་ཚོགས་པ་དེ་བྱས་པ་རེད། ཁོ་ཚོ་ཁེ་ཡོད་ཀྱི་ཚོགས་པ་ཅིག་རེད་ཤག་ཁེ་བཟང་བཟོ་མཁན་གྱི་ཚོགས་པ་ཞིག་ད་སྐབས་དེ་དུས་ཙམ་པ་ཐབས་ཤེས་དེ་མ་གཏོགས་མ་ཐོན་ཡིན་གྱི་རེད་པ། དེ་ཡིན་དུས་ཚོགས་པ་དེ་གིས་ཁེ་ན་ཌ་གཞུང་གིས་ང་ཚོ་ལ་སྒོར་མོ་100སྤྲད་ཀྱི་ཡོད་ན། སྒོར་མོ་26དང་ཨ་ན་8ཁོ་ཚོས་འཁྱེར་གྱི་ཡོད་རེད། འཛིན་སྐྱོང་ཆེད་དུ། དེ་ཡིན་དུས་བོད་མིའི་སྒྲིག་འཛུགས་ལ་རག་ཡ་དེ་སྒོར་མོ་73དང་ཨ་ན་8རག་དགོས། འདི་གི་ཆ་དེ་ད་ང་ཚོ་ལོ་གཅིག་ལ་དངུལ་ག་ཚོད་རག་གི་ཡོད་པ་ཡིན་ནའི། འདི་གི་བརྒྱ་ཆ་26དང་ཕྱེད་ཀ་དེ་ཨ་རི་ནང་འཁྱེར་གྱི་ཡོད། ད་ད་ལྟ་ང་ཚོ་མ་འོངས་པ་ད་ལྟའི་ལོ་ལྔ་དེ་ཚར་བ་ཡིན་ན། ད་ལོ་ལྔ་དེ་སྒང་ལ་ད་ལྟ་ལོ་གཅིག་འགྱངས་བྱས་2025བར་དུ་ཆགས་པ་རེད། ག་རེ་ཟེར་ན། ནད་ཡམས་འདིའི་སྐབས་ནས་ང་ཚོ་དངུལ་བེད་སྤྱོད་བཏང་མ་ཐུབ་པ་རེད། དངུལ་བེད་སྤྱོད་བཏང་མ་ཐུབ་པའི་གི་ཉེར་ལེན་ལ་བརྟེན་ནས་ལོ་གཅིག་2025བར་དུ་འགྱངས་བཞིན་ཡོད་དེ། ཚར་བའི་རྗེས་ལ་ད་ཁ་སང་ནས་སྐུ་ངོ་དོན་གཅོད་བྱས། ཤེས་རིག་མཐར་ཕྱིན་བྱས། ང་ཚོ་གསུམ་ཕ་གིར་ཕྱིན་རྗེས་ད་ལོ་ལྔ་དེ་ཚར་བའི་རྗེས་ལ་ཡང་བསྐྱར་མུ་མཐུད་ནས་རག་ཡ་སྐོར་དེ་ལ་སྐད་ཆ་བཤད་ཚར་བ་རེད། སྐད་ཆ་བཤད་ཚར་རེད་དེ་ད་2025བར་དུ་ང་ད་གལ་ཆེ་ཡོད་མ་རེད། འདི་གསར་པ་དེ་རག་པ་ཡིན་ན་ད་ང་ཚོ་ཚོགས་པ་གཞན་པ་ཅིག་གི་བརྒྱུད་ནས་བརྒྱ་ཆ་26དེ་ལ་སྤྲད་མ་དགོས་ཡག་གི་ཐབས་ལམ་ཅིག་འཐེན་བསྡད་ཀྱི་ཡོད་ཞེས་ནས་འདི་གསལ་པོ་ཆགས་པའི་རེ་བ་ཡོད། དེ་ནས་བཀའ་བློན་དམ་འབུལ་ཕུལ་ཡག་གི་ཐད་ད་བཀའ་བློན་སྟོན་གྱི་རེད་སྟོན་གྱི་མ་རེད་ཟེར། ད་འདི་ད་ལྟ་བསམ་བློ་བཏང་བསྡད་ཡོད། ཁ་སང་བཅའ་ཁྲིམས་བསྐྱར་བཅོས་དེ་བྱས་པའི་ཉེར་ལེན་ལ་བརྟེན་ནས་བཀའ་བློན་འོས་མི་བཏོན་ཆོག་གི་ཡོད་རེད་ད། བཀའ་བློན་འོས་མི་ད་དེ་སྔོན་ནས་བཏོན་ཆོག་གི་ཡོད་རེད། ད་ཡིན་ནའི་དེ་དུས་དམ་བཅའ་ཕུལ་ས་དཀའ་ངལ་དེ་རེད་བ། ད་དམ་བཅའ་ཕུལ་ས་དཀའ་ངལ་དེ་སེལ་ཚར་ཡོད་དུས་བཀའ་བློན་འོས་མི་ཁ་སང་གྲོས་ཚོགས་ཀྱི་མཐའ་མ་དེ་ལ་བཏོན་ཆོག་གི་ཡོད་རེད། ད་གཞུང་མང་ག་དུས་ནས་བཏོན་ཆོག་གི་རེད། ཡིན་ནའི་བཏོན་གྱི་རེད་དང་མ་རེད་ཟེར་ད་དྲི་བ་འདི་རེད་བ། ད་སྤྱི་ཟླ་9པའི་ནང་སླེབས་སོང་ན། གལ་སྲིད་བཀའ་བློན་གསར་པ་སླེབས་པ་ཡིན་ནའི་ལོ་གཅིག་ཙམ་མ་གཏོགས་ལས་ཀ་བྱས་མི་འདུག་ཁ་སང་2025གི་སྤྱི་ཟླ་9པ་བར་དུ་ཕྱི་ཟླ་ལོ་གཅིག་རེད་བ། ད་2024གི་སྤྱི་ཟླ་9པ་ནས་ཕྱི་ཟླ་ལོ་རྗེས་མ་ཉིས་སྟོང་ཨ་ནི་སྤྱི་ཟླ་ལོ་རྗེས་མ་སྤྱི་ཟླ་9པ་ནས་འོས་བླུག་ཡ་ཡང་སྤྱི་འཐུས་ཚང་མ་ཡང་སྲིད་བྱུས་དང་དེ་ནས་ང་ལས་ཀ་བྱེད་ཆོག་གི་མ་རེད་བ། ལོ་གཅིག་དང་ཕྱེད་ཀ་ཙམ་མ་གཏོགས་ལྷག་གི་ཡོད་མ་རེད། འདིའི་དུས་ཡུན་འདི་རིང་ལ་ད་བཀའ་བློན་གསར་པ་བསྐོ་དགོས་འདུག་མི་འདུག་ག་རེ་བྱེད་དགོས་འདུག་དེ་བསམ་བློ་བཏང་ཡ་ཅིག་རེད། དེ་ཡིན་དུས་ད་ལྟ་ཐག་གིས་གཅོད་མེད། ད་དུང་ཟླ་བ་5ཙམ་ལྷག་བསྡད་ཤག་བཀའ་བློན་བཞེངས་ཡག་གི་འདོད་པ་ཡོད་མཁན་ཚོ་ཡིན་པ་ཡིན་ནའི། ཨ་ནི་ལོ་གཅིག་དང་ཕྱེད་ཀ་ཕྱག་ལས་གནང་ཚར་བའི་རྗེས་ལ་འདིར་སྐབས་གཅིག་རྩིས་འགྲོ་གི་རེད། ལོ་ལྔ་བྱས་མ་བྱས་ནས་སྐབས་གཅིག་རྩིས་འགྲོ་གི་རེད། ཨ་ནི་བཀའ་བློན་ལོ་ཆུང་བ་དེ་འདྲ་ཡིན་པ་ཡིན་ན་ནི་མི་ལོ་10ཙམ་གནང་ཡག་གི་འདོད་པ་ཡོང་སྲིད་ཀྱི་རེད་བ། ད་ལྟ་ལོ་གཅིག་དང་ཕྱེད་ཀ་བྱས་པ་ཡིན་ན་འདི་ལོ་ལྔ་བརྩིས་པ་ཡིན་ན་མ་འོངས་པ་ལོ་ལྔ་ཅིག་མ་གཏོགས་བྱས་ཡ་མེད་དུས་ཙམ་པ་ལོ་10བྱས་རག་གི་མ་རེད། ད་ལོ་དྲུག་དང་ཕྱེད་ཀ་ཙམ་མ་གཏོགས་བྱས་རག་གི་མེད་དུས་ཡང་ཁོང་ཚོའི་འདོད་པ་དེ་བསྟུན་དགོས་པ་རེད། ཁ་སང་ང་མ་བཏོན་དགོས་ཡ་གཙོ་བོ་ག་རེ་ཡིན་ཟེར་ན་སྔས་མ་ངའི་འོས་མི་བཏོན་བྱས་པ་དེ་ ཨ་ནི་གྲོས་ཚོགས་ནང་ལ་དགག་པ་བརྒྱབ་བྱས་གྲོས་ཚོགས་འཐུས་མི་ཁག་ཅིག་ཕྱི་ལོགས་ཐོན་ཕྱིན་པ་རེད། གྲུབ་ཆ་མ་ཚང་བ་བཟོས་པ་རེད། ཨ་ནི་ཁ་སང་གྲོས་ཚོགས་འདི་ད་ཆ་ཚང་ང་ཚོའི་འདོད་པ་ཁེངས་པ་ད་བྱུང་ཡོད་མ་རེད་དེ། ཡིན་ནའི་སྔོན་རྩིས་ད་ག་ཚོད་རེད་གཏན་འབེབས་བྱས་རེད། ཨ་ནི་བཅའ་ཁྲིམས་བསྐྱར་བཅོས་ཀྱི་འཕྲོས་པ་ཅིག་འདུག་ཕྱིན་པ་སོང་ཙང་ཨ་ནི་ག་ལ་གང་འཚམ་ཡག་པོ་ཕྱིན་པ་རེད། མཐའ་མ་དེ་ལ་ཡང་འོས་གཞི་ཅིག་བཏོན་ཡང་དོན་ཆེན་བྱས་པ་ཡིན་ན་ཡང་ཁོ་རྙོག་དྲ་གསར་པ་ཆགས་ས་རེད་བསམ་བྱས་ཁ་སང་མ་བཏོན་དགོས་པའི་རྒྱུ་མཚན་ལུགས་དེ་འདུག་ཟིན། རྗེས་མ་དེ་ལ་བཏོན་དགོས་ཀྱི་འདུག་མི་འདུག་ང་ཚོ་ལྟ་གི་ཡིན་ཟེར་ནས་ཞུ་ཡ་ཡིན། ད་འདི་དབང་ཆ་འདི་ང་རང་རང་ལ་ཡོད་མ་རེད། སུ་གཅིག་ལ་ཡོད་མ་རེད། ད་འདིའི་དབང་ཆ་འདི་ངས་བེད་སྤྱོད་གཏང་གི་རེད། ག་འདྲས་གཏང་དགོས་ཡོད་མེད། ཁ་ཤས་ཀྱིས་ཡང་འདི་སྒང་ལ་ཇུས་གཏོགས་བྱེད་ག་ཡོང་གི་འདུག་བ། གཅིག་གཅིག་གཅིག་བྱ་འོ་རེད། གཉིས་གཉིས་གཉིས་བྱ་འོ་རེད་ཟེར། འདི་ཁྱེད་རང་ཚོ་སུ་མང་སུས་བཤད་ནས་འདི་ངས་ཐག་གཅོད་ཀྱི་རེད་ཞེས་ཞུ་ཡ་ཡིན། དེ་ནས་སྐད་འབོད་ཀྱི་ལས་འགུལ། དཔེར་ན་ད་ལྟ་བོད་རྒྱ་འབྲེལ་མོལ་སྐོར་འདྲ་བོ་བྱེད་པ་ཡིན་ནའི། ངས་རྒྱ་ནག་གཞུང་ལ་ཕར་བརྡ་ལན་བཏང་ཡ་དེ། བོད་ཀྱི་དཀའ་རྙོག་སེལ་མ་ཚར་གྱི་བར་དུ། ང་ཚོའི་གི་ལས་འགན་འདི་རྒྱལ་སྤྱིའི་ནང་ལོགས་ལ་བཤད་ཡ་དེ་རེད་ད། སྲིད་སྐྱོང་གིས་འདི་བཤད་ཀྱི་འདུག་འདི་ཐུག་གི་འདུག་འདི་བྱེད་ཀྱི་འདུག་འདི་བྱེད་ཀྱི་འདུག་རྩ་བ་ཉིད་ནས་བཤད་མ་ཡོང་མ་རེད། འདི་ངའི་ཨ་མཆོག་ལ་ཉན་གྱི་ཁོ་རང་མ་རེད་ད། འདི་ང་ཚོ་འདི་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་འགན་འཁྱེར་མཁན་ལ་བསྐོས་བཞག་ཡོད་པ་འདི་ང་ཚོའི་ལས་འགན་རེད། རྒྱལ་སྤྱིའི་ནང་ལོགས་ལ་ཡང་བོད་པའི་གི་གནད་དོན་ཁྱབ་བསྒྲགས་བྱེད་ཡ། དྲིལ་བསྒྲགས་བྱེད་ཡ། རྒྱབ་སྐྱོར་འཚོལ་ཡ། འདི་ང་ཚོའི་ལས་འགན་རེད། གལ་སྲིད་རྒྱ་ནག་གཞུང་གིས་འདི་འདོད་པ་མེད་ན་བོད་ནང་ལོགས་ལ་འགྱུར་བ་བཏང་དགོས། ཁོ་བཟང་ཕྱོགས་ཀྱི། བཟང་ཕྱོགས་ཀྱི་འགྱུར་བ་བཏང་པ་ཡིན་ན་ཨ་ནི་ང་ཚོའི་བསམ་བློ་བཏང་ཡ་བྱུང་། བཟང་ཕྱོགས་ཀྱི་འགྱུར་བ་སྤུ་ཙམ་ཅིག་མ་བཏང་པ་བྱས་ང་ཚོ་དེ་བྱས་ཆོག་མ་རེད། གཅིག་བྱས་ཆོག་མ་རེད། གཉིས་བྱས་ཆོག་མ་རེད་ང་ཚོ་མ་རེད། གཅིག་དང་གཅིག་པ་གཅིག་རྐྱང་ད་ལྟ་དེ་དྲི་བ་ནང་ལོགས་ལ་ལས་འགུལ་སྤེལ་ག་ཕྱིན་བྱས་འབོད་སྐུལ་ཅིག་ལས་འགུལ་སྤེལ་བ་ཡིན་ན་རྒྱ་ནག་གཞུང་ཕོག་ཟེར། དེ་རྒྱ་ནག་གཞུང་ཕོག་ཡ་གི་ཆེད་དུ་ང་ཚོ་ལས་འགུལ་སྤེལ་གི་ཡོད་རེད། དེ་སྤེལ་དགོས་ཀྱི་རེད་བ། བྱས་ཙང་ལས་འགུལ་ངོ་བོ་ག་རེ་སྤེལ་གི་ཡོད་པ་ཡིན་ནའི་ད་ལྟ་ང་ཚོ་གྱོང་རག་ཡ་ཁེ་པོ་ཞིག་ཡོད་མ་རེད་ད། མ་ཟ་ས་གང་ཡང་ཡོད་མ་རེད། དེ་ཡིན་དུས་ཚང་མ་ང་ཚོ་གོ་སྐབས་སྤྲད་བྱས་ལས་འགུལ་སྤེལ་དགོས་རེད་བ། ད་སྐད་འབོད་བྱེད་ཀྱི་ཡིན་ནའི་འདྲ་འདུག་ཡང་སྲིད་ཇུས་གཏན་འབེབས་བྱེད་མཁན་མི་ཚོ་ཐུག་ག་འགྲོ་གི་ཡིན་ནའི་རེད། གང་ལྟར་ངོ་བོ་ག་རེ་ཐོག་ནས་སྤེལ་གྱི་ཡོད་པ་ཡིན་ནའི་ལས་འགུལ་སྤེལ་ཆོག་གི་རེད། ཡིན་ནའི་འདི་གཞུང་ཁོངས་མ་ཡིན་པའི་གི་ལས་འགུལ་སྤེལ་ཡ་ཚོ་ང་ཚོས་བཀོད་ཇུས་ཀྱི་འོག་ནས་སྤེལ་གི་མ་རེད་ད། སོ་སོ་སོ་བསམ་བློ་བཏང་ནས་སྤེལ་དགོས་ཀྱི་རེད་མ་གཏོགས་ཅིག་འདི་བྱས་ཙང་གཞུང་དང་གཞུང་ཁོངས་མ་ཡིན་པ་ཟེར་ཏེ་དབྱེ་བ་ཕྱེ་དགོས་རྒྱུ་མཚན་འདུག་ཟེར་རེད། ཨ་ནི་གཞུང་ཁོངས་མ་ཡིན་པའི་གི་ལས་འགུལ་སྤེལ་གི་མེད་པ་ཡིན་ན་གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་སོ་སོ་སོའི་གི་རྣམ་དཔྱོད་རྩལ་དུ་མ་བཏོན་ཡིན་ནའི་རེད། གང་ལྟར་ཅིག་ལས་འགན་མ་འཁྱོལ་མ་འགྲུབ་པའི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་བོད་མིའི་སྒྲིག་འཛུགས་བཀག་བཞག་པ་གལ་དགོས་ཞིག་མེད་ད། གཞུང་ཁོངས་མ་ཡིན་པའི་གི་ལས་འགུལ་སྤེལ་དགོས་ཡ་ན་ཁྱེད་རང་ཚོ་ག་རེ་སྤེལ་གི་ཡིན་ན་སྤེལ་རོགས་བྱེད། རེད་བ། ད་ཡིན་ན་ཡང་ལས་འགུལ་སྤེལ་བ་ལ་སྤེལ་སྟངས་དེ་གསུང་གི་ཡོད་ན་རེད་ད། རྒྱ་ནག་གཞུང་གི་རྒྱལ་དར་མེ་སྲེག་བཏང་ཡ་དང་དེ་ཚོ་བྱེད་མཁན་དེ་སྔས་མ་ནས་བཀའ་ཤག་ནས་གསུང་གི་ཡོད། དེ་མ་གནང་རོགས་བྱེད། རེད་བ། གཞུང་ཚབ་ལ་རྡོ་གཞུ་ཡ་དང་མེ་རྒྱག་ཡ་སོགས་ལ་དེ་འདྲ་བྱས་པ་ཡིན་ན་དེ་ཁྲིམས་འགལ་རེད་བ། ལུང་པའི་གི་ཁྲིམས་ཀྱི་ཐོག་ནས་འགལ་གྱི་ཡོད་རེད། ཨ་ནི་རྒྱ་ནག་གཞུང་གི་རྒྱལ་དར་མེ་སྲེག་བཏང་པ་ཡིན་ན་འགོ་ཁྲིད་ཁ་ཤས་ལ་གནོད་མ་གནོད་སྐད་ཆ་མ་རེད། རྒྱ་ནག་མི་མང་གི་སེམས་ལ་གནོད་ཀྱི་ཡོད་རེད། ཁོ་རྒྱལ་ཁབ་ཀྱི་མཚོན་རྟགས་ཅིག་རེད་བ། ང་ཚོའི་བོད་པའི་གི་རྒྱལ་དར་མེ་སྲེག་བཏང་བ་ཡིན་ན་ང་ཚོ་ལ་ག་ཚོད་གནོད་ས་རེད། ང་སྲིད་སྐྱོང་གཅིག་པུ་མ་ཡིན་པའི་བོད་དཀྱུས་མ་ཅིག་ཡིན་ནའི་ག་ཚོད་གནོད་ས་རེད། འདི་དང་གཅིག་པ་གཅིག་རྐྱང་རེད། དེ་ཡིན་ཙང་ལས་འགུལ་སྤེལ་དེ་སྤེལ་ཆོག་གི་རེད། ཁོ་ཡིན་ནའི་ཚད་དང་ལྡན་པ་ཅིག་ནུས་པ་ཐོན་པ་ཅིག་སྤེལ་དགོས་ཀྱི་རེད་མ་གཏོགས་མི་ད་ག་ཁོང་ཁྲོ་ལངས་ཡ་གཅིག་པོ་ཅིག་དོན་དག་འགྲོ་ཡ་མེད་མཁན་སྤེལ་ཕན་གྱི་མ་རེད་བ། དེ་ཡང་དགོངས་པ་བཞེས་དགོས་ཡ་ཅིག་རེད་ཞེས་ཞུ་ཡ་དང་། ཨ་ནི་ད་ལྟ་ཚོགས་དུས་བདུན་པའི་ཐོག་ལ་ཡང་ད་ལྟ་སྤྱི་འཐུས་གཅིག་གིས་སྐད་ཆ་དེ་འདྲ་བཤད་སོང་། ད་སྤྱི་འཐུས་ནང་ལོགས་ལ་སྐད་ཆ་བཤད་མཁན་དཔེ་མང་པོ་ཡོད་རེད། རྒྱུ་མཚན་ཡོད་ནས་བཤད་མཁན་ཡོད་རེད། རྒྱུ་མཚན་མེད་ནས་བཤད་མཁན་ཡོད་རེད། དཔང་རྟགས་ཡོད་ནས་བཤད་མཁན་ཡོད་རེད། དཔང་རྟགས་མེད་ནས་བཤད་མཁན་ཡོད་རེད། སྣ་ཚོགས་ཡོད་རེད། ཡོད་ཚད་ཚང་མ་ལོག་ལ་ང་ཚོ་དེབ་བྲིས་ལན་རྒྱག་དགོས་བྱུང་ན་ཨ་ནི་ཁོང་ཚོས་འདི་བདག་པོ་རྒྱག་གི་ཡོད་རེད་པ། ཁོང་ཚོས་ཀྱི་ཆེད་མངགས་འདི་བདག་པོ་རྒྱག་ཡག་གི་ཆེད་དུ་བཤད་ཀྱི་ཡོད་རེད་པ། གནས་ཚུལ་འདི་གའི་འདི་དངོས་ཡིན་མིན་གྱི་སྤྱི་ཚོགས་ནང་ལོགས་ལ་སྐད་ཆ་མང་པོ་ཡོད་བསྡད་པ་དེ་གྲོས་ཚོགས་ནང་ལ་བླང་ཡ་དེ་ང་ཚོའི་ཁ་ནས་ཅིག་ཐོན་རོགས་བྱེད་ན་བསམ་ནས་བཤད་ཀྱི་ཡོད་པ་ཡིན་ན་དེ་དོན་བཤད་ནས་ཆོག་ཡོད་མ་རེད། དེ་ཚོ་བདག་པོ་བརྒྱབ་ནས་ཆོག་ས་གལ་ཡོད་མ་རེད། དེ་ཕྱིན་ནས་དཔེ་ཆ་བཞག་ན་ད་ལྟ་བཀའ་མོལ་གསུང་ཡ་དེ་སྐབས་དེ་ང་གྲོས་ཚོགས་ནང་མེད། ང་དེ་ཉིན་མོ་དེ་ཆུ་ཚོད་5་པར་ཕར་ཅིག་འགྲོ་དགོས་བྱུང་སོང་། དེ་བདེ་སྲུང་གི་ལས་བསྡོམས་དང་འབྲེལ་བའི་ཐོག་ནས་གསུངས་པ་རེད། ཨ་ནི་སྐབས་དེ་དུས་བདེ་སྲུང་བཀའ་བློན་གྱིས་ག་རེ་གསུངས་ཡོད་ནའི་འདི་མི་བཀའ་ཤག་གི་ངོ་ཚབ་བྱས་ནས་གསུང་གི་ཡོད་རེད། ད་ག་རང་གིས་འཐུས་པ་བྱས་བཤད་ན་མ་གཏོགས་ཅིག་གིས་གཞན་པ་དེ་འདྲའི་རེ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 ་ཅིག་ལ་བདག་པོ་རེ་རེ་རྒྱག་དགོས་བྱུང་ན། ཨ་ནི་སང་ཉིན་གྲོས་ཚོགས་ནང་ལ་སྐད་ཆ་གཅིག་བཤད་ན་ཡང་བཀའ་ཤག་གིས་འདི་སྒང་ལ་གསལ་བཤད་བྱེད་དེབ་བྲིས་དགོས་ཡ་ཆགས་ས་རེད་བ། ཞིབ་འཇུག་བྱས་བྱས་བྱེད་དགོས་ཡ་ཆགས་ས་རེད་བ། ཨ་ནི་སྐད་ཆ་འདི་ཚོ་མང་པོ་ཅིག་དོན་དག་ཁོ་རང་རང་བཤད་མཁན་རང་ག་ཚོད་རྟོགས་ཀྱི་ཡོད་ན་མེད་ན་བསམ་ཡ་དེ་འདྲ་རེད། དེ་ཡིན་དུས་བསམ་པ་ལ་ཞེ་པོ་ཞེ་པོ་ཧང་སང་དགོས་ཡ་ཡོད་མ་རེད། ཨ་ནི་འདི་ལས་སྙིང་རླུང་ལངས་དགོས་ཡ་ཡོད་མ་རེད། བོད་ནང་ལ་ཡོད་མཁན་ཚོ་སེམས་ཤུགས་ཆག་དགོས་ཡ་གང་ཡང་ཡོད་མ་རེད། དེ་གསུང་མཁན་སུ་རེད་འདུག་རྒྱུ་མཚན་ག་ཚོད་ཡོད་མེད་ལ་ལྟ་ཡ་རེད་མ་གཏོགས་ཅིག་གིས་ ཚང་མ་ལོག་གསུང་ཆོས་ཚང་མ་ལོག་ལ་ཡང་བདག་པོ་རྒྱག་དགོས་ཡ་གི་གནས་སྟངས་གང་ཡང་མ་རེད་ཞེས་དེ་ཞུ་ཡ་ཡིན། དེ་ཞུ་ཤག་ཡང་འདི་ལ་ནང་མི་དེ་ཚུལ་ལྡན་རེད། ཚུལ་ལྡན་ཚེ་རིང་དབང་ལྡན་ཡིན། ཨ་ནི་སྲིད་སྐྱོང་ལ་ད་ཡོད་ཚུལ་ངོ་སྤྲོད་ཡིན་དེ་ཞུ་རེད། ཨ་ནི་ད་རེས་དེ་སྲིད་སྐྱོང་ལགས་ཀྱིས་ད་ཅིག་བོད་ཀྱི་ཨ་ནི་ང་ཚོ་འཐབ་རྩོད་དང་འཛིན་སྐྱོང་གཉིས་ཀྱི་བཀའ་སློབ་མང་པོ་གནང་བ་དེ་ཨ་ནི་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ་ཡིན། ཧང་སང་ཡག་པོ་བྱུང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་ད་རེས་དེ་ལ་ཡ་སྲིད་སྐྱོང་ལགས་ཀྱིས་ད་ག་སོང་རེད། བོད་དེ་ཨ་ནི་རྒྱལ་རབས་ཀྱི་ལོ་རྒྱུས་ཐོག་ནས་ཨ་ནི་བོད་དེ་རང་བཙན་གཙང་མ་རེད་ཟེར་གྱི་ཨ་ནི་བཀའ་མོལ་འདི་དངོས་གནས་ཁོ་རང་གཟི་བརྗིད་དང་ལྡན་པར་བྱུང་སོང་ཟེར་ཞུ་ཡ་ཡིན། ད་རེས་དེ་ང་རང་ཚོ་ག་རེ་ཟེར་ན་ང་རང་ཚོ་རང་བཙན་དང་དབུ་མའི་གི་རྩ་དོན་གྱི་ཐོག་ལ་ཡང་འཐབ་རྩོད་དེ་གཉིས་ཀྱི་ནང་འཁྲུག་ཏུ་ཞུགས་དང་འདི་ད་རེས་དེ་ལ་ཡང་ཨ་ནི་ག་སོ་རེད། བོད་དེ་རང་བཙན་གཙང་མ་ཡིན་པ་ཨ་ནི་འདི་ག་ལ་སྲིད་སྐྱོང་ལགས་ཀྱིས་རྒྱལ་རབས་ཀྱི་ཆ་ཅན་ག་སོ་རེད། རྒྱས་བཤད་ཡོད་པ་ད་Ming Dynasty, Qing Dynasty ཨ་ནི་བོད་ཀྱི་ལོ་རྒྱུས་ས་སྐྱ་དང་ཀརྨ་འདི་ཚང་མ་ལོ་རྒྱུས་ཤིག་དངོས་གནས་ཁོ་རང་གཟི་བརྗིད་དང་ལྡན་པ་བྱུང་སོང་ཟེར་ཞུ་ཡ་ཡིན། ཨ་ནི་ད་ལྟ་ཝན་ཁ་སང་དབྱིན་ཇི་གི་ད་ལྟ་Michael Van and China གི་ལའོ་གཉིས་ཆ་གི་དེབ་དེ་ཚོ་དངོས་གནས་ཁོ་རང་གཟི་བརྗིད་རེད། དེ་ཚོ་ཚང་མ་ནི་ང་ཚོ་ཚང་མ་ངེད་ཀྱི་ད་ལྟ་དེ་དངོས་གཞི་ལ་ཨ་ནི་སྲིད་སྐྱོང་ལ་འོས་ཤོག་བསྡུ་བ་རེད། རྩ་བ་ཉིད་ནས་ནོར་མི་འདུག་ཟེར་ཞུ་ཡ་ཡིན། དེ་ནས་ངའི་དྲི་བ་དེ་སྲིད་སྐྱོང་ལགས་ལ་ད་ང་རང་ཚོ་དབུ་མའི་ལམ་གྱི་ཐབས་ཇུས་ཤིག་བྱེད་དགོས་རེད། ཨ་ནི་ང་རའི་བསམ་ཚུལ་ལ་ད་ག་རེ་ཟེར་སོ་སོ་སྒེར་གྱི་ཡིན། སྒེར་གྱི་བསམ་ཚུལ་ཞིག་ཡིན། ཨ་ནི་1997་ལ་ཡང་ཨ་ནི་ཧོང་ཀོང་རྩིས་སླེབས་དུས་ཙམ་པ་ཨ་ནི་ཏེང་ཞའོ་ཕིང་དང་མར་ག་རེཊ་ཐེ་ཆར་གྱིས་ཨ་ནི་ཆིངས་ཡིག་བཞག་ཡོད་རེད། ཨ་ནི་དེ་ལ་ཡང་སྲིད་ཇུས་འདི་ག་རེ་ཟེར་ན། བོད་པའི་ཐོག་ལ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བྱས་ཨ་ནི་གསལ་བསྒྲགས་བྱས་ཡོད་རེད། ཨ་ནི་དབྱིན་ཇི་ནང་ལ་One Nation Two System། ཨ་ནི་འདིའི་འཛིན་སྐྱོང་འདི་འདིའི་ཚ་ནས་1990་ལོ་གཉིས་རྗེས་ལ་མ་ཁའོ་ལ་ད་ག་རང་འཛིན་སྐྱོང་བྱས་ཡོད་རེད། ཨ་ནི་ད་ལྟའི་ཆ་ནས་ག་སོ་ར་རྒྱ་ནག་དཔོན་པོ་ཞི་ཅིན་ཕིང་གིས་ད་ཐའེ་ཝན་འདི་ཨ་ནི་སྡུག་རུས་བྱས་ཏེ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་བྱུས་རང་བསྟན་བྱས་ཨ་ནི་ཁྱེད་རང་ཚོ་ང་ཚོ་མཉམ་པོ་One China Policy ལ་ཨ་ནི་མཉམ་འབྲེལ་བྱེད་དགོས་རེད་ཟེར་སྐད་ཆ་ཞིག་ཡོད་རེད་བ། སོང་ཙང་ང་ཚོའི་ད་ལྟ་དེ་ལ་ཡང་བོད་ལ་ཡང་ཨ་ནི་1959་ལོ་རྗེས་ནས་ཟེར་བྱས་ནི་བོད་དེ་ཨ་ནི་བོད་རང་སྐྱོང་ལྗོངས་ཟེར་བྱས་ཨ་ནི་ཁོ་ཚོས་སྲིད་བྱུས་དེ་གཏན་འབེབས་བྱས་ཡོད་རེད། དབྱིན་ཇིའི་ཐོག་ལ་Tibetan Autonomous Region། ད་འདི་རྩ་བ་ཉིད་ནས་འགྲིག་གི་འདུག་ང་ཚོ་དེ་ལ་ཡང་ང་ཚོ་ལ་ད་ལྟའི་ང་རའི་བསམ་ཚུལ་ཟེར་ན་ང་ཚོ་ལ་ཡང་One Nation Two System། འདི་One Nation Two System འདི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་འདི་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་ཏག་ཏག་འགྲིག་རེད་འདུག་རེད། ང་ཚོ་ག་རེ་ཟེར་ན་ང་ཚོ་རྒྱལ་ཁབ་རྩོད་ཀྱི་ཡོད་མ་རེད། ང་ཚོ་རང་བཙན་རྩོད་ཀྱི་ཡོད་མ་རེད། ང་ཚོ་ཆབ་སྲིད་འཛིན་སྐྱོང་འདི་དམངས་གཙོའི་རྒྱལ་ཁབ་ཀྱི་ཨ་ནི་ལུང་པ་གཅིག་ལ་ཨ་ནི་གཏན་འབེབས་བྱས་རྗེས་ད་ལྟ་ཉེ་ཆར་ཨ་ནི་སོག་པོ་མོང་གོ་ལི་ཡ་1990་ལོ་ལ་ཡང་ཨ་ནི་དམངས་གཙོའི་རྒྱལ་ཁབ་ཅིག་ཡར་རྒྱས་ཕྱིན་བསྡད་པ་འདི་ནང་བཞིན་ང་ཚོ་བསྡད་ཚུལ་འདུག་ཟེར་ཞུ་ཡིན། ཨ་ནི་ང་ཚོ་ཁེ་ཕན་ག་རེ་ཟེར་ན་ང་ཚོ་ལ་ཨ་ནི་བི་ཟ་གི་embassy consular བཙུགས་ཡ་འདུག་ཨ་ནི་ང་ཚོ་ཀ་རན་སི་ལོགས་ཀ་བཙུགས་ཡ་འདུག་དཔེར་ན་ཧོང་ཀོང་ཌོ་ལར་ལོགས་ཀ་ཡོད་རེད། ཨ་ནི་དེ་མིན་གྱི་ཨོ་ལིམ་པིག་རྩེད་འགྲན་བྱས་འདུག་ཨ་ནི་སོ་སོ་གི་ཐག་གཅོད་ཀྱི་ཁྲིམས་ཀྱི་ཐག་གཅོད་དབང་འཛིན་བྱས་འདུག་ཨ་ནི་དེ་མིན་གྱི་ཨ་ནི་དར་ཆ་ལོགས་ཀ་ཅིག་བཙུགས་ཡ་འདུག་ཟེར་ཞུ་ཡ་ཡིན། ང་ཚོ་ཧོང་ཀོང་ལ་they have a different type of flags. So why not we have a Tibetan flag in Potala? འོ་ད་རེད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་སྲིད་སྐྱོང་མཆོག་ཨ་ནི་ས་གནས་མི་མང་ཀུན་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངའི་མིང་ལ་གུ་རུ་རྡོ་རྗེ་ཡིན། ད་སྤྱིར་བཏང་ནས་ང་ཚོ་སྲིད་སྐྱོང་ཟེར་དུས་བསམ་བློ་གུ་ཡངས་མོ་ཟེར་དུས་ངེད་ཀྱི་དྲི་བ་དེ་serious, half joke, half serious ཡིན་ན་ཡང་མ་རེད། ངའི་དྲི་བ་དེ་ག་རེ་ཡིན་ཟེར་ན། སྤྱི་ཟླ་4་པའི་ཚེས་3་ལ་གོང་ས་མཆོག་ལ་བརྟན་བཞུགས་ཕུལ་བ་རེད། དེ་དུས་གོང་ས་མཆོག་མཇལ་སོང་། ཐད་གཏོང་ལ་ངས་མཇལ་བ་ཡིན། དཔལ་ལྡན་སྲིད་སྐྱོང་གིས་ཕར་ཞུས་ཤག་དཔལ་ལྡན་སྲིད་སྐྱོང་ག་རེ་གསུངས་སོང་ན། བསྟོད་པ་སྐྱིད་སྡུག་གིས་ཐུལ་བ་རེད་ཟེར་ཞིག་གསུངས་སོང་སྟེ། གཅིག་དེ་ཡིན་མིང་བཏོན་མ་སོང་། དཔལ་ལྡན་སྲིད་སྐྱོང་ཡང་མཇལ་བ་ཡིན་ན་ག་རེ་ཞུ་བ། ཡིན་ན་ང་ལན་ཡིན་ན་གལ་མི་འོང་ད་འགྲིག་གི་འདུག་ཧབ་སི་རི་ཡ་སི་ལན་འདི་རེད། གལ་ཏེ་དཔལ་ལྡན་སྲིད་སྐྱོང་ལ་མ་མཁྱེན་པ་ལ་བྱས་ན་མི་མང་ག་ལ་ཤེས་ཟེར་གྱི་ཡོད་རེད། འདི་ཡིན་ན་ལགས་སོ། དཔལ་ལྡན་སྲིད་སྐྱོང་ལ་ཆུ་རེད། ངའི་མིང་ལ་བསྟན་འཛིན་སྐལ་བཟང་ཞུ་གི་ཡོད། ཨ་ནི་དང་པོ་དེ་དཔལ་ལྡན་སྲིད་སྐྱོང་མཆོག་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་དམིགས་བསལ་གྱི་ད་དྲི་བ་དྲིས་ལན་ཞིག་ལ་ཞུ་ཡ་མེད། ད་དཔལ་ལྡན་སྲིད་སྐྱོང་མཆོག་གི་བཀའ་སློབ་དེ་རྒྱལ་བ་ནང་བསྟན་ན་ཚང་མ་མཁྱེན་པའི་བདག་པོ་རྐྱང་རྐྱང་རེད་ཤག་ད་ལྟའི་ཆ་ལ་ཡང་བློ་ཕམ་པའི་ཆ་ལ་ཡང་སྤྱི་འཐུས་གྲོས་ཚོགས་ར་བ་ལྟ་དུས་ག་ལ་ཡང་ད་ལྟ་ང་ཚོའི་ཊོ་རོན་ཊོ་ལ་ཡང་མི་མང་ད་ལྟ་ཚོགས་གཙོ་ལགས་ཀྱིས་གསུངས་སོང་། ཚོགས་གཙོ་རིམ་པ་གི་ཆ་ལ་འོང་ན་ནི་ཡག་པོ་ཡོད། རེ་ཟུང་ཅིག་གི་ཕྲུ་གུ་འདུག་ར་མང་ང་ཡག་པོ་འདུག་ཐུགས་རྗེ་ཆེ་ཞུ་གི་རེད་བ། ད་ལྟ་ང་རང་སྒེར་གྱི་ངོས་ནས་བློ་ཕམ་ཤོས་དེ་ལས་གྲོས་ཚོགས་ར་བ་ནང་ལ་ཡང་། ད་ལྟའི་ཆ་ལ་ང་རང་གིས་ད་ལྟ་བར་དུ་ལོ་22་ནས་སྐྱབས་ཟམ་གདོང་རིན་པོ་ཆེ་སྒེར་གྱི་བཀའ་སློབ་ལམ་སྟོན་ཞུ་བཅར་ས་ཅིག་ཡིན། ད་དཔལ་ལྡན་སྲིད་སྐྱོང་མཆོག་གིས་ཆ་ཚང་མཁྱེན་གྱི་རེད། འདི་ནང་ལ་ད་རྒན་པ་ཚང་མས་མཁྱེན་གྱི་རེད། རྒྱལ་བ་རིན་པོ་ཆེ་གི་ཕྱག་གཡས་པ་ཆོལ་ཁ་ཆོས་ལུགས་མི་བསྐྱོད་དང་བླ་མ་ད་ཚེ་རབས་ཟམ་གདོང་རིན་པོ་ཆེ་ཕྱག་གཡས་པ་ཡི་གསུང་གི་རེད། ད་གྲོས་ཚོགས་ར་བ་ནང་ལ་སྐྱབས་མགོན་རིན་པོ་ཆེ་ཡ་ཕྱག་གཡས་པ་དེ་ལ་བཀའ་གནང་སོང་འདུག་བ། ཨ་ནི་གྲོས་ཚོགས་ར་བ་ནང་ལ་ད་སྐྱབས་ཟམ་གདོང་རིན་པོ་ཆེ་འཁྲུངས་སྐར་བཀག་དགོས་ན་བཀའ་གནང་དུས། མི་མང་བློ་བ་ཡོད་དུས་མི་མང་བློ་བ་གཏོང་གི་འདུག་ཞུ་ཡ་རེད་བ། ད་ལྟ་དེ་གཞུང་ཞབས་རྒན་པ་གཞོན་སྐྱེས་གཅིག་གིས་བཀའ་མོལ་གནང་སོང་ནས། གྲོས་ཚོགས་ར་བ་དེ་ཚུགས་དུས་ང་ཚོའི་གི་ད་བོད་པའི་སྤྱི་ཚོགས་ཡག་པོ་ཡོད་ཟླ་བ་6་ནས་རེ་རེ་དཀྲུག་འོང་འདུག་བ། དཔལ་ལྡན་སྲིད་སྐྱོང་མཆོག་ལ་སྒེར་གྱི་ག་རེ་མ་ཆེ་མཐོང་དང་གུས་ཞབས་ཞུ་ནས་ཚོགས་གཙོ་ཡིན་ན་ཚོགས་གཙོ་ལ་ཞུ་གི་ཡོད་བ། ག་ཚོད་ན་ཁོ་སྒེར་གྱི་བཀའ་མང་སྐད་ཆ་མ་རེད། བོད་མི་སྒྲིག་འཛུགས་དབུ་ཁྲིད་དེ་ལ་སྲིད་ཟུར་བློ་བཟང་སེང་གེ་སྒང་ལ་ག་ལ་དྲིས་ན་ཐེངས་མ་གཉིས་བཅར་བ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་ལ་ཡང་བཅར་བ་ཡིན། གཅིག་པ་གཅིག་རྐྱང་ཡིན་བ། གཞུང་མང་སྲིད་སྐྱོང་དང་ཚོགས་གཙོ་སུ་ཁེལ་བ་ཡིན་ན། ཆོལ་ཁ་ཆོས་ལུགས་འཐེན་འཁྱེར་མེད་པའི་ཐོག་ནས་ང་ཚོ་ནུས་པ་མཉམ་སྤུངས། ད་ལྟའི་ཆ་ལ་ཡུ་ཊུབ་པ་མང་པོ་ཅིག་སྤྱི་ཚོགས་དཀྲུག་ཡིན་ན་མི་མང་བཀའ་དྲིན་གྱིས་དཀྲུག་ན་ད་ད་ལྟའི་ཆ་ལ་བདུན་ཕྲག་གཅིག་ནང་ལ་མང་པོ་ཕེབས་ཀྱི་མི་འདུག་དགའ་པོ་ཞེ་དྲག་བྱུང་འདུག་ཆང་ས་ཅིག་འདུག་བ། དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྱག་ལས་ཡག་པོ་གནང་འདུག་མུ་མཐུད་གནང་རོགས་གནང་ཞུ་ཡ་མ་ནི་ངེད་ཀྱི་དྲི་བ་འདི། ད་ལྟའི་ཆ་ལ་ང་ཚོའི་སྤྱི་ཚོགས་འདི་གཅིག་གཅིག་བརྡབ་རེས་བརྩེགས་ནང་པོ་ཡར་བརྡབ་རེས་བརྩེགས་འཐེན་རེས་བརྩེགས་རྒྱ་མིའི་དྲིན་ཆེན་ཁ་གཏད་བཅག་ཐུབ་པ་ཞེ་དྲག་མི་འདུག་བ། ད་ལྟའི་ཆ་ལ་ཡང་སྤྱི་པའི་ཕྱག་ལས་གནང་དུས་ག་དུས་ཡིན་ན་ཁ་བཏང་དུས་ཟམ་གདོང་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཕྱག་གཡས་པ་ལ་ཁ་བཏང་དུས་ང་ཚོ་མི་མང་སེམས་ཤུགས་ཆག་ཡ་གི་འདུག་ཆགས་འདུག་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཆོས་བརྒྱུད་སྤྱི་འཐུས་རེད། ཆོལ་ཁ་སྤྱི་འཐུས་ཆ་ཚང་ལ་ཡ། སྐུ་མདུན་དགོངས་པ་གཞི་ལ་བཞག་བོད་མི་ས་ཡ་དྲུག་གི་བོད་འདི་ད་བློ་ཕམ་གྱི་ཐོག་ནས་དེ་རེ་བ་རེ་རྒྱག་ང་རང་ཚོ་ནང་ལ་སྐྱབས་ཏེ་གཞོན་སྐྱེས་མང་པོ་སེམས་ཤུགས་ཆག་འགྲོ་གི་འདུག་ཨ། གཞོན་སྐྱེས་ཡག་པོ་དེ་འདྲ་མང་པོ་འདུག་ད་ལྟའི་ཆ་ལ་ཡ། དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་ད། བཟོད་པ་ཞུ་སྒོམ་གནང་གི་འདུག་འདི་ལ་ངས་ཐུགས་རྗེ་ཆེ་ཞུ་ཡ། ང་ཚོ་གྲྭ་པ་ཡིན་ན་བཟོད་པ་དེ་འདྲ་སྒོམ་ཐུབ་མ་འདུག་ཡིན་ན་དཔལ་ལྡན་སྲིད་སྐྱོང་མཆོག་གིས་བཟོད་སེམས་ཞུ་བཞེས་ཡོད་ན་སྤྱི་འཐུས་ལྷན་ཚོགས་ནང་ལ་ཡ། ལྷིང་འཇགས་བྱས་ཟང་ཟིང་མི་འདུག་ནི་བཀའ་མོལ་དེ་ཚོ་གནང་དུས་བཟོད་པ་ཞུ་སྒོམ་གནང་གི་འདུག་འདི་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ལྟ་ང་རང་དམིགས་བསལ་ག་རེ་ཞུ་ན་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟའི་ཆ་ལ་ཡ། དམ་འབུལ་མ་བརྒྱབ་ནས་སྤྱི་པའི་ཐོག་ལ་ཡ་ང་ཚོ་གི་སྤྱི་པའི་གི་ནུས་པ་མཉམ་སྤུངས་ཀྱི་ཐོག་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་སྲིད་ཞི་ཐུགས་སུ་གནང་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་ནི་ཚང་མ་ལོ་དེ་གི་ཕེབས་པ་དང་མ་ཕེབས་མཁན་དང་དྲ་རྒྱ་གཟིགས་མཁན་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ལས་དབུ་མའི་ལམ་རྒྱལ་ལོ། བཀའ་དྲིན་ཆེ། དཔལ་ལྡན་སྲིད་སྐྱོང་མཆོག་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ངག་དབང་ཡིན། ངའི་དྲི་བ་འདི་ད་ལྟ་བོད་གཞུང་གི་དཔལ་འབྱོར་ཐོག་ལ་ཡང་ཏོག་ཙམ་འབྲེལ་བ་འདུག་དེ་ཡིན་དུས་སྐུ་ངོ་ད་ལྟ་དཔལ་འབྱོར་བཀའ་བློན་ཡིན་དུས་དྲི་བ་འདི་ཕུལ་ན་འགྲིག་གི་རེད་བསམ་གྱི་འདུག་ར། ཚང་མ་མཁྱེན་གསལ་རེད། ང་ཚོ་བོད་གཞུང་ལ་ཡང་དཔལ་འབྱོར་ཡོང་འབབ་གཙོ་བོ་དེ་ད་གཞུང་འདྲ་མིན་གྱི་རོགས་རམ་གནང་གི་ཡོད་རེད། 80%་90%་ལྷག་ཅིག་འདུག་སེ་རག་གི་ཡོད་རེད། 2-3་ཅིག་དཔྱ་ཁྲལ་ཐོག་རག་གི་ཡོད་རེད། ཨ་ནི་དེང་སང་ཆབ་སྲིད་ལུང་པ་ལ་ཡང་ཆབ་སྲིད་བརྗེ་པོ་ལོག་ཡ་སླེབས་ས་རེད་ཤག་ཡིན་དུས་མ་འོངས་པ་གལ་སྲིད་གཞུང་འདྲ་མིན་ནས་ང་ཚོ་ལ་ཡང་དཔལ་འབྱོར་རག་ཡ་དེ་ཉུང་རུ་ཞིག་འགྲོ་བ་ཡིན་ན། ཡང་རྦད་ཁོ་རང་མེད་པ་ལ་ཆགས་པ་ཡིན་ན། ང་ཚོ་བོད་གཞུང་གིས་སོ་སོ་self-sufficient financially བཟོ་ཡ་གི་འདི་འབད་བརྩོན་འདྲ་པོ་བྱེད་ཀྱི་ཡོད་རེད་པས། དེ་ཞིག་དྲི་བ་ཞུ་ཡ། ཐུགས་རྗེ་ཆེ། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ལ་ངས་འཚམས་འདྲི་ཞུ་གི་ཡོད། ངའི་མིང་ལ་ཐུབ་བསྟན་རྣམ་གྲོལ་ཟེར་གྱི་ཡོད། ང་ད་སྔོན་མ་རྒྱ་གར་ནས་བལ་ཡུལ་བཅས་དེ་ནས་ཨ་ནི་ཁེ་ན་ཌ་ཟེར་ནས་ལོ་ངོ་45་ཙམ་དགེ་རྒན་གྱི་ཨ་ནི་ཞབས་ཕྱི་ཞུས་པ་ཡིན། ད་ང་རང་གི་ཉམས་མྱོང་ཐོག་ནས་ད་ལྟ་ངེད་ཀྱི་དྲི་བ་དེ་དྲི་བ་ཟེར་ནས་རེད། ང་གི་བསམ་འཆར་དེ་ད་ལྟ་ཨ་རི་དོན་གཅོད་མཆོག་ལ་ཕུལ་གྱི་ཡོད། ག་རེ་ཟེར་ན། ད་ལྟ་ཕྱི་རྒྱལ་གྱི་སློབ་ཕྲུག་ཁག་ལ་རྡ་རམ་ས་ཤོད་ལ་ད་ལྟ་དམིགས་བསལ་གྱི་ཨ་ནི་སློབ་གྲྭ་ཅིག་དེ་འདྲ་བཙུགས་གནང་གི་ཡོད་ས་རེད། དེ་ཞེ་དྲག་ཡག་པོ་ངས་མཐོང་གི་འདུག་ག་རེ་ཟེར་ན། ང་ཚོའི་གི་ཕྲུ་གུ་ད་ལྟ་དེ་ཕྱི་རྒྱལ་ཡོད་པ་ཚོ་དེ་ནས་འཚར་ལོངས་བྱས་བྱས་བྱས་གང་འཚམ་བྱས་ནས་ཕ་མ་བརླག་མ་མཁན་ཅིག་ཆགས་ཀྱི་ཡོད་རེད། ད་དེ་ངེད་ཀྱིས་ཨིས་ཧ་གོ་ཡོད། ཚང་མ་གཅིག་མཚུངས་མ་རེད། ད་ཡ་མང་པོ་ཅིག་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ངེད་ཀྱིས་ག་རེ་མཐོང་གི་ཡོད་ཟེར་ན། རྡ་རམ་ས་ལ་སློབ་གྲྭ་དེ་ཕྱི་རྒྱལ་ལ་དམིགས་བྱས་བཟོས་གནང་ན། ད་དེ་ལ་དངོས་གནས་དྲང་གནས་ཨ་རི་དོན་གཅོད་ཀྱི་ངོས་ནས་ད་དེ་ལ་ཁོ་རང་ཕྱིའི་རྒྱབ་ལྗོངས་དེ་ཡག་པོ་བཟོས་ན། ད་ལྟ་སྐུ་ངོ་སྲིད་སྐྱོང་གསུངས་ནང་ལྟར་རེད། གསང་སྤྱོད་བཟོ་དགོས་འདུག་ནའི་རེད། ནས་ཞལ་ལག་ཐོག་ལ་འགྱུར་བ་ག་རེ་བཏང་དགོས་ནའི་ཆ་ཚང་ཅིག་ཡག་པོ་གནང་ན། དེ་ལོ་5་ཙམ་དཔེར་ན་ཕྲུ་གུ་ཚོ་ཕ་གིའི་ད་ནང་ལ་བཞག་བྱས་སེམས་དང་གཟུགས་པོ་གཉིས་ཀ་བཞག་བྱས་ཚུར་ཡོང་དུས་རྗེས་མ་ཕ་མ་ཡིན་ནའི་ཨོ་ངའི་ཕྲུ་གུ་དེ་ཁ་ལ་ཉན་པོ་ཆགས་ཤག་ཨོ་བོད་ཀྱི་ཆོས་དང་རིག་གཞུང་སྐོར་ལ་ཤེས་ཀྱི་འདུག་བློ་སྤོབས་དངོས་གནས་སྤོབས་པ་བྱས་ཡོད་པ་ཅིག་ཆགས་ཀྱི་རེད། ངས་ཏན་ཏན་ཅིག་ང་རང་བསམ་གྱི་འདུག་རེད་བ། དེ་ཡིན་ན་དེ་ངས་གལ་ཆེན་པོ་ཞེ་པོ་མཐོང་གི་འདུག་དེ་འདྲ་ཡིན་ཙང་འཛིན་གྲྭ་ལྔ་པ་ནས་འགོ་བཙུགས་བྱས། འཛིན་གྲྭ་དགུ་པ་ཚར་བའི་ཕ་གིར་རྒྱ་གར་བཞག་བཏང་བ་ཡིན་ནའི་དེའི་རྗེས་ལ་དེ་ཨོན་ཊེ་རི་ཡོ་ང་ཚོ་གི་ཁེ་ན་ཌའི་ནང་ལ་འཛིན་གྲྭ་10་པ་ནང་ལམ་སེང་བཙུད་ཀྱི་རེད། ལོ་དང་སློབ་སྦྱོང་ཐོག་ན་རྒྱ་གར་ལ་ཞན་པ་ཡོད་མ་རེད། ཡག་མི་ཤེས། དེ་བཙུད་ན་ཨ་ནི་དེ་ནས་ལོ་2། འཛིན་གྲྭ་11་12་གཉིས་ནང་ལ་ཨ་ནི་དེའི་ལུང་པ་དེ་གི་ཁྲིམས་གཞི་བཟུང་གི་འཛིན་གྲྭ་11་12་ཐོན་ན་རྗེས་མ་ཕྲུ་གུ་དེ་དངོས་གནས་དྲང་གནས་བོད་པའི་ཕྲུ་གུ་ཐག་ཐག་ཐག་ཆགས་ཀྱི་རེད་ཟེར་ངེད་ཀྱིས་ང་རང་ངོས་སེམས་ཚོར་ཆེན་པོ་ཅིག་ཁྱེད་ཀྱིས་ངས་འདིར་ཡར་ཡོང་རྗེས་སྐད་ཆ་ཅིག་བཤད་འདོད་བྱུང་སོང་། འདི་ངའི་ད་ལྟ་ཨ་རི་སྐུ་ངོ་དོན་གཅོད་མཆོག་ལ་ཡིན། ད་ངས་བསམ་དེ་དྲི་བ་ཅིག་ད་ལྟ་སྐུ་ངོ་སྲིད་སྐྱོང་མཆོག་ལ་ཕུལ་ཆོག་པ་ཅིག་དེ་ག་རེ་ཟེར་ན། ད་ལྟ་ཁ་སང་ཕ་ཡུལ་གྱི་གསར་འགྱུར་ནང་ལ་སུའུ་ཙེར་ལན་གྱི་ད་ལྟ་བོད་མི་ང་ཚོ་ཕྱི་རྒྱལ་གྱི་ཨ་ཅག་ལགས་ཤིག་གིས་ཨ་ནི་བོད་ནང་ལ་རྒྱ་མི་གིས་ཨ་ནི་བོད་མི་སྤུ་གུ་ལོ་ཨ་ནི་ཆུང་ཆུང་དུ་ཚང་མ་ལོ་ཨ་ནི་ག་ཉར་བཏང་བྱས་གཏན་འཇགས་སློབ་གྲྭ་ལ་ཨ་ནི་རྒྱ་ཡིག་བསླབ། རྒྱ་མི་སྐད་བསླབ། འདི་འདྲས་བྱས་ལ་ཁོ་རང་གིས་རྒྱབ་སྐྱོར་གནང་ཤག་དེའི་ཐོག་ལ་བོད་གཞུང་ནས་བཀའ་སྩལ་ག་རེ་གནང་ཡོད་མེད་དེ་མ་དེ་ལན་ཞིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ལས་ཐོག་མ་བཀྲ་ཤིས་བདེ་ལེགས་ཞུ་ཡ་སྐུ་ངོ། ཨ་ནི་འདི་དང་ང་དྲི་བ་གཅིག་རང་ཡོད་ར། སྤྱི་བཏང་འདི་ང་ཚོ་ད་ལྟ་དེ་ཕྱི་རྒྱལ་ཁག་ལ་མང་པོ་ཅིག་མི་སླེབས་ཡོད་རེད་བོད་པ། ཨ་ནི་འདི་དང་དམིགས་བསལ་ད་ང་ཚོ་ནོར་ཐ་མེ་རི་ཀ་རེད་བ། ནོར་ཐ་མེ་རི་ཀ་ལ་ང་ཚོ་ད་ལྟ་དོན་གཅོད་ཀྱི་བརྒྱུད་ནས་སྤྱི་བཏང་ད་འདི་ཡོད་རེད་བ། ང་ཚོ་བོད་པའི་གི་ཚོགས་པ་གཅིག་གང་ཡོད་དུས་ཙམ་པ་གཅིག་ད་བརྒྱུད་ནས་སླེབས་དུས་ཙམ་པ་ཡང་བོད་པ་མང་པོ་ཅིག་ད་ཚུར་ཤོག་གུ་ཏག་ཏག་རག་འགྲོ་གི་རག་འགྲོ་གི་རེད། ཡིན་ནའི་ད་འདི་ནང་ནས་ཉུང་ཤས་ཅིག་ཡང་ཅིག་གང་ཏག་ཏག་ཞིག་མ་བྱུང་ནས་ཡང་རྐྱེན་ག་འདྲས་ཅིག་མེད་ནས་ཨ་ནི་ཤོག་གུ་མ་རག་ནས་ལྷག་ཡོག་མང་པོ་ཞིག་ལྷག་འདུག་བ། འདི་ལ་ཨ་ནི་སྔོན་མ་ང་ཚོ་བསྡད་ཡིན་པ་ཡིན་ན་ཁེ་ན་ཌ་ལ་སྔོན་མ་རྒྱུན་ལས་ཁག་གིས་ཅིག་ཨི་ནི་ཤི་ཊིབ་ཅིག་གནང་རྗེས་ཅིག་གནང་ད་གནང་སོང་པས། ད་ལྟ་ཅིག་ཕྱིས་སུ་ཨ་ནི་འདི་སྒང་ལ་ང་ཚོས་དོན་གཅོད་སྐུ་ངོ་དོན་གཅོད་དང་འདི་ནས་གཞུང་སྤྱི་དང་ང་ཚོས་སྐུ་ངོ་རྣམ་པ་ཚོ་གིས་ནི་ཅིག་འདི་སྒང་ལ་རྒྱབ་སྐྱོར་གནང་ནས་ནི་ང་ཚོས་ཁེ་ན་ཌ་གཞུང་ལ་ནི་ཅིག་ཁེ་ན་ཌ་ཡང་མིན་ན་ཨ་རི་ག་འདྲས་ད་གཞུང་ཐོག་ནས་ནི་ཅིག་ཉུང་ཤས་ད་ཤོག་གུ་མེད་པའི་མི་དེ་ཚོ་ལ་ཅིག་རོགས་རམ་གནང་ཡ་ལ་ནི་ཅིག་མཐུན་རྐྱེན་སྦྱར་གནང་ཡ་གི་ལས་གོ་སྐབས་ཅིག་གནང་ཐུབ་ཀྱི་ཡོད་ན་མེད་ན་འདི་སྒང་ལ་བཀའ་འདྲི་ཞུ་ཡ་ཡིན་ར། ཨ་ནི་འདི་འོ་འདི་བྱེད་ར། གཞན་པ་ད་འོ་འདི་ལ་འོ་འདྲ་བྱེད་ག་ཅི་ལ་ན་ངས་ཁ་ཤས་ཞུ་གི་ལ་ན། མི་མང་པོ་ཅིག་རོ་ད་དེ་དེ་ལ་འཛོམས་ད་འཛོམས་ཡོད་རེད་དེ། ང་ཚོ་བོད་པ་མང་པོ་ཅིག་སོ་སོ་ཤོག་གུ་མེད་པའི་རྐྱེན་གྱིས་རོ་ཅིག་དཔེ་མ་ཆགས་རོ། ནི་སྤྱི་ཚོགས་ནང་འཛུལ་ཡ་ན་དེ་ཅིག་པར་ཊི་སི་པེ་ཊི་བྱེད་ཡ་ལ་དཔེ་ཉུང་ཅིག་སོ་སོ་མཐོང་དང་ཅིག་ཆེ་མཐོང་བརླག་པའི་བྱས་ཅིག་ཡོང་གི་མི་འདུག་ར། འདི་སོང་ཙང་འདི་འདྲའི་ཐོག་ད་འདི་འདྲའི་འདི་པ་ཕྱི་རྒྱལ་ཁག་སླེབས་ཚར་བའི་རྗེས་ལ་ཚུར་ཕར་ལོག་འགྲོ་ཡ་གི་ཤོག་གུ་ལས་རག་ཅིག་དུས་ཙམ་པ་ལོག་འགྲོ་གི་ཡིན་ན་ཡང་འགྲོ་ཡ་ཅིག་ཏག་ཏག་ཅིག་མེད་དུས་ཙམ་པ་རོ། ད་དེའི་ཐོག་ནས་ང་ཚོ་གཞུང་ཕྱོགས་ནས་ནི་ཅིག་སྐུ་ངོ་དོན་གཅོད་དང་ཨ་ནི་ང་ཚོ་སྤྱི་བཏང་གཞུང་གི་ཅིག་ཕྱག་རོགས་རེ་ཞིག་གནང་ཐུབ་ཡིན་ན། ཁེ་ན་ཌ་ཨ་རི་གང་ཅིའི་ཐོག་ལ་ཅིག་མི་ཤོག་གུ་མེད་པ་དེ་ཚོ་ལ་ཅིག་རོགས་པ་ཞིག་གནང་ཐུབ་ཡིན་ན་དཔེ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ངས་ཀྱི་འོ་འདི་འབོད་སྐུལ་དང་མཉམ་དུ་ནི་ཅིག་གལ་སྲིད་དེ་འདྲ་ཡོད་པ་ཡིན་ན་ཅིག་གསལ་བཤད་ཅིག་གནང་རོགས་གནང་ཞུ་ཡིན། ཐུགས་རྗེ་གནང་། ངའི་མིང་ཚེ་སྒྲོལ་མ་ཡིན། ང་ཕ་ནས་སླེབས་དུས་བསམ་སོང་། བུད་མེད་ཅིག་ཁོང་གཉིས་མིང་ད་ང་ཁུལ་བ་བསམ་སོང་། དེ་སླེབས་དུས་ཁོ་རང་ཕེབས་སོང་། ཡག་པོ་བྱུང་སོང་། ད་ང་དྲི་བ་ཐུང་ཐུང་ཅིག་ཡོད། འདི་ཞུ་ཡས་ཡིན། ད་ང་ཚོ་བྱང་ཨ་མེ་རི་ཀ་ལ་ང་ཚོ་སྤྱི་འཐུས་གཉིས་ཡོད་རེད། ད་ལྟ་སྤྱི་འཐུས་དེ་ལོ་གཉིས་དང་ལོ་གཉིས་དང་ཕྱེད་ཀ་ཙམ་འགྲོ་ར། དེ་རྩ་བ་ཉིད་ནས་ཅིག་ཕེབས་མ་སོང་བ་འདི་ཐབས་སྐྱོ་བོ་འདུག་མཐོང་འདུག་ག་འདྲ་བསམ་གྱི། སྲིད་སྐྱོང་ཡིན་ནའི་ཐེངས་མ་གཉིས་ཕེབས་སོང་ར། ཨ་ནི་ད་ལྟ་ང་ཚོ་རྒྱ་ནག་སྐུ་ངོ་སྲིད་སྐྱོང་གིས་གསུངས་སོང་བ་དེར་བརྒྱ་ཆ་40་ཕྱི་རྒྱལ་ནང་སླེབས་ཡོད་གསུངས་འདུག་ཨ་ནི་ཁེ་ན་ཌ་དཔེ་ཤུགས་ཆེན་པོས་མི་མང་པོ་དཔེ་ཡོད་རེད། ཨ་ནི་ང་ཚོ་ཁེ་ན་ཌ་ནས་ང་ཚོ་གི་སྤྱི་འཐུས་གཅིག་ང་ཚོ་ཁེ་ན་ཌ་ལ་བྱུང་ན་ཡག་པོ་བྱུང་ས་རེད། ང་ཚོ་ལས་ཀ་རེད། ང་ཚོ་རེ་པི་རི་ཛེན་ཊི་བྱེད་ཐུབ་ར། ད་དེ་ཐབས་ཤེས་ག་རེ་ཡོད་རེད་ཞུ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དེ་ཆོས་ར་ས་གནས་ཆིབས་བསྒྱུར་གནང་བ་དེ་ཆེན་པོ་ལེགས། ཨ་ནི་ཁོང་ངས་ཕ་ལས་ཕེབས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ངའི་དྲི་བ་དེ་ད་དྲི་བ་ཁག་ཁ་ཤས་ཤིག་ཡོད། ཨ་ནི་དེ་མཐུད་ཞུ་གི་ཡིན། དཔལ་ལྡན་སྲིད་སྐྱོང་མཆོག་ད་ལྟ་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་གི་ད་བོད་མི་མང་པོ་ཞེ་པོ་ཅིག་ཡོད་རེད་པ། འདིའི་ཐོག་ལ་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ད་ལྟ་དཔེ་བཞག་ན་འཛིན་སྐྱོང་ཡིན་ན་རེད། ཡང་ཁྲིམས་བཟོ་ལྷན་ཁང་ཡིན་ན་རེད། གི་སྲིད་བྱུས་དང་ཡང་བོད་མི་ཚོ་ད་ཅིག་བོད་པའི་གི་བདེན་མཐའ་གསལ་ཡིན་ན་རེད། ཡང་བོད་པའི་གི་བདེ་འཇགས་ཐོག་ཡིན་ན་རེད། འདི་ཐོག་ལ་སྲིད་བྱུས་ལམ་སྟོན་འདི་འདྲས་ཡང་ཁོང་ད་ལྟ་བར་དུ་ང་འདི་མཐོང་མ་མྱོང་བ། ཁོང་འདི་འདྲས་ཅིག་ཡང་བཟོ་ཡས་ལ་ཐབས་ཤེས་ཅིག་ཡོད་རེད་ཟེར་ཞིག་བཀའ་འདྲི་ཞུ་ཡས་དང་། གཉིས་པ་དེ་ད་ལྟ་བོད་མི་ཚོ་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་གི་ཕྲུ་གུ་ཚོ་ད་ང་ཚོའི་ཅིག་ག་དུས་ཚོད་འདི་ད་ང་ད་ལྟ་མི་ང་ཚོ་དེ་མང་པོ་ཞིག་སླེབས་ཡོད། ད་འདི་ཡོད་པ་ཡིན་ན་ཨ་ནི་ད་ལྟ་ང་ཚོ་དེ་ལ་ཅིག་ག་ལབ་དགོས་རེད། ཕྲུ་གུ་ཚོ་གི་བོད་མི་ཚད་ལྡན་ལབ་ན་རེད། ད་བོད་མི་ཨ་ནི་ཡོང་ཡ་ལ་ཨ་ནི་ཅིག་སློབ་གསོ་སྤྲད་ཅིག་རེད་པ་ལབ་དགོས། སློབ་གསོ་སྤྲད་དེ་ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་དང་ཨ་ནི་ དམིགས་བསལ་གྱི་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཡང་སྲིད་བྱུས་ལམ་སྟོན་དེ་འདྲས་ཨ་ནི་བཟོས་ཐུབ་ཀྱི་རེད་པས། ཡང་འདི་བཟོས་པ་ཡིན་ན་ཨ་ནི་སྐུ་ངོ་གིས་འཆར་སྣང་འདྲ་བོ་ཞིག་ག་འདྲས་ཡོད་ན་ཟེར་ཞིག་བཀའ་འདྲི་ཞུ་ཡ་གཅིག་ཡིན། ཨ་ནི་གསུམ་པ་དེ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་གི་ད་བོད་རིགས་སྤྱི་མཐུན་ཚོགས་པ་དེ་ཚོ་སྲ་བརྟན་ཡོང་ཡ་ལ། ཨ་ནི་ད་ལྟའི་གི་བོད་རིགས་སྤྱི་མཐུན་ཚོགས་པ་མང་ཆེ་ཅིག་ད་ལྟ་སྐུ་ངོ་ཨ་རི་དོན་གཅོད་གསུངས་པ་ནང་བཞིན་དང་བླངས་གནང་སྡོད་དུས། འཛིན་སྐྱོང་དང་ད་ཅིག་ཁྲིམས་བཟོ་བྱེད་ཀྱི་ཁ་སྒྱུར་བྱེད་མཁན་དེ་གཅིག་མཚུངས་གཅིག་ཡིན་དུས། འདིའི་སྲ་བརྟན་ཡོང་ཡ་ལ་སྐུ་ངོ་ཅིག་ལས་བྱེད་ཡིན་ན་རེད། ཁོ་ལས་ཀ་བཏང་བྱེད་མཁན་ཡིན་ན་ཁོ་ཚགས་ཚུད་ཡོང་ཡ་ཡིན་གྱི་དེ་བསམ་བློ་ཞིག་དུས་ནས་འཁོར་བསྡད་ཀྱི་ཡོད། ཨ་ནི་ད་ལན་དེ་ང་ཚོའི་ས་གནས་ལ་ཉི་མ་དཀའ་ངལ་ཞིག་འཕྲད་དགོས་པ། འདི་ད་གིན་སྐུ་ངོ་བཀའ་སློབ་གནང་སོང་། ཨ་ནི་འདི་འདྲའི་རིགས་ད་ལྟ་འོས་བསྡུ་དང་འབྲེལ་བའི་སྒྲིག་གཞི་ཡིན་ན་རེད། བོད་རིགས་སྤྱི་མཐུན་ཚོགས་པ་གི་སྲ་བརྟན་ཡོང་བའི་གི་སྒྲིག་གཞི་ཡིན་ན་རེད། འདི་འདྲའི་ཐོག་ལ་སྐུ་ངོ་ཡང་ལམ་སྟོན་དང་། ད་ལྟ་དཀའ་ངལ་འདི་སེལ་ཐབས་དང་མ་འོངས་པ་དཀའ་ངལ་མ་ཡོང་ཡ་ལ་སྐུ་ངོ་ལམ་སྟོན་ཞིག་གནང་རོགས་གནང་ཞུ་ཡིན། ད་ཆ། ཨོ། ངའི་མིང་ལ་ཐུབ་བསྟན་དབང་རྒྱལ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་ལ་དང་པོ་འཚམས་འདྲི་ཞུ་ཡ་ཡིན། ངས་དང་པོ་དེ་ད་ཁ་སང་ཉེ་ཆར་ནས་གནས་ཆུང་དང་དཔལ་ལྡན་ལྷ་མོའི་བཀའ་ལུང་གཞིར་བཟུང་བྱས་པའི་ནས་ད་ལྟ་སྐུ་ལས་ཧུར་ཐག་བསྐྱོན་པ་དང་དུས་ཚོད་འཛམ་བུ་གླིང་གི་ནང་ལ་ཡང་རྒྱབ་སྐྱོར་དེ་ཤུགས་ཆེ་རུ་འགྲོ་གི་ཡོད་པ་དང་། ད་ལྟའི་སྤྱི་ཚོགས་ནང་ལ་ཟང་ཟིང་གི་ཡོད་པ་ཡིན་ནའི་སེམས་ཤུགས་མ་ཆག་པ་བྱས་ནས་སྐུ་ལས་ཧུར་ཐག་བསྐྱོན་རོགས་ཀྱི་གྲུབ་འབྲས་ཐོན་ཡ་ཡོད་ཟེར་བཀའ་གནང་ཤག་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་གནས་ཚུལ་ཐུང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 ་རེད། གནས་ཚུལ་གཅིག་དེ་ད་གིན་ཚེ་སྒྲོལ་མ་ལགས་ཀྱིས་གསུངས་སོང་། ད་དེ་ང་ཚོས་ཐད་ཀར་ང་ཚོའི་སྲིད་སྐྱོང་དེ་འབྲེལ་བ་ཆགས་མི་འདུག་དེ་ཡིན་ནའི་ཐད་གཏོང་གི་ལམ་ནས་ཏན་ཏན་བྱང་ཨ་མི་རི་ཀའི་སྤྱི་འཐུས་གཉིས་ཀྱིས་གཟིགས་ཀྱི་ཡོད་རེད་བསམ་གྱི་འདུག་ད་ད་གིན་དཔལ་ལྡན་སྲིད་སྐྱོང་བཀའ་གནང་ནང་བཞིན་ནང་པ་དང་ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་མཁན་ཡིན་ན། ད་དགོངས་པ་ཞུ་བའི་དུས་ཚོད་སླེབས་འདུག་མ་གཏོགས་ད་ལྟ་བར་དུ་ཀྲོ་རོན་ཀྲོ་ལ་ཡང་དགོངས་པ་ཕེབས་མྱོང་ཡོད་མ་རེད། ནོར་ཐ་ཨ་མི་རི་ཀའི་མི་མང་ནང་ནས་ཉི་མ་གཅིག་ཚོགས་འདུ་འགྲོ་གི་ཡོད། བསམ་ཚུལ་ག་རེ་ཡོད་ཟེར་ནས་ཁྱེར་མྱོང་ཡོད་མ་རེད། དྲ་རྒྱའི་གནས་ཚུལ་འོས་ཤོག་སློང་དུས་དྲ་རྒྱ་པར་བཏང་ཤེས་ཀྱི་འདུག་འགྲོ་སོང་བཏང་ཡ་ཡོད་མེད་སྐད་ཆ་གང་ཡང་མ་རེད། དེང་སང་དངོས་གནས་དྲང་གནས་དྲ་རྒྱའི་ཐོག་ལ་ག་རེ་བསམ་ཚུལ་བསྡུས་ནས་བསྡད་ཡོད་རྩ་བ་ཉིད་ནས་གནང་གི་མི་འདུག་བྱས་ཙང་ལས་རྒྱུ་འབྲས་ལ་འགྲོ་གི་མ་རེད་བསམ་གྱི་འདུག་ལོ་གཉིས་གཉིས་ཆག་ཆེན་རྒྱ་གར་ལ་ཡ་འཆམ་འཆམ་འགྲོ་ཡ་དེ་ད་དེ་མཚམས་འཇོག་བཞག་ན་ཡག་པོ་འདུག་ཟེར་དེ་གཅིག་ཞུ་ཡ་ཡིན། ད་ལྟ་གངས་ཆོས་ལྡན་ལ་རྙོག་དྲའི་སྐོར་དེ་གཅིག་བྱས་ན་གནས་ཚུལ་དེ་ཆེན་པོ་བཟོས་བཞག་རེད། གཉིས་བྱས་པ་ཡིན་ན། ཨི་ཀོ་རང་གིས་ངའི་ནོར་ཤག་དགོངས་དག་ལབ་ཡིན་ན་གནས་ཚུལ་དེ་གཙང་མ་ཆགས་འགྲོ་ཡ་ཅིག་རེད་ཤག་ད་འདི་འདྲའི་ཅིག་ལབ་ཐུབ་ཀྱི་ཡོད་མ་རེད། ང་ཚོའི་སྤྱི་ཚོགས་གནས་སྟངས་ནང་། དེ་ཡིན་དུས་གང་ལ་ཡ་ད་རིང་དཔལ་ལྡན་སྲིད་སྐྱོང་ཡོད་ས་ལ་ཡ། ཚོགས་གཙོ་གསར་རྙིང་རེད། འོས་བསྡུ་འགན་འཛིན་རེད། ཚང་མའི་ངོས་ནས་དཔལ་ལྡན་སྲིད་སྐྱོང་ཆིབས་བསྒྱུར་གནང་ཚར་བའི་གཞུག་ལ་ང་ཚོ་ད་གནས་ཚུལ་གཙང་མ་ཆགས་པ་ཡིན་ད་ཟེར་ཡས་ཅིག་གསུང་ཡ་ཡོད་པ་ཅིག་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡས་འདུག་ཟེར། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། དཔལ་ལྡན་སྲིད་སྐྱོང་ལགས། ད་དེ་རིང་ང་དྲི་བ་ལ་ནི་འབྲེལ་བའི་རི་ཀུ་ཨེ་སི་ཊི་འདི་ལ་ཡོད། ང་ཚོ་གི་བོད་གཞུང་སློབ་གྲྭ། ཨ་ནི་བོད་གཞུང་སློབ་གྲྭ་ལ་ང་ཚོ་ཕྲུ་གུ་ད་དེ་རིང་ཁ་སང་ང་རང་ལ་ཕྲུ་གུ་ཆ་བཞག་ན་ཕྲུ་གུ་ལྔ་ཡོད་ར། དེ་ནང་ནས་གཉིས་ཨོ་ཊི་སི་ཊིག་རེད། ད་ང་རང་དེ་ལུང་པ་དེ་ཡག་པོ་ཞིག་ལ་སླེབས་ནས་ཨ་ནི་ཕྲུ་གུ་ལ་དཀའ་ངལ་ཞིག་རག་འདུག་ཅང་མི་འདུག་ར། ལུང་པ་དེ་གི་མཐུན་རྐྱེན་དཔེ་ཡག་པོ་སྦྱར་གྱི་འདུག་ར། ཨ་ནི་ང་ཚོ་བོད་པའི་ཕྲུ་གུ་རྒྱ་གར་ལ་ཡོད་པའི་གི་ཨ་ནི་བོད་རིགས་སྤུན་ཟླ་དེ་རིང་ཁ་སང་ད་ཨོ་ཊི་སི་ཊིག་ཕྲུ་གུ་མང་པོ་ཡོང་གི་འདུག་ཨ་ནི་དེ་ལ་སི་པེ་ཤལ་ནིཌ་ཀི་ལཱ་སི་ཡོད་རེད་མེད་ན་ཨ་ནི་མ་འོངས་པ་ལ་ཨ་ནི་དེ་དགོངས་པ་བཞེས་རོགས་གནང་། དེ་ནས་ད་སྙིང་བསྡུས་སྙིང་བསྡུས་ཞུ་ད་ག་དུས་ཚོད་མང་པོ་ཕྱིན་སོང་། གཅིག་དེ་ད་ལྟ་One Country Two Systems ཟེར་ཡ་དེ་རེད། ད་ཐའེ་ཝན་དང་བོད་དང་དེ་འདྲའི་མང་པོ་ཤར་བྱས་གསུངས་གནང་སོང་། དེ་འདི་ལ་ཏོག་ཙམ་ཅིག་ག་ཚོད་རེད། ཆབ་སྲིད་ཀྱི་གོ་རྟོགས་དང་ཁྲིམས་ཀྱི་ཐ་སྙད་དང་ཁྲིམས་ཀྱི་འགྲོ་སྟངས་དེ་ཏོག་ཙམ་ཅིག་ཤེས་དགོས་ཡ་གནད་འགག་ཅིག་ཡོད་རེད། དོན་དག་གཅིག་དེ་ད་ལྟ་One Country Two Systems ཟེར་ཡ་དེ་ད་རྒྱ་ནག་གི་རྩ་ཁྲིམས་དོན་ཚན་31་གི་འོག་ནས་སླེབས་ཀྱི་ཡོད་རེད། ཐོག་མ་དམིགས་ཡུལ་འདི་རྒྱ་ནག་གཞུང་གིས་ཐའེ་ཝན་ལ་འགྲིག་པ་རེད། ཡིན་ནའི་ཐའེ་ཝན་ལ་མ་བྱུང་བའི་སོང་ཙང་མཐའ་མ་ལག་བསྟར་བྱས་ཏེ་ཧོང་ཀོང་ལ་ལག་བསྟར་བྱས་པ་རེད། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་ཡ་དེ། Principle དང་One China Policy ཟེར་ཡ་དེ་མཉམ་དུ་ཅིག་ཞུས་བཞག་ན་བསམ་སོང་། One China Principle ཟེར་ཡ་དེ་ལྟ་གྲུབ་ཀྱི་ངོ་བོ་ཐོག་ནས་རྒྱ་ནག་གཅིག་ཟེར་ཡ་དེ་རེད། འདི་རྒྱ་ནག་དང་ཐའེ་ཝན་གྱི་བར་གྱི་འབྲེལ་བའི་གནས་ཚུལ་རེད་འདུག་ཐའེ་ཝན་གྱིས་རྒྱ་ནག་གཅིག་མ་གཏོགས་མེད་ཟེར་གྱི་ཡོད་རེད། རྒྱ་ནག་གིས་རྒྱ་ནག་གཅིག་མ་གཏོགས་མེད་ཟེར་གྱི་ཡོད་རེད། ཨ་ནི་གཉིས་ཀ་གིས་རྒྱ་ནག་གཅིག་མ་གཏོགས་མེད་པ་དེ་གི་བདག་པོ་དེ་ང་ཚོ་ཡིན་ཟེར་བ་རེད། ད་འདི་རྒྱ་ནག་དང་ཐའེ་ཝན་གྱི་བར་ལ་One China Principle ཟེར་ཨིན་ཇི་ཚིག་ནང་ད་མ་འོངས་པ་ཁྱེད་རང་ཚོ་ཡང་གཞན་པར་འགྲེལ་བཤད་རྒྱག་དགོས་ན་དེ་ཕན་ཡག་ཆེད་དུ་ཞུ་གི་ཡོད། One China Policy ཟེར་དེ་ཨ་རིའི་གཞུང་གིས་ཨ་ནི་རྒྱ་ནག་དང་ཐའེ་ཝན་སྐོར་ལ་ཟིན་པའི་སྲིད་ཇུས་ཅིག་རེད། འདི་ལ་ཡང་ཨིན་ཇིའི་ཚིག་ནང་ལ་Strategic Ambiguity ཟེར་ཡ་ཅིག་ལབ་ཀྱི་ཡོད། ད་འཐབ་ཇུས་ཀྱི་ཐོག་ནས་ངོ་བོ་གསལ་པོ་མེད་པ་ཅིག་གི་སྲིད་ཇུས་ཟིན་སྟངས་དེ། ཁི་སིན་ཇར་དང་རྒྱ་ནག་གཞུང་གི་བར་འབྲེལ་བ་ཚོ་ཕལ་ཆེར་1965་ཙམ་ནས་འགོ་བཙུགས། དེ་ནས་ནིག་སན་ཕར་འགྲོ་ཡས་དེ་1972་ཙམ་ལ་ཕྱིན་པ་རེད། དེ་ནས་འབྲེལ་བ་བྱས་བྱས་1972་ནས་ཕྱིན་ནས་ཡང་བསྐྱར་ལོ་བདུན་རིང་ག་ལ་ནི་འབྲེལ་བ་དེ་ཡར་ཟབ་ཟབ་ཟབ་ཕྱིན་བྱས་79་ལོ་ལ་གཞི་ནས་ཨ་རི་དང་རྒྱ་ནག་གཞུང་གི་བར་ལ་གཞུང་འབྲེལ་གྱི་འབྲེལ་བ་དེ་Diplomatic Relation འགོ་བཙུགས་པ་རེད། འདི་བཙུགས་དུས་ཙམ་པ་ལ་1972་ལོ་གི་Shanghai Communique ཟེར་ཡ་དང་1979་ལོ་ལ་ད་ལྟའི་གི་སྲིད་ཇུས་འདིའི་འོག་ནས་One China Policy ཟེར་ཡ་དེ། ཨ་ནི་རྒྱ་ནག་གཅིག་གི་སྲིད་ཇུས་ཟེར་ཡ་དེ་ཨ་མི་རི་ཀའི་གི་སྲིད་ཇུས་ཟིན་སྟངས་དང་། ད་རྒྱལ་ཁབ་གཞན་པ་སོ་སོ་སོའི་གི་འདིའི་སྒང་ལ་སྲིད་ཇུས་ཟིན་སྟངས་ཡོད་པ་ཡིན་ན་དེ་ཚོ་ལ་One China Policy ལབ་ཀྱི་ཡོད་དང་མེད་དང་། ཨ་ནི་ཐ་སྙད་ག་རེ་བེད་སྤྱོད་བཏང་གི་ཡོད་མེད་ཟེར་ཡ་དེ་ཚོ། དེ་ནང་ཐ་སྙད་ཚོ་དཔེ་གལ་ཆེན་པོ་ཡོད་རེད། དཔེར་ན་ཨིན་ཇིའི་ཚིག་ནང་ལ་Recognize ཟེར་ན་ངོས་འཛིན་བྱེད་ཡ། Acknowledge ཟེར་ན་ད་ཁོ་ཡི་གེ་ཞིག་བཏང་པ་ཡིན་ན་འབྱོར་སོང་ཟེར་ཡ་བཟོ་འདྲ་ཞིག་རེད་མ་གཏོགས་ཅིག་གི་ངོས་འཛིན་ནི་ཁྱབ་ཀྱི་ཡོད་མ་རེད། ཨ་ནི་View ཟེར་དང་ང་ཚོའི་ལྟ་སྟངས་ཟེར་ཡ་ད་དེ་འདྲ་གི་ཚིག་དེ་ཚོ་དཔེ་རྒྱལ་སྤྱིའི་ཁྲིམས་ནང་བྱས་པ་ཡིན་ན་ཁོ་གནད་འགག་ཆེན་པོ་མང་པོ་ཡོད་རེད། དེ་ཡིན་དུས་Recognize ལབ་ཡའི་ཚིག་དེ་ལབ་ཡོད་ན་ཨ་ནི་བོད་དེ་རྒྱ་ནག་ཆ་ཤས་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་ནས་ཤུགས་ཆེ་ཡོད། Acknowledge ཟེར་དེ་ཁྱེད་རང་ཚོ་ལབ་ཀྱི་འདུག་ང་ཚོས་ཧ་གོ་སོང་ཟེར་ཡ་དེ་ཞིག་རེད། ཨ་ནི་ཁྱེད་རང་ཚོ་གི་ལབ་ཀྱི་འདུག་ཡིན་ནའི་ང་ཚོའི་ལྟ་སྟངས་དེ་འདྲ་ཡིན་ད་ཟེར་ཡ་སོང་། We view ཟེར་ཡ་འདུག་འདི་ལ་ཡང་ཁྱད་པར་མང་པོ་ཡོད་རེད། དེ་ཡིན་ཙང་མ་འདི་ཚོའི་གི་གནས་སྟངས་དེ་ད་ལྟ་ཅིག་ཤེས་པ་འདྲ་བོ་བྱེད་པ་ཡིན་ན། རྒྱ་ནག་གི་ད་ལྟ་ཡོད་པའི་རྩ་ཁྲིམས་འདི་1984་ལོ་ལ་གཏན་འབེབས་བྱས་པ་དེ་རེད། ད་གཞུང་མང་ཁྱེད་རང་ཚོ་ད་ལྟ་རྒྱ་ནག་གི་ཁྲིམས་དང་དེ་ཚོ་སྐོར་ལ་ད་དུང་ཤེས་ཡག་གི་འདོད་པ་དེ་འདྲ་ཡོད་ན་རྒྱ་ལོ་ཁོ་ཚོ་དེ་འདུག་བ། ཁོ་ཚོ་དེ་ཚོ་སློབ་སྦྱོང་བྱས་ནས་སླེབས་ཡོད་རེད། དེ་ཚོ་ཕྲན་ག་སྐད་ཆ་དྲིས་ཀྱི་ཡིན་ན་གཞི་རྩ་བོ་འགྲོ་ཡ་ཡོད་ནི། རྒྱ་ནག་གི་ཁྲིམས་དེ་མང་པོ་ཡོད་རེད། ད་རྒྱ་ནག་གི་དབུས་དང་ས་གནས་དང་དེ་ནས་མར་ཕྱིན་ནས་མར་ས་གནས་ས་གནས་མར་དཔེར་ན་རང་སྐྱོང་ལྗོངས་ནང་ལོགས་ལ་ཡོད་རེད། དེ་ནས་མར་ས་གནས་ལ་ཁྲིམས་དང་དེ་ནས་མང་པོ་ཞེ་པོ་ཅིག་ཡོད་རེད། ཁྲིམས་ཡིག་དང་སྲོལ་ཡིག་དང་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་མ་འོངས་པ་ང་ཚོ་ལ་འདི་རན་གི་རེད་རན་གི་མ་རེད་ཟེར་ད་ད་གིན་ངས་ཞུས་ཚར་ཟིན། ད་ལྟའི་རིང་ལ་ང་ཚོ་འདིའི་སྐོར་ལ་བསམ་བློ་བཏང་ཡས་མི་འདུག་ཞི་ཅིན་ཕིང་གི་དུས་ཚོད་འདི་ལ་བསམ་བློ་བཏང་ཡས་མི་འདུག་ཡིན་ནའི་ངས་ད་གིན་ཞུས་པ་ནང་བཞིན་ང་ཚོ་ཕུགས་རྒྱང་རིང་པོ་བསམ་བློ་བཏང་དགོས་པ་མ་གཏོགས་འཕྲལ་སེལ་གཅིག་པོ་བསམ་བློ་བཏང་ཡས་མ་རེད། དེ་ཡིན་དུས་ཕུགས་རྒྱང་རིང་པོ་བསམ་བློ་བཏང་དགོས་ཀྱི་ཡོད་དུས་མ་འོངས་པ་རྒྱུ་དང་རྐྱེན་ཚང་མ་འཛོམས་ཡས་གནས་ཚུལ་གནས་སྟངས་ཆགས་པ་ཡིན་ན་དེའི་སྐབས་ལ་ང་ཚོ་གོ་ག་རེ་གདོང་ལེན་བྱེད་དགོས་ཡ་ག་རེ་དེ་ཚང་མ་ང་ཚོ་ད་ལྟ་ཞིབ་འཇུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟའི་གི་ཧོང་ཀོང་ལ་དཔེ་སྦྱར་ནས་བཤད་པ་ཡིན་ནའི་ཉེ་ཆར་ད་ལྟ་Security Law དམ་པོ་བཏང་ཡ་དེ་ཚོ་བྱས་པ་ཡིན་ན་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཡོད་པ་ཡིན་ནའི་ཆོག་གི་མི་འདུག་ཚང་ལོ་གཅིག་བཟོ་རུ་བཟོས་བཞག་གི་འདུག་མ་གཏོགས་ད་རྒྱ་ནག་སྐམ་ས་ཆེན་པོ་དང་མཐུན་པ་རྐྱང་རྐྱང་གཅིག་བཟོ་བསྡད་ཀྱི་འདུག་མ་གཏོགས་གཅིག་གིས་ཧོང་ཀོང་དམིགས་བསལ་གྱི་འཛིན་སྐྱོང་ས་ཁུལ་རེད་ཟེར་ན་ནི་དམིགས་བསལ་གྱི་གནས་སྟངས་དེ་བཞག་གི་མི་འདུག་བ། ད་རང་དབང་དེ་ཉུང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 ་བཏང་བྱས་དཀའ་ངལ་འདི་ད་ལྟ་འཕྲད་བསྡད་ཀྱི་ཡོད་རེད། ད་ད་ལྟ་འདི་ཚོའི་གི་སྒྲོམ་གཞིའི་འོག་ནས་ད་རང་སྐྱོང་ཟེར་ཡ་གི་གནས་བབ་འདི་འཛམ་བུ་གླིང་འདི་ནང་རང་སྐྱོང་གནས་བབ་དཔེ་མང་པོ་ཡོད། ད་ང་ཚོ་འདི་སྒང་ལ་ཉམས་ཞིབ་མང་པོ་བྱས་ཡོད་རེད། མང་པོ་བལྟས་ཡོད་རེད། ཁེ་ན་ཌ་གཅིག་པོ་ནང་ལོགས་ཆ་བཞག་གི་ཡིན་ན་ཁུ་བེག་གི་རང་སྐྱོང་གི་གནས་བབ་ཡོད་རེད། ནུ་ན་བུད་ཀྱི་རང་སྐྱོང་གི་གནས་བབ་ཡོད་རེད། ཨ་མི་རི་ཀ་ནང་ལོགས་ལ་ཡང་མའི་ཀྲོ་ནེ་ཤི་ཡ་ཟེར་ཡ་བཟོ་འདྲ་འདི་འདྲ་ཡོད་རེད། American Reserve County རྒྱལ་ཁབ་རང་ནང་ལོགས་ལ་ཡང་གདོད་མའི་མི་རིགས་ཀྱི་དམིགས་བསལ་གྱི་ཐོབ་ཐང་ཚོ་ཡོད་རེད། ད་དེ་འདྲའི་གི་མང་པོ་ཞིག་ཡོད་རེད། ཨིན་ཇི་ལུང་པ་ལ་ཡིན་ན་སི་ཀོཊ་ལེན་གྱི་གནས་སྟངས་ཡོད་རེད། ཇི་བྷ་རལ་ཊར་ཟེར་ཡ་གི་གནས་སྟངས་ཡོད་རེད། ཧྥིན་ལན་ལ་གྷྲིན་ལན་གྱི་གནས་སྟངས་ཡོད་རེད། ཨོ་ལན་ཨའི་ལན་གྱི་གནས་སྟངས་ཡོད་རེད། ད་མང་པོ་ཞེ་པོ་ཅིག་ཡོད་རེད། སི་པེན་ནང་ལོགས་ལ་ཡང་བཱ་སི་གི་གནས་སྟངས་ཡོད་རེད། ཀ་ཏ་ལོ་ནི་ཡ་གི་གནས་སྟངས་ཡོད་རེད། ད་དེ་ནས་མང་པོ་བརྗོད་དུས་ཚང་མ་རང་སྐྱོང་གི་གནས་བབ་མང་པོ་ཅིག་སྒང་ལ་ང་ཚོ་ཞིབ་འཇུག་མང་པོ་ཞིག་བྱས་ནས་ད་མ་འོངས་པར་གནས་བབ་ག་འདྲ་ཞིག་སྒང་ལ་བབ་ཐུབ་ཀྱི་ཡོད་མེད་ཟེར་ཡ་དེ་སྐབས་དེ་དུས་ཀྱི་དབུས་གཞུང་དང་ས་གནས་གཞུང་གི་གནས་སྟངས་ཅིག་ལ་རག་ལས་ཀྱི་རེད། ད་ལྟ་ཐག་གཅོད་བྱས་ང་ཚོ་འདི་འདྲ་ཆགས་ཀྱི་རེད་འདི་འདྲ་ཆགས་ཀྱི་མ་རེད་ཟེར་ནས་ཞུ་ཤེས་ཡ་ཡོད་མ་རེད། ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བར་དུ་བཀའ་གནང་བཞིན་ཡོད་ནང་ལོགས་ནས་ལྷོ་ཊི་རོལ་གྱི་རང་སྐྱོང་གནས་བབ་དེ་རིན་པོ་ཆེན་པོ་ཅིག་གཟིགས་ཀྱི་ཡོད་རེད། ལྷོ་ཊི་རོལ་འདི་རང་སྐྱོང་གཞན་པ་དང་མ་འདྲ་གཅིག་ག་རེ་ཡོད་རེད་ཟེར་ན། ལྷོ་ཊི་རོལ་ཁོ་རང་ནང་ལོགས་ལ་འཛིན་སྐྱོང་ས་ཁུལ་གཉིས་ཡོད་རེད། བོལ་ཛ་ནོ་ཟེར་ཡ་དང་ཏྲེན་ཏོ་ཟེར་ཡ་ཅིག་དེ་ཡང་རང་སྐྱོང་གཞན་པ་དང་མ་འདྲ་རེད། དེ་ཡིན་དུས་ཁོ་རང་གི་གནས་བབ་ལ་བལྟས་ནས་ཡང་ང་ཚོ་མ་འོངས་པ་བོད་པའི་གི་འདི་ལ་དཔེ་ལྟ་ནས་ག་རེ་བྱེད་ཡ་འདུག་ཟེར་ཡ་དེ་ཚོ་ཡོང་སྲིད་པ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་མ་ UK དེ་བ་ཆིབས་བསྒྱུར་གནང་དུས་ཙམ་པ་ལ་སི་ཀོཊ་ལེན་སྐོར་དེ་ལས་བཀའ་གནང་མྱོང་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་ཚོས་མ་འོངས་པ་གནས་བབ་ག་འདྲ་ཅིག་གི་འོག་ལ་ག་འདྲ་ཅིག་ཐོབ་ས་རེད། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་ཡ་ཡོང་ས་རེད་པས། ག་འདྲ་ཅིག་ཡོང་ས་རེད། ད་དེ་ཡང་བཅའ་ཁྲིམས་ཀྱི་རྒྱ་ནག་གཞུང་གི་རྩ་ཁྲིམས་ཀྱི་སྒྲོམ་གཞི་ག་འདྲ་ཅིག་གི་འོག་ནས་ཆ་རྐྱེན་སྟོན་དགོས་རེད་ཟེར་ཡ་ད་ནི་མང་པོ་ཅིག་ཡོང་གི་རེད་བ། དེ་ཚོ་ཚང་མ་གཞི་ནས་ལྟ་ཡ་རེད་མ་གཏོགས་དེ་རིང་ང་ཚོ་ཐག་ཆོད་པོ་བྱས་ནས་ཞུ་ཐུབ་ཡ་གི་གནས་སྟངས་དེ་གས་མ་རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ཡང་རང་སྐྱོང་ཚད་ལྡན་ཡོད་པ་ཡིན་ན་ཨ་ནི་ཁོ་གཞུང་ཚབ་བཙུགས་ཆོག་ཡ་དང་རྩེད་འགྲན་ནང་ལ་མཉམ་ཞུགས་བྱས་ཆོག་ཡ་དང་ཚོང་འབྲེལ་གྱི་ཟུར་དུ་གན་ཡིག་བཞག་ཆོག་ཡ་དང་དེ་འདྲའི་གི་ཆ་རྐྱེན་དེ་འདྲའི་མང་པོ་ཡོད་རེད། ད་དེ་མ་འོངས་པ་ག་འདྲ་ཆགས་ཀྱི་ཡོད་མེད་དེ་ལ་དཔག་པའི་འགྲོ་ཡ་རེད་ཞེས་ནས་ཞུ་ཡ་ཡིན། ནས་གཞན་པ་གཅིག་གིས་ད་ལྟ་ང་ཚོ་དེ་རེད། ཁོ་རང་སྔོན་མ་ཤི་ལོང་ས་གནས་འགོ་འཛིན་གནང་བ་རེད། མཐའ་མཚམས་ཀྱི་རྒྱ་གར་གཞུང་མངའ་སྡེ་དེ་ཚོ་ང་ཚོ་མཚམས་མཚམས་ང་ཚོ་ཉེ་པོ་ཞེ་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་དཀའ་ལས་ཁག་དེ་འདྲ་ཡོད་པ་རེད། ད་ཡང་མཚམས་མཚམས་མཐའ་མཚམས་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་གནས་སྟངས་ཤེས་ཀྱི་ཡོད་པའི་གི་ཆ་ནས་ང་ཚོ་ལ་ཡང་ཆེ་མཐོང་སྤྲད་སྟངས་དེ་ཁག་ཁག་ཞུ་གི་འདུག་བྱས་ཙང་ཨ་རུ་ན་ཅལ་གྱི་ཆིཕ་མི་ནི་སི་ཊར་འབྲེལ་བ་བྱས་པ་ཡིན་ན་སྔོན་མ་རྗེ་བཙུན་པདྨ་ལགས་ཕ་ནས་ཕེབས་དུས་ནས་ཕྱི་ནས་ཁོ་ཚོའི་གཞུང་འབྲེལ་གྱི་ཅིག་ཧེ་ལི་ཀོབ་ཊར་བཏང་ཡ་དང་སྣེ་བསུ་ལེན་བྱེད་ཡ་དེ་ཚོ་འདུག་བྱས་གནང་བྱས་སྲིད་སྐྱོང་ཟུར་པའི་སྐབས་ལ་ཡིན་ནའི་རེད། ང་ཕྱིན་པའི་སྐབས་ལ་འདུག་བྱས་ཁོ་ཚོ་མཐུན་རྐྱེན་སྦྱར་བསྡད་ཀྱི་འདུག་ད་གིན་པདྨ་ལགས་ཁོ་རང་གསུངས་པ་ནང་བཞིན་བྱས་ནས་མེ་གྷ་ལ་ཡ་ལྟ་བུ་བྱས་ན་ཁོ་ཤི་ལོང་མངའ་སྡེ་ཆུང་ཆུང་ཅིག་རེད། ཕ་གིའི་ཆིཕ་མི་ནི་སི་ཊར་གིས་ང་ཚོ་ཐུག་པ་རེད། ཁོ་རང་གཉིས་ཀྱི་སེམས་ཁུར་ཞེ་དྲག་འདུག་ད་ལྟ་ཡང་བསྐྱར་ཐོབ་བསྡད་ཡོད་རེད། ད་ལྟའི་ཆིཕ་མི་ནི་སི་ཊར་རེད་མེ་གྷ་ལ་ཡ་གི། ཁོ་རང་གིས་དེ་དུས་གསུང་གི་འདུག་ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་ལོ་རྒྱུས་འདི་འདྲའི་གོ་མྱོང་། ངའི་གི་ད་ལྟ་ཊ་རའིབ་དེ་མི་རིགས་དེ་གྷ་རོ་ཧིལ་སི་ལབ་ཀྱི་རེད། ཁོ་རང་ད་ལྟ་ཆིཕ་མི་ནི་སི་ཊར་ཁོ་རང་གི་ཡོང་ཁུངས་དེ། གྷ་རོ་ཧིལ་སི་དེ་གི་མི་རྒན་པ་ཚོ་གིས་བཤད་ཡ་བྱས་པ་ཡིན་ན་ང་ཚོའི་མི་རྒྱུད་དེ་བོད་ནས་མར་ཆད་ཀྱི་རེད་ཟེར་ལབ་ཀྱི་འདུག་ད་ཡིན་ནའི་ང་ཉམས་ཞིབ་པ་དེ་འདྲ་མ་རེད། ངས་ཤེས་ཀྱི་མ་རེད། ཨ་ནི་ཊ་རའི་བལ་སི་ཊ་ཌིས་དེ་ཚོས་མི་རིགས་སྐད་ཆ་དེ་ཚོ་ཞིབ་འཇུག་བྱེད་མཁན་དེ་ཚོ་མཉམ་དུ་གོ་བསྡུར་བྱས་པ་ཡིན་ན། གལ་སྲིད་གྷ་རོ་དེ་ག་དེ་བོད་ནས་མར་ཆད་ཡོད་ན། ཨ་ནི་མེ་གྷ་ལ་ཡ་ལ་གྷ་རོ་མང་པོ་ཡོད་རེད། ཨ་ནི་ཨ་སམ་ལ་གྷ་རོ་མང་པོ་ཡོད་རེད། དེ་ལབ་ཀྱི་འདུག་ཨ་ནི་ངས་དེ་འདྲའི་ལབ་པ་ཡིན་ན་ཨ་ནི་བོ་ཌོ་ཚོ་གིས་བོད་པ་ནི་བོད་ནས་ཆད་ཡིན་ཟེར་ལབ་ཀྱི་ཡོད་རེད། རྟ་དབང་ནི་ང་ཚོ་འབྲེལ་བ་ཡོད་པ་བཟོ་འདྲ་ཞིག་རེད། ཨ་ནི་ནཱ་ག་ལེན་དང་མི་ཛོ་རམ་དང་དེ་ཚོ་ཡིན་ན་འབར་མ་ནས་ཚུར་ཆད་ཡིན་ཟེར་ལབ་ཀྱི་ཡོད་རེད་བ། ཨ་ནི་འབར་མ་ཁོ་རང་ཚོ་བརྒྱ་ཆ་60་ཐམ་པ་ཊི་བེ་ཊོ་འབར་མིས་ཡིན་ལབ་ཀྱི་ཡོད་རེད་བ། བོད་པ་དང་འབར་མ་འབྲེལ་རྒྱུ་འདི་ལབ་པ་ཡིན་ན་བོད་པའི་གི་མི་རྒྱུད་མང་ཆེ་ཅིག་རྒྱ་གར་བྱང་ཤར་ཁུལ་མང་ཆེ་ཅིག་བོད་པའི་མི་རྒྱུད་ཆགས་འགྲོ་གི་འདུག་ད་ཁོ་རང་གི་གསུང་ཡག་གི་དོན་དག་དེ་ག་རེ་ཟེར་ན་འདི་ང་ཚོ་ཁུངས་སྐྱེལ་ཐུབ་ན། ཨ་ནི་བྱང་ཤར་གྱི་མི་དེ་ག་དེ་གི་བོད་པ་ལ་ཤ་ཚ་དེ་མ་འདྲ་ཞིག་ཡོང་གི་རེད་ཅེས་ཁོ་རང་དེ་འདྲ་གསུང་གི་འདུག་དེ་ཡིན་དུས་ང་ཚོ་ལ་ཡ་ཅིག་གཞུང་འབྲེལ་གྱི་བསུ་བ་བྱས་པ་གཅིག་པོ་མ་ཡིན་པའི་ཡིན་ཅིག་ཤ་ཚ་འདྲ་པོ་ཞེ་དྲག་འདུག་ཟེར་ནས་དེ་ཅིག་མཉམ་དུ་ཞུ་ཤེས་ན་བསམ་སོང་། འདི་ཡོང་ཡ་གཅིག་དེ་ས་གནས་ལ་བསྡད་མཁན་མི་ཚོ་གི་འབྲེལ་བ་ཡག་པོ་ཆགས་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་རེད། དེ་ཡིན་དུས་ཕ་གིའི་མེ་གྷ་ལ་ཡ་ལ་ཡ་པད་མ་ཁོ་རང་ས་གནས་འགོ་འཛིན་བྱས་པའི་སྐབས་དེ་བ་ག་བ་ནར་ནས་བྱས་ནས་ཆིཕ་མི་ནི་སི་ཊར་ནས་བྱས་ནས་SP་ནས་བྱས་ནས་DC་ནས་བྱས་ནས་ཚང་མ་འབྲེལ་བ་ཡག་པོ་ཞེ་དྲག་འདུག་ང་ཚོ་ཕ་གིར་འགྲོ་དུས་ཙམ་པ་ལ་ཁོ་རང་ཚོ་ཚང་མ་ཐུག་པ་ཡོང་། ང་ཚོ་ཚོང་འཚོལ་ཡ་དང་སྐད་བཤད་ཡ་དང་ཚང་མ་ཡག་ཐག་ཆོད་བྱུང་སོང་། ང་ཚོ་བསྡད་ས་གི་གཞུང་གི་ཁང་པ་དེ་འདྲས་སྤྲད་བྱས་འདུག་ཟེར་བྱུང་སོང་ཞེས་དེ་ཅི་ཡིན། ད་མགོན་པོ་རྡོ་རྗེ་ལགས་ངའི་མིང་གི་ནོར་མེད་ན་ད་ལྟ་འདི་བསྟོད་པ་སྐྱིད་སྡུག་གཅིག་པོ་གསུངས་སོང་ཡ་དེ་ཕལ་ཆེར་སྤུ་རང་མཉམ་དུ་ཡོད་ས་རེད། ཁྱེད་རང་སྤུ་རང་མ་རེད་བ། ད་ཅི་ཚབ་བྱས། ད་ངས་ཡང་ཚང་མ་ང་ཤེས་པ་ཆགས་པ་མ་རེད་ད། བརྟན་བཞུགས་ཕུལ་མཁན་མང་པོ་ཞེ་པོ་ཡོང་གི་རེད་དེང་སང་། ད་ནི་བརྟན་བཞུགས་ཚོགས་པ་གཅིག་གཅིག་པོ་གི་ནི་ཕུལ་ཡ་གོ་སྐབས་ཡོང་གི་མ་རེད། ད་སྐུ་མདུན་མཛད་འཕྲིན་རྒྱས་པོ་འདིར་བ་ཁ་སོ་རེད། བརྟན་བཞུགས་རེ་རེར་ཕུལ་དུས་དུས་ཚོད་མང་པོ་ཞིག་འགྲོ་གི་ཡོད་དུས་ཚོགས་པ་གཉིས་གསུམ་གཉིས་གསུམ་དེ་ལ་མཉམ་དུ་ཕུལ་གི་འདུག་ཁ་སང་བསྟོད་པ་དང་སྤུ་རང་མཉམ་དུ་ཡིན་ད། དེ་ནས་ད་ལྟ་གཞན་པ་གཅིག་གིས་ཆོལ་ཁ་ཆོས་ལུགས་འཐེན་འཁྱེར་མེད་པ་ཟེར། ད་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་གང་བྱས་པ་ཡིན་ནའི་ཆོལ་ཁ་དབྱེ་བ་མེད་པ། ཆོས་ལུགས་དབྱེ་བ་མེད་པ་བྱས་ཙང་བཀའ་ཤག་སྐབས་16་པའི་འདི་གི་སྦྲག་སྲིད་གཅིག་དེ་སྤྱི་སྙོམས་དྲང་བདེན་ཟེར་ཡ་དེ་རེད། སྤྱི་སྙོམས་དྲང་བདེན་ཟེར་ཡ་འདིའི་ནང་ལོགས་ལ་ ཆོལ་ཁ་དབྱེ་བ་མེད་པ་ཆོས་ལུགས་དབྱེ་བ་མེད་པ་གཞན་པ་གང་ཡིན་ཡིན་ནའི་དབྱེ་བ་མེད་པ་བྱས་བྱས་འདུག་བྱས་འགྲོ་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་གྱི་ཞབས་ཕྱི་ཞུ་དགོས་ཀྱི་ཡོད་ནའི་རེད། ཤེས་ཡོན་གྱི་ཞབས་ཕྱི་ཞུ་དགོས་ཀྱི་ཡོད་ནའི་རེད། ནང་སྲིད་ཀྱི་ཞབས་ཕྱི་ཞུ་དགོས་ཀྱི་ཡོད་ནའི་རེད། ཆོས་རིག་ལས་ཁུངས་ཀྱི་ཞབས་ཕྱི་ཞུ་དགོས་ཀྱི་ཡོད་ནའི་ཚང་མ་ལོག་ལ་གཅིག་པ་གཅིག་རྐྱང་བྱས་ནས་ལྟ་ནས་འགྲོ་གི་ཡོད་རེད་མ་གཏོགས་ཅིག་ཁྱོད་ཁམས་པ་ཡིན་པས། ཁྱོད་ཨ་མདོ་ཡིན་པས། ཁྱོད་དབུས་གཙང་ཡིན་པས་ཟེར་ནས་ང་ཚོ་འགྲོ་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་བོད་མིའི་སྒྲིག་འཛུགས་ཀྱི་ལྟ་སྟངས་གཅིག་པ་གཅིག་རྐྱང་བྱས། འཐེན་འཁྱེར་མེད་པ་བྱས་བྱས་འགྲོ་བསྡད་ཀྱི་ཡོད། ད་གཞན་པ་ཚོ་གི་ལྟ་སྟངས་གཅིག་གི་ཐོག་ནས་ལྟ་ཡོང་དུས་ཙམ་པ་ལ་ཁོ་བྱས་ཡོད་མ་རེད། དེ་སོ་སོ་སོའི་གི་དཀའ་ངལ་རེད་མ་གཏོགས་ཅིག་ང་ཚོ་དཀའ་ངལ་མ་རེད་པ། ང་ཚོ་གྲོས་ཚོགས་ནང་ལ་ཞུགས་དགོས་ཀྱི་ཡོད་ནའི་རེད། མང་ཚོགས་ནང་ལ་ཞུགས་དགོས་ཀྱི་ཡོད་པ་ཡིན་ནའི་རེད། མི་མང་ལ་ཞབས་ཕྱི་ཞུ་ཡ་ཡིན་ནའི་རེད། ཆབ་སྲིད་ཀྱི་ལས་དོན་ཡིན་པ་ཡིན་ནའི་རེད། ཆབ་སྲིད་ཀྱི་མ་འོངས་པ་ང་ཚོ་ཐབས་ལམ་ཅིག་སྟོན་པ་ཡིན་ན་བོད་ཆོལ་ཁ་གསུམ་ཀ་འདོད་པ་ཁེངས་པའི་ང་ཚོ་ཐབས་ལམ་ཅིག་སྟོན་དགོས་ཀྱི་རེད་མ་གཏོགས་ཅིག་གིས་མ་འོངས་པ་ཐབས་ལམ་ཅིག་སྟོན་བྱས་ང་ཚོ་བོད་ཕར་ཕྱིན་བྱས་ང་རང་ཚོ་ནང་ཁུལ་འཁྲུག་པ་རྐྱང་རྐྱང་བརྒྱབ་བསྡད་པ་དེ་ཡོང་ཡ་ཡོད་མ་རེད་པ། ང་ཚོའི་ཀླད་པའི་ནང་ག་དུས་ཡིན་ནའི་འདི་བཞག་བྱས་འགྲོ་གི་ཡོད་རེད་མ་གཏོགས་ཅིག་གིས་ཚང་མ་ལོག་དཀའ་ངལ་མཉམ་དུ་སེལ་ཡ་རེད། ཚང་མ་ལ་སྐྱིད་ནས་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཟེར། ངས་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་གྲོས་འགོ་བཏོན་དགོས་ཡ་ཁོ་རང་ཆོལ་ཁ་གསུམ་ལ་དགོངས་པ་བཞེས་ནས་རེད། དེ་བཏོན་གནང་རྒྱུ་རེད་ད། དེ་ཡིན་གཅིག་མིན་གཅིག་ཤེས་པ་བྱ་དགོས་རེད་ད་ཟེར་ནས་ངས་ཞུ་གི་ཡོད། ཁ་ཤས་ཀྱིས་དབུ་མའི་ལམ་ཟེར་དུས་ཙམ་པ་ཆོལ་ཁ་གཅིག་གཉིས་ཅིག་དོན་དག་ལ་ཡིན་པའི་བཟོ་འདྲ་ཅིག་ལ་མེད་པའི་བཟོ་འདྲ་ཅིག་ཡང་མིན་ན་གཅིག་གཉིས་ལ་མེད་པའི་བཟོ་འདྲ་ཅིག་དེ་ནོར་གོ་བ་རེད་ད། ངས་ནམ་རྒྱུན་ནས་འདི་ཤོད་ཀྱི་ཡོད། དཔེར་ན་ཨ་མདོ་གི་མདོ་སྟོད་ནས་རང་བཙན་སློང་གི་ཡོད་མ་རེད་པ། མདོ་སྟོད་ཀྱི་དབུས་གཙང་ནས་རང་བཙན་སློང་གི་ཡོད་མ་རེད། དབུས་གཙང་གི་མདོ་སྨད་ནས་རང་བཙན་སློང་གི་ཡོད་མ་རེད་པ། རང་བཙན་ལེན་དགོས་ཀྱི་ཡོད་ན་རྒྱ་ནག་ནས་ལེན་དགོས་ཀྱི་ཡོད་རེད་མ་གཏོགས་ཅིག་སྐད་ཆ་དེ་ལ་རྒྱུ་མཚན་ཡོད་ད། བསམ་བློ་ཡག་པོ་བཏང་མ་བཏང་། དེ་ཡིན་དུས་ཙམ་པ་དེ་འཐབ་རྩོད་བྱེད་ས་དེ་རྒྱ་ནག་ལ་ཕར་ཁ་གཏད་བཅག་བྱས་འཐབ་རྩོད་བྱེད་དགོས་རེད། ང་ཚོ་ནང་ཁུལ་འཐབ་རྩོད་བྱེད་དགོས་ཡོད་མ་རེད་ཟེར་ནས་ཞུ་དགོས་པའི་གནས་སྟངས་དེ་འདི་རེད། དེ་ཡིན་དུས་ད་ལྟའི་བཀའ་ཤག་གི་ངོས་ནས་ཆོལ་ཁ་ཆོས་ལུགས་དབྱེ་བ་རྩ་བ་ཉིད་ནས་མེད་པའི་ཐོག་ནས་ལས་ཀ་བྱས་ནས་འགྲོ་བསྡད་ཀྱི་ཡོད། དེ་གསལ་པོ་གསལ་རྐྱང་ཡིན། ད་ལྟ་ཁྱེད་རང་གསུངས་པ་དེ་བཞིན་དེ་བྱས་ནས་ནོར་གཡང་དེ་ད་ལྟ་ང་ཚོ་འདི་ད་མ་འོངས་པ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་བབ་འདི་རང་ཁ་རང་གསོ་ཡོང་ཡ་ཡང་མིན་ན་སྲ་བརྟན་ཡོང་ཡ་གི་ཆེད་དུ་ག་རེ་འཆར་གཞི་སྒྲིག་དགོས་པ་རེད་ཟེར་ནས་འདི་གསུངས་པ་རེད། ད་དེ་སྔ་ངས་ཞུ་བསྡད་ཀྱི་ཡོད། ཁ་སང་ཉེ་ཆར་ང་ཚོ་དཔལ་འབྱོར་གནས་བབ་ཀྱི་སྙན་ཐོ་འདི་འདས་པའི་ལོ་20་གི་དཔལ་འབྱོར་གནས་བབ་སྙན་ཐོ་བཏོན་ཡོང་དུས་ལོ་གཅིག་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ལ་རོགས་རམ་ནས་ག་ཚོད་རག་གི་ཡོད་རེད། ད་དེ་ཚོ་ཁ་ཡོད་ལག་ཡོད་ཀྱི་དངོས་སུ་རག་པ་དང་དངོས་སུ་འགྲོ་སོང་ཕྱིན་བཞག་པའི་ཚོད་དཔག་མ་རེད་ད། དེ་ཡིན་དུས་ཙམ་པ་ལ་འདིར་བལྟས་པ་ཡིན་ན་ལོ་གཅིག་ནང་ལོགས་ལ་ང་ཚོ་སྒོར་མོ་100་འགྲོ་སོང་བཏང་གི་ཡོད་པ་ཡིན་ན་སྒོར་མོ་9་དང་པེ་11་དེ་བོད་མི་རང་གིས་སྤྲད་བསྡད་ཀྱི་འདུག་ད་ལོ་རང་དགར་བྱས་པ་ཡིན་ན་བརྒྱ་ཆ་དེ་ཡར་མར་འགྲོ་གི་རེད། ཡིན་ནའི་ཨེ་ཝ་རེཇ་ལོ་20་ག་ཅིག་བལྟས་པ་ཡིན་ན་9.11%, 9.11%་དེ་བོད་པ་རང་གིས་བསྡུ་གི་ཡོད་རེད། དེ་མ་གཏོགས་འདི་གི་སྒང་ལ་90.89། རང་བརྒྱ་ཆ་90་དང་གྲངས་ཆུང་89་འདི་ད་དུང་ང་ཚོ་སློང་རྒྱག་ནས་འགྲོ་བསྡད་ཀྱི་ཡོད། ད་གཞུང་དང་དེ་ཚོ་ནས། དེ་བཞིན་དུ་རྒྱ་གར་གཞུང་ཡིན་ནའི་རེད། ཨ་མི་རི་ཀ་གཞུང་ཡིན་ནའི་རེད། ཁེ་ན་ཌ་གཞུང་ཡིན་ནའི་རེད། ཚང་མ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། ད་ཡིན་ནའི་འདི་གི་ད་ལྟ་བར་དུ་ང་ཚོ་གཞན་བརྟེན་གྱི་གནས་སྟངས་འདི་དོར་ཐུབ་ཀྱི་ཡོད་མ་རེད། ད་དུང་གི་གཞན་པ་ལ་ལག་པ་བརྐྱངས་ནས་བསྡད་བསྡད་དགོས་རེད། ད་ལྟའི་ང་རང་ཚོ་བོད་པ་ཚོ་གི་བྱེད་སྟངས་བལྟས་པ་ཡིན་ན་སློང་རང་སྐྱ་མ་ཚང་ལྷ་ས་རེད། ང་ཚོ་དེ་ལ་ལག་པ་གཉིས་ཡོད་རེད། གཅིག་དེ་ནི་ཆབ་སྲིད་ཀྱི་རྒྱབ་སྐྱོར། གཅིག་དེ་ནི་དངུལ་སློང་འགྲོ་བསྡད་དགོས་རེད། ད་ལྟ་རོ། གཅིག་སྤྲད་ཡོད་ན་ནི་དཔེ་དེ་པ་གསེར་རྡོག་རྡོག་བརྐོ་ཡ་ཡོད་པ་ནང་བཞིན་མར་ཞུ་རྐྱང་ཞུ་གི་འདུག་མ་གཏོགས། ད་དུང་བཤད་སྟངས་སྙིང་རྗེ་པོ་དེ་ནི་བཤད་ཀྱི་འདུག་ད་ཁོང་ལ་ཞུས་པ་ཡིན་ན་ཏན་ཏན་གཅིག་གནང་གི་རེད་བསམ་གྱི་འདུག་ལབ་ཡ་འདྲ་བོ་དེ་ཨམ་པ་ནང་ག་ཚོད་ཡོད་མེད་ལྟ་གི་ཡོད་མ་རེད། འདི་འདྲས་བྱས་ནས་ཁ་སྙན་པོ་དེ་འདྲ་བཤད་ཀྱི་འདུག་ཨ་ནི་ཁ་ཤས་ནི་ཐོབ་ཐང་གཉིས་ཟེར་ནས་ང་དེ་འདྲ་ཡོད་རེད། ཁ་ཤས་ལ་ཁང་པ་གཅིག་རག་གི་ཡོད་མ་རེད། ཁ་ཤས་ལ་གཅིག་རག་ནས་གཞན་པ་ཅིག་གང་འཚང་ཁ་རྒྱག་པ་རེད། ནང་པ་སངས་རྒྱས་པ་ཡིན་ལབ་ལས་རྒྱུ་འབྲས་ལ་ཁས་ལེན་ཡོད་ཟེར་གྱི་རེད། བྱེད་ཡ་ནི་དེ་འདྲས་བྱེད་བསྡད་ཀྱི་རེད། རེད་བ། ད་དེ་ཚོ་དྲན་ཁ་དེ་མང་པོ་ཅིག་ད་ལྟའི་བཀའ་ཤག་གི་བསམ་བློ་བཏང་སྟངས་དེ་ང་ཚོས་ག་རེ་བྱས་པ་ཡིན་ན། དཔེར་ན་ཁང་པ་མེད་མཁན་ཡིན་ན་ཁང་པ་མེད་མཁན་ཚང་མ་ལ་ཐོ་ལེན། ཞུ་ཐུབ་མཁན་གཅིག་པོ་ལ་སྤྲད་བསྡད་ན་ཡོང་གི་མ་རེད་བ། ཁ་ཤས་ཞུ་མཁས་པ་ཞུ་བོར་ཁ་ཤས་ག་བ་ནས་རག་གི་འདུག་དེ་འདྲ་རྐྱང་རྐྱང་འཚོལ་བསྡད་བྱས། ནང་སྲིད་ཀྱི་འཆར་གཞི་གསར་པ་འདྲ་བོ་ག་རེ་འདུག་དེ་ནས་ག་རེ་བཀོད་ཡ་རག་གི་འདུག་འཕྲོད་བསྟེན་ནས་ག་རེ་འདུག་ཤེས་རིག་ནས་ག་རེ་འདུག་དེ་འདྲ་རྐྱང་རྐྱང་ལྟ་འགྲོ་བསྡད་ཀྱི་འདུག་ཁ་ཤས་ནི་སྙིང་རྗེ་དངོས་གནས་ཉམ་ཆུང་རེད། ཡིན་ནའི་ཞུ་ས་ཤེས་ཀྱི་ཡོད་མ་རེད་ད། ཞུ་སྟངས་ཤེས་ཀྱི་ཡོད་མ་རེད། སྙོབ་ཀྱི་ཡོད་མ་རེད། འདི་བྱས་ནས་འདི་ཚོ་དབྱེ་བ་མེད་པ་བྱས། ད་ལྟ་བཀའ་ཤག་གི་བསམ་བློ་བཏང་དུས་ཙམ་པ་ལ་དཔེར་ན་སྡོད་ཁང་མེད་མཁན་ཡིན་ན་སྡོད་ཁང་མེད་མཁན་ཚང་མ་ལོག་ཐོག་ནས་ཚང་མ་ལོག་ལ་ང་ཚོ་གཅིག་གྱུར་ལྟ་དགོས་རེད་ཟེར། འདི་ནས་བཤད་བྱས་འགྲོ་བསྡད་ཀྱི་ཡོད་རེད། དེ་ལ་སྤྱི་ཡོངས་དྲང་བདེན་ཟེར་ཡ་དེ་འདི་འདྲའི་སྒང་ནས་འགྲོ་བསྡད་ཀྱི་ཡོད་རེད་བ། ད་མ་འོངས་པ་ལ་ང་ཚོ་རང་ཁ་རང་གསོ་ཟེར་ཡ་དེ་ད་ད་ལྟའི་ང་ཚོ་གྲངས་ཀ་བརྩི་དུས་བརྒྱ་ཆ་9་དང་11་རེད་ཤག་ང་ཚོ། ད་ད་ལོ་ངས་འདི་གཅིག་མངགས་པ་ཡིན། དཔེར་ན་ང་ཚོ་བོད་པ་རང་གི་ གཞིས་ཆགས་ཟུར་པ་དེ་ཚོས་ཀྱིས་གཞིས་ཆགས་རང་ལ་རོགས་པ་བྱས། དཔེར་ན་སྦེལ་ཀོབ་ཡིན་ན་སྦེལ་ཀོབ་ཟུར་པས་སྦེལ་ཀོབ་རོགས་པ་བྱས། ཀོ་ལི་གྷལ་ཟུར་པས་ཀོ་ལི་གྷལ་ལོ་50་སྲུང་བརྩི་བྱས་པའི་སྐབས་དེར་137་བསྡུས་འདུག་བ། ཀོ་ལི་གྷལ་ཟུར་པ་དང་གཞིས་ཆགས་ནང་ཡོད་མཁན་མི་ཚོས་ཀྱིས། དེ་ནང་བཞིན་བྱས་ནས་ད་སྐེམ་ལ་སྤྱི་ཁང་བརྒྱབ་པ་དེ་འདྲ་ཡོད་རེད། ལམ་ཁ་བརྒྱབ་པ་དེ་འདྲ་ཡོད་རེད། མང་པོ་ཅིག་གཞིས་ཆགས་ཟུར་པས་ཀྱིས་གཞིས་ཆགས་ལ་རོགས་པ་བྱས་བཞག་པ། སྐེམ་ཟུར་པས་ཀྱིས་སྐེམ་ལ་རོགས་པ་བྱས་བཞག་པ། ཡང་བོད་པ་དཔལ་འབྱོར་ཏོག་ཙམ་དྲག་ག་དེ་ཚོས་ཀྱིས་ཤེས་རིག་ལས་ཁུངས་བརྒྱུད་ནས་བོད་པ་ལ་ཡང་སློབ་ཡོན་རོགས་རམ་སྤྲད་ཀྱི་ཡོད་པ། དེ་ཚོ་ཡར་མར་ཅིག་ད་ལྟ་བར་དུ་ང་ཚོ་གྲངས་ཀ་ཡོད་མ་རེད། ང་ཚོ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་བཀའ་འཁྲོལ་ནང་ལ་ག་རེ་སྤྲད་ཀྱི་ཡོད་པ་དེ་ནས་མར་ཅིག་གྲངས་ཀ་འདྲ་པོ་ཅིག་རྩིས་སྐོར་བྱས་བརྒྱ་ཆ་ག་ཚོད་ཆགས་ཀྱི་འདུག་འདི་མ་གཏོགས་ཅིག་གིས་ཨ་ནི་ཕྱི་ལོགས་ནས་ག་རེ་བྱེད་ཀྱི་ཡོད་པ་དེ་ཧ་གོ་གི་མི་འདུག་ཁ་སང་ངས་ནང་སྲིད་ཅིག་མངགས་པ་ཡིན། ནང་སྲིད་ཅིག་མངགས་དུས་2021་ནས་2024་བར་དུ་ཕལ་ཆེར་བོད་པ་རང་གིས་བོད་པ་ལ་རོགས་པ་བྱས་པ་ད་ལྟ་གཞིས་ཆགས་ནང་ལོགས་ལ་ཕར་ཚུར་རོགས་པ་བྱས་བཞག་པ་ད་དགོན་སྡེ་ཁག་ལས་མང་པོ་ཡོད་རེད་པ། དེ་གཅིག་ཡོད་དུས་ཙམ་པ་ལ་ལོ་གཅིག་ལ་ཨ་རིའི་ཌོ་ལར་ས་ཡ་1་ང་ཚོ་རོགས་པ་བྱེད་ཀྱི་ཡོད་བཟོ་འདྲ་ཞིག་འདུག་དེ་ལས་དེ་ལོ་གསུམ་ཙམ་ལ་ཨ་རིའི་ཌོ་ལར་ས་ཡ་3་ཟེར་བ། ད་དེ་འདྲའི་བསྡུར་བ་ཡིན་ན་ཡང་འདི་གི་ཕལ་ཆེར་བརྒྱ་ཆ་13་14་དེ་འདྲའི་ཆགས་སྲིད་ཀྱི་རེད། ད་དེ་ངས་བརྒྱ་ཆ་སྐོར་ཡ་དེ་འདྲའི་མ་བྱུང་། ཡིན་ནའི་འདི་ཚོ་གྲངས་ཀ་དེ་མ་འོངས་པ་ད་འདི་ཚོ་གྲངས་ཀ་དེ་དངོས་གནས་དྲང་གནས་ཀྱི་བོད་པས་ཀྱི་བོད་པ་ལ་རོགས་པ་བྱས་ཏེ་ང་ཚོ་རང་ཁ་རང་གསོ་གི་ལམ་ཁ་དེ་རེད་བ། དེ་མ་གཏོགས་ཅིག་གཞན་པ་འགྲོ་ས་ཡོད་མ་རེད། ད་འདི་ང་ཚོ་ག་འདྲའི་ཤུགས་ཆེ་རུ་གཏང་དགོས་ཀྱི་འདུག་འདི་བྱས་པ་ཡིན་ན་གཞུང་མ་གཞུང་གཅིག་ཡིན་ནའི་ད་ལྟ་རོགས་པ་བྱེད་ཀྱི་ཡོད་རེད། ཨ་མི་རི་ཀ་གིས་ད་ལྟ་རོགས་པ་བྱེད་ཀྱི་ཡོད་རེད། རྒྱ་གར་གཞུང་གིས་ད་ལྟ་རོགས་པ་བྱེད་ཀྱི་ཡོད་རེད། སང་ཉིན་རྒྱ་གར་དང་རྒྱ་ནག་གི་འབྲེལ་བ་དེ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཕྱིན་བྱས་བོད་པའི་གནས་སྟངས་ཁག་ཁག་ཆགས་པ་ཡིན་ན་ག་རེ་ཆགས་སྲིད་ཀྱི་རེད། ཨ་རི་དང་རྒྱ་ནག་གི་འབྲེལ་བ་དེ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཕྱིན་བྱས་ཨ་རི་གཞུང་གིས་བོད་པར་རོགས་པ་བྱས་མཚམས་བཞག་པ་ཡིན་ན་ག་རེ་ཆགས་སྲིད་ཀྱི་རེད། འདི་ཚང་མ་བསམ་བློ་བཏང་དགོས་པ། བསམ་བློ་བཏང་དགོས་ཀྱི་ཡོད་དུས་ཙམ་པ་འདི་ཕྱིན་ནི་ད་ལྟ་ནས་ང་ཚོས་ད་དཔེར་ན་ང་ཚོས་རྩིས་སྐོར་གྱི་ཡོད་རེད། ང་དཔལ་འབྱོར་བཀའ་བློན་འགན་འཁྱེར་བསྡད་ཀྱི་ཡོད་དུས་ཙམ་པ་ལ་ད་རིང་ནས་བརྩིས་པའི་ལོ་ལྔ་ནང་ལོགས་ལ་ང་ཚོ་འཛུགས་སྐྲུན་གྱི་ལས་གཞི་མང་ཆེ་ཅིག་བྱས་ཚར་བ་ཡིན་ན་ཨ་ནི་འཛུགས་སྐྲུན་ཞེ་དྲག་བྱེད་དགོས་ས་མ་རེད། མི་ལ་འགྲེལ་བཤད་རྒྱག་ཡ་ཁག་པོ་འདུག་མི་ཉུང་ངུ་འགྲོ་གི་འདུག་ཁང་པ་མང་རུ་རྒྱག་དགོས་ཡོད་ལབ་ན་མི་ལམ་སང་མགོ་ན་གི་འདུག་དེ་ཚོ་མི་ཉུང་ངུ་འགྲོ་གི་འདུག་ལབ་འདུག་ཁང་པ་མང་རུ་རྒྱག་དགོས་ཡོད་ལབ་འདུག་ད་དེ་ག་འདྲས་རེད་ཟེར་ན་མཐུན་གྱི་མི་འདུག་ཁོ། ཨ་ནི་གཞིས་ཆགས་ལ་མར་ཅིག་སྦྱིན་བདག་ཁྲིད་འགྲོ་ན་སྦྱིན་བདག་མགོ་འཁོར་ལོག་འགྲོ་འདུག་ད་ས། ཁ་སང་རང་ལ་ད་ཀེ་སི་གཉིས་ཅིག་བྱུང་སོང་། ཨི་ཊ་ལི་སྦྱིན་བདག་ཅིག་ཧུན་སུར་ཕྱིན། སྔས་མ་རོགས་པ་བྱེད་ས་དེ་ཐུག་པ་འགྲོ་གི་རེད། རོགས་པ་བྱེད་ས་མེད། ཁང་པ་ཐོག་ཐག་གཉིས་གསུམ་བརྒྱབ་སྟེ་ཁོ་ཨི་ཊ་ལི་ལ་ཁོ་ཁང་པ་དེ་ནས་མེད་ལབ་ཡོད། འདི་ནང་བཞིན་གཞིས་ཆགས་གཞན་པ་ལ་དེ་ག་རང་ཡོང་གི་འདུག་ད་ཁང་པ་ནི་རྫིག་རི་རྫིག་རྫིག་བརྒྱབ་བཞག་ཡོད་རེད། ནང་ལ་མི་བསྡད་མཁན་གཅིག་ཙམ་མ་ཡོད་མ་རེད། ད་ལྟ་ངའི་ངོ་ཤེས་པ་སྐུ་ཞབས་ཅིག་ལ་བསྙད་བརྐོ་ཡིན། ད་ཁྱེད་རང་ཁང་པ་བདུན་འདུག་བ་ལབ་ཡིན། ཁང་མིག་བདུན་འདུག་བ། ད་སྤུན་ཀྱག་ཚང་མ་ལེན་ན་ཁང་པ་རེད་ད། གུང་སེང་ལེན་ན། དེ་མེད་ན་ཁྱེད་རང་གཟའ་ཉི་མ་ཟླ་བ་མིག་དམར་ནང་རུམ་རེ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 ་ནང་ཉར་ལ་ཡིན་ད། ཟེར་བ་ཁང་པ་ཆེན་པོ་བརྒྱབ་མི་གཅིག་མ་གཏོགས་ཡོད་མ་རེད། ཨ་ནི་གཞིས་ཆགས་ནང་ཡང་དེ་ཁང་པས་ཀྱི་གཞིས་ཆགས་བཟོ་གི་མ་རེད། མི་གི་གཞིས་ཆགས་བཟོ་གི་རེད་མ་གཏོགས་ཅིག་དེ་ཡིན་དུས་ཙམ་པ་མི་སླེབས་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་ང་ཚོས་རྩིས་བྱས་ད་ལྟ་ལས་གཞི་འདུག་ཟེར་ནས་འགྲིག་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ག་ད་ང་ཚོ་མ་འོངས་པ་སོ་སོ་སོ་སྐུ་བརྟན་པོ་བཟོ་དགོས་ཀྱི་ཡོད་ན་ད་ལྟ་ཕྱི་རྒྱལ་ལ་ཕེབས་བསྡད་མཁན་ཚོ་གིས་ང་ཚོ་འདི་དགེ་དང་སྐྱོན་གཉིས་ཀ་ཡོད་རེད། ཡིན་ནའི་ཕྱི་རྒྱལ་ལ་ཕེབས་བསྡད་མཁན་ཚོ་སོ་སོ་སོ་གི་ནང་མི་གཅིག་ཕ་གིར་རྒྱ་གར་ལ་ལྟ་ཐུབ་པ་ཡིན་ན། ཡང་མགོ་སྐོར་བཏང་མཁན་དེ་འདྲ་འདུག་ད། པཱ་ལགས་ཨ་མ་ལགས་དེ་འདྲ་ཕ་ནས་ཕར་རྒྱ་གར་བསྡད། སྤུ་གུ་ཚོ་གི་དངུལ་བཏང་གི་ཡོད་རེད། བཏང་གི་ཡོད་པ་ཧ་གོ་གི་ཡོད་རེད། ཡིན་ནའི་གཞུང་ནས་མར་ཞུ་ཡས་ཀྱི་ཆེད་དུ་སྤུ་གུ་ལྟ་གི་མི་འདུག་ལབ་མཁན་དེ་འདྲ་ཡོད་རེད་ཡ། ད་ཁྱེད་རང་ཚོ་ལྟ་གི་ཡོད་ན་ལྟ་གི་ཡོད་ཟེར་ནས་ས་གནས་འགོ་འཛིན་ལ་ཕར་ལབ་མ་གཏོགས་ཞབས་འདྲེན་འགྲོ་ཡས་ཉེན་ཁ་འདུག་ད། ཨ་ནི་དངུལ་མང་པོ་ཞིག་ལ་བཏང་ན་ཆོག་མི་འདུག་དངུལ་འདང་འདང་བཏང་ན་ནི་ཏག་ཏག་རེད་ཤག་མང་པོ་ཞིག་བཏང་ན་ཕ་གིའི་སྤུ་གུ་ཚོ་ལས་ཀ་བྱེད་རོགས་བྱེད་དགོས། ལས་ཀ་བྱེད་ཡ་གོམས་གཤིས་བརླག་འགྲོ། དེ་ནས་ཚུར་སླེབས་ན་ནི་དཀའ་ལས་མ་རྒྱབ་འགྲོ་ས་མེད་རེད་བ། དཀའ་ལས་རྒྱག་དགོས་རེད་བ། ཕ་གིའི་དཀའ་ལས་རྒྱག་ཡ་གོམས་གཤིས་དེ་བརླག་སོང་ན་ཨ་ནི་དེ་ལས་དཀའ་ལས་རྒྱག་མཁན་མ་འགྲོ། ཨ་ནི་རྦད་དེ་འཕྲོ་བརླག་འགྲོ་ཡ་གི་ཉེན་ཁ་འདུག་བ། འོ་དེ་ཚོ་ད་བསམ་བློ་བཏང་ཡ་ང་རང་ཚང་མ་ལ་བསམ་བློ་བཏང་ཡ་རེད་ཤག་ཟེར། དེ་ནས་གཅིག་དེ་ད་ལྟ་དེ་བྱས། སློབ་གྲྭའི་སྐོར་དེ་ད་ལྟ་ཁོང་དོན་གཅོད་གསུང་གི་ཡོད་གསུངས། ད་ད་ལྟ་མ་དེ་གའི་ང་ཚོ་རྡ་ཤོད་སློབ་གྲྭ་དེ་བོད་ཕྲུག་ཁྱིམ་སྡེ་གི་ངོས་ནས་ག་དུས་གྲ་སྒྲིག་རེད་སོ་སོས་གསུངས་པ་ཡིན་ནའི་ཡང་ན་གསལ་བསྒྲགས་བཏང་ཡོང་གི་རེད། གསལ་བསྒྲགས་བཏང་ཡ་དེ་ང་ཚོ་དོན་གཅོད་རྣམ་པ་ཚོ་བརྒྱུད་ནས་བཏང་ཡོང་གི་རེད། ག་རེ་ཟེར་ན་ད་TCV་གིས་ཚང་མ་སྙོབ་ཀྱི་མ་རེད་པ། TCV་ཟུར་པ་གཅིག་པོ་གི་བརྒྱུད་ནས་ཕྱིན་ནས་སྤྱི་ཚོགས་ཚང་མ་ལ་སྙོབ་ཀྱི་མ་རེད་པ། དེ་དོན་གཅོད་ལས་ཁུངས་ཚང་མ་ལ་ང་ཚོ་ཚུར་བོད་མིའི་སྒྲིག་འཛུགས་ཚུར་འབྲེལ་བ་བྱས། ད་TCV་ང་ཚོ་ཕར་ཚུར་སྐད་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ཚུར་འབྲེལ་བ་བྱས་བྱས་ནས་གསལ་བསྒྲགས་བཏང་ཡ་དང་དེ་ཚང་མ་ལ་དོན་གཅོད་ལས་ཁུངས་བརྒྱུད་ནས་བཏང་བྱས། ད་ང་ཚོའི་མིའི་གཤིས་ཀ་ནི་ཡོད་རེད། མེད་ན་དགོས་འདུག་ཟེར་གི་རེད། གཅིག་བཟོས་ན་ཡང་བཏང་མཁན་ཡོད་མེད་དཀའ་ངལ་དེ་འཕྲད་ཀྱི་རེད། ད་འདི་ང་ཚོ་ལྟ་ཡ་རེད། རིམ་པ་གཉིས་པ་དེ་ལ་དངོས་གནས་བཏང་མཁན་འདུག་མི་འདུག་ཁ་ནས་བཤད་པ་ནང་བཞིན་རེད་བ། ད་འདི་བྱུང་བ་ཡིན་ན་ནི་ཡག་པོ་རེད། ད་ནང་བཞིན་ཕྱི་དྲིལ་ཁ་སང་མི་ནི་སོ་ཊ་གི་ཟླ་གྲངས་ཕ་གིར་སླེབས་སོང་། ད་ཁོ་ཚོ་བོད་ཀྱི་ཅར་ཊར་སི་ཀུལ་བཙུགས་ཡས་དེ་ད་ལྟ་རིམ་པ་གཉིས་པ་འདྲ་བོ་ཅིག་འགྲོ་བསྡད་ཀྱི་འདུག་བོད་པའི་དམིགས་བསལ་སློབ་གྲྭ་བཙུགས་ཡས་དེ་འགོ་བཙུགས་ནས་དེ་འདྲ་ཞིག་འགྲོ་བསྡད་ཀྱི་འདུག་ཕ་གི་ཚགས་ཚུད་པོ་འདྲ་བྱུང་བ་ཡིན་ན་ཡང་ང་ཚོ་ས་གནས་གཞན་པ་ལ་སློབ་གྲྭ་དེ་འདྲ་བཙུགས་ཡས་ཡོང་ས་རེད་ཡོང་ས་མ་རེད། དེའི་ས་བོན་བཟོ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། དེ་ཚོ་ཕྲན་ཁ་དེ་དག་རིམ་པས་རིམ་པས་བྱས་ནས་ང་ཚོའི་སྤྱི་ཚོགས་གནས་སྟངས་ལ་དཔག་པའི་གི་ཨ་ནི་ཅིག་གོམ་པ་རྒྱག་གིན་རྒྱག་གིན་ཕྱིན་འགྲོ་ཡས་རེད་འདུག་མ་གཏོགས། དེ་གའི་རྒྱ་གར་ནང་ལོགས་ལ་ཡང་སློབ་གྲྭ་བཙུགས་ལབ་ན་གཞིས་ཆགས་ཚང་མ་སློབ་གྲྭ་བཙུགས་ཡས་ནང་བཞིན་ཅིག་གི་དེ་བ་ཁག་པོ་འདུག་བ། དེ་ད་ལྟ་གཟའ་མཇུག་སློབ་གྲྭ་འགྲོ་བསྡད་ཡས་འདུག་འགྲོ་བསྡད་ཀྱི་ཡོད་རེད། དེ་ནས་ཚད་མཐོར་ག་ལེ་ག་ལེ་བཏང་དགོས་འདུག་ཁོ་རིམ་པས་རིམ་པས་སྤྱི་ཚོགས་ཀྱི་ཡ་ལན་ལ་ལྟ་གི་ལྟ་གི་བྱས་བྱས་ང་ཚོ་ལྟ་དགོས་ཡས་རེད་ཤག་དེ་ནས་ད་ལྟ་ཁོ་རང་རང་གི་ཕ་ཡུལ་ནང་ལ་དེ་སུད་སི་ཨ་ཅག་ཅིག་གིས་དེ་འདྲ་ཅིག་བཤད་ཞུ་གསུང་ཡས་དེ་རེད། ད་དེ་ཡིན་ཡང་ཁོ་རང་ཚོ་ནང་མིའི་ངོས་ནས་བསམ་བློ་བཏང་སྟངས་བྱས་པ་འདྲ་བ་བྱས་ན་ནི། ད་ཁོ་རང་མགོ་སྐོར་ཐེབས་པ་ཡིན་ན། དངོས་གནས་ལྷག་བསམ་ཡག་པོ་ཡོད་པ་བྱས། ཨ་ནི་ད་ལྟའི་གནས་སྐབས་འདི་ལ་མགོ་སྐོར་ཐེབས་པ་ཡིན་ན་ག་འདྲ་འདྲ་བོ་བྱས་ན་དེ་འདྲའི་གི་བསམ་ཚུལ་སྣ་ཚོགས་ཀྱི་ཡོད་ས་རེད། ད་ཡིན་ནའི་ཕྱིའི་མི་གཅིག་ལྟ་མཁན་བྱས་པ་ཡིན་ན། རྒྱ་ནག་གཞུང་གིས་འཛམ་བུ་གླིང་ནང་ལོགས་ལ་ཡང་དེང་སང་སིམ་འཛུལ་ག་འདྲ་བྱེད་ཀྱི་ཡོད་རེད། དེ་ཚོ་བལྟས་པ་ཡིན་ན་ཁོ་ཚོ་ལག་ཆ་ཆགས་བསྡད་ཤག་དེ་དངོས་ཡོད་རེད། ད་ཆ་སྤྱི་ཚོགས་ནང་ལོགས་ལ་ཡང་ཏོག་ཙམ་ཅིག་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཁ་ལག་བཟོ་མཁན་ཡིན་ནའི་རེད། གཞས་འཁྲབ་མཁན་ཡིན་ནའི་རེད། གཞས་བཏང་མཁན་ཡིན་ནའི་རེད། དེ་ཚོ་ཚང་མ་ཏོག་ཙམ་ཅིག་མིང་ཏོག་ཙམ་ཆགས་འདུག་མིང་ཏོག་ཙམ་ཆགས་ཚར་དུས་ཙམ་པ་ཨ་ནི་བེད་སྤྱོད་བཏང་། བོད་ལ་ཚུར་ཡོང་ཆོག་ཆོག་པར་རྒྱབ་ཆོག་ཆོག་བསྟན་ཆོག་ཆོག་ཨ་ཚུར་ཡོང་རྗེས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཅིག་ཡིན་མདོག་མདོག་བྱེད་ཡ་དེ་འདྲའི་གནས་ཚུལ་དེ་ཡོང་བསྡད་ཀྱི་འདུག་ད་ད་ལྟ་བདེ་ཆེན་ཤར་ཁོ་རང་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་བོད་སྤྱི་པ་ལ་ཤ་ཞེན་ཡོད་པ་ཡིན་ན་ནི། ཁོ་འདིར་དཔག་པའི་གི་སྐད་ཆ་བཤད་སྟངས་འདི་ནང་བཞིན་བཤད་དགོས་ཀྱི་རེད། ལས་ཀ་བྱེད་སྟངས་འདི་ནང་བཞིན་བྱེད་དགོས་ཀྱི་རེད། ཡང་བོད་སྤྱི་པ་ལ་ལྷག་བསམ་ཡོད་མདོག་མདོག་བྱས། ད་ལྟ་ང་ཚོ་འཛམ་བུ་གླིང་ནང་ལོགས་ལ་ཡང་རྒྱ་ལུ་དང་ཁོ་ཚོ་གྲས་ཁ་དེ་དཔེ་དེ་སྐྱུག་མ་ཟ་སྐྱུག་བྱས། ནིའུ་ཡོག་ཊའིམ་སི་དང་ཚགས་པར་ག་བ་ག་སར་བཏོན་བྱས་དངོས་ཡོད་གནས་ཚུལ་དེ་མར་འགྲེལ་བཤད་བརྒྱབ་བྱས་ག་ཚོད་ཐོན་པ་དེ་ག་དེ་ཁོ་ཚོའི་གི་མི་གཅིག་བེད་སྤྱོད་བཏང་བྱས་འདི་མེད་པ་བཟོ་བ་འདྲ་བོ་ཕྱིན་པ་ཡིན་ན། དེ་ང་ཚོ་བོད་སྤྱི་པའི་རྩ་དོན་ལ་ཕན་གྱི་འདུག་མི་འདུག་དེ་བདེ་ཆེན་ཤར་མོ་རང་བསམ་བཏང་དགོས་པ། གལ་སྲིད་མོ་རང་ལྷག་བསམ་རྣམ་དག་ཡིན་ན་དེ་མཚམས་བཞག་ད་རིང་ནས་བཟུང་བ། ང་ད་ལྟ་བར་དུ་བེད་སྤྱོད་ལོག་པ་བཏང་བཞག་ཡང་མིན་ན་བེད་སྤྱོད་ལོག་པ་ཕྱིན་བཞག་དགོངས་དག་མུ་མཐུད་ནས་ད་ག་རང་གནང་བཞུགས་ཀྱི་ཡིན་པ་ཡིན་ན་ང་ཚོ་བོད་སྤྱི་པར་ཕན་གྱི་ཡོད་མེད་དེ་ཚང་མ་མཐོང་རོགས་གནང་རོགས། དེ་བསམ་དང་ཡིན་ནའི་མི་སུ་འདྲ་བྱིན་པ་ཡིན་ནའི་ཨ་ལས་དང་པོ་ལམ་སང་ནག་པོ་ནག་རྐྱང་མ་བཟོས་པ་བྱས་བྱས་མིའི་བསམ་བློ་བཏང་སྟངས་དང་ཀུན་སློང་འཁྱེར་སྟངས་དང་ལས་ཀ་དང་ཁོར་ཡུག་དང་གནས་སྟངས་མང་པོ་ཅིག་གི་འོག་ནས་ཡོང་མི་སྲིད་པ་གལ་མ་རེད་བ། བདེ་ཆེན་ཤར་གྱི་བོད་པ་ཅིག་རེད། གལ་སྲིད་ཡང་ཁོ་རང་བསམ་བློ་ནང་ལོགས་ལ་ཡང་སྡུག་ཅག་ཞེ་པོ་ཞིག་མེད་པ་བྱས་ད་རིང་གནས་སྟངས་དེ་འདྲ་ཞིག་བྱུང་ཡོད་ན་འདིའི་རྐྱེན་བྱས་ནས་བོད་པ་མང་པོ་ཅིག་ཁོ་རང་མ་དགའ་བྱས་པ་ཡིན་ན་བོད་པའི་སྤྱི་ཚོགས་ནས་མཐའ་ལ་ཕུད་པ་ཡིན་ནའི་ཕན་གྱི་མ་རེད་བ། ང་ཚོ་བསམ་བློ་མང་པོ་ཞིག་བཏང་དགོས་ཀྱི་འདུག་ད་ལྟ་བོད་འགྲོ་མཁན་ཚོ་གིས་ད་ལྟ་ནིའུ་ཡོག་ནས་ཁ་སང་ཉི་མ་བོད་ཁྲིད་པ་རེད། ད་ལྟའི་གུ་རུབ་གཉིས་འགྲོ་གི་ཡོད་རེད། གུ་རུབ་གསུམ་པ་བཅས་བང་སྒྲིག་གི་ཡོད་རེད། རེད་བ། དེ་བྱེད་དུས་ཙམ་པ་ད་མང་པོ་ཅིག་དགུང་ལོ་ཡར་ཕེབས་བྱས་ད་མ་ཤི་སྔོན་བོད་ཐེངས་མ་གཅིག་ལྟ་ག་འགྲོ་གི་ཡིན་ས་དེ་ང་ཚོ་དཀའ་ཡ་ཁག་པོ་རེད་བ། ད་ཡིན་ནའི་འདིའི་ནང་ལོགས་ལ་རྒྱ་མིའི་སྲིད་ཇུས་ག་རེ་འདུག་འདི་ལྟ་དགོས། རྒན་པ་རེ་རེ་མཉམ་དུ་གཞོན་པ་རེ་རེ་ཁྲིད་བཅུག་གི་འདུག་བ། ད་ལོ་འདི་སྔས་མ་ཡིན་ན་60་སྒང་རེད། ད་60་ནས་55་མར་བཟོས་འདུག་བ། 55། ང་ཡི་55་ཟིན་ཚར། ང་རྒན་གོག་སླེབས་ཡོད་མ་རེད། ང་རྒན་གོག་ཆགས་ཡོད་མ་རེད། ད་ང་58་སླེབས་ཚར། དེ་ཚོ་རྒྱ་ནག་གི་སྲིད་ཇུས་ངེས་ཅན་ཅིག་གི་འོག་ནས་བྱེད་ཀྱི་ཡོད་རེད། ད་རྒྱ་ནག་གི་ཧྥི་རི་ལན་ཆི་ཟེར་མཁན་དེ་རྩ་བ་ཉིད་ནས་ཡོང་གི་མ་རེད། རེད་བ། དེ་ཡིན་དུས་འགྲོ་མཁན་ཚོ་ཡིན་པ་ཡིན་ནའི་བསམ་བློ་ཡག་པོ་བཏང་དགོས་རེད་མ་གཏོགས། སོ་སོ་སྒེར་གཅིག་པུ་ཁེ་ཕན་གྱི་བསམ་བློ་བཏང་བ་ཡིན་ན་ག་རེ་ཡིན་ནའི་བྱས་ན་ཆོག་མཁན་བཟོ་འདྲ་ཅིག་ཡོད་རེད་བ། ཡིན་ནའི་སྤྱི་པའི་བསམ་བློ་བཏང་ནས་བྱས་པ་ཡིན་ན་ད་དེ་རེད། འོས་པ་ཅིག་ཡོང་ས་རེད་ཡོང་ས་མ་རེད། རེད་པ་ཅིག་འདུག་མི་འདུག་སོ་སོས་བསམ་བློ་བཏང་དགོས་རེད་མ་གཏོགས་ཅིག་གིས། ཨ་ནི་མི་རེ་རེ་རེ་ལ་ཡང་ང་ཚོ་བཀོད་འདོམས་བྱེད་ཐུབ་ཡ་ཡོད་མ་རེད། ཁྲིམས་ཀྱིས་བསྡམ་ཡ་ནི་ང་ཚོ་ལ་ཡོད་མ་རེད། ཞིབ་འཇུག་བྱེད་ཡ་ནི་ང་ཚོ་ཡོད་མ་རེད། བཙོན་ཁང་བཅུག་ཡ་ནི་ང་ཚོ་ལ་ཡོད་མ་རེད། རེད་བ། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་མིང་ཤས་འགྲོ་ཡ་དེ་ཡོང་སྲིད་ཀྱི་རེད། ད་འདི་སྒང་ལ་ད་ལྟ་བཀའ་ཤག་གིས་སྲིད་ཇུས་ཅིག་བཟོ་ཡ་གི་ད་ལྟ་བང་ཅིག་སྒྲིག་བསྡད་ཀྱི་ཡོད། དེ་ཚོ་བོད་འགྲོ་མཁན་ཚོ་ནང་ལ་རིགས་མི་འདྲ་ག་རེ་ག་རེ་འགྲོ་གི་འདུག་རེད་བ། དེ་ཚོ་ཐད་ཀ་དེ་དམིགས་ཡུལ་ངེས་ཅན་ག་འདྲ་ཞིག་སྒང་འགྲོ་གི་ཡོད་རེད། དེ་ཚོའི་སྒང་ལ་བོད་མིའི་སྒྲིག་འཛུགས་ཀྱི་ལྟ་སྟངས་ག་འདྲ་ཞིག་ལྟ་དགོས་ཀྱི་རེད། འདི་ད་ལྟ་སྲིད་ཇུས་ཅིག་བཟོ་དང་བཟོ་བཞིན་པའི་སྒང་ལ་ཡང་སླེབས་བསྡད་ཡོད་ཟེར་ནས། འདི་གཅིག་ཞུ་ཡ་བྱས། དེ་ནས་ད་ལྟ་ག་ས་བྱང་ཨ་མི་རི་ཀ་ནང་ལོགས་ལ་བོད་རིགས་དང་བོད་མང་པོ་བྱས་ད་ཤོག་གུ་མ་ཐོབ་པ་དེ་དེ་གའི་དེ་ལ་རོགས་པ་བྱེད་ཐུབ་ཡ་དེ་ད་དེ་ཚོ་ཐད་ཀ་དེ་གནས་སྟངས་གཅིག་པ་གཅིག་རྐྱང་མ་རེད། ཁོ་དེ་ལུང་པ་ལ་སྐྱབས་བཅོལ་གྱི་ཞུ་དགོས་ཀྱི་ཡོད་ན་སྐྱབས་བཅོལ་ཞུ་ཡ་གི་ཁྲིམས་ལུགས་ཡོད་རེད། འདི་ཁྲིམས་དང་མཐུན་པ་འགྲོ་གི་ཡིན་ནི་ཁྲིམས་དང་མཐུན་པ་ཕྱིན་ནི་ད་དུང་དཀའ་ངལ་འཕྲད་ཀྱི་ཡོད་ན། ད་ང་ཚོར་གཅིག་ལབ་པ་ཡིན་ན། བོད་མི་སྒྲིག་འཛུགས་ཡིན་ནའི་རེད། བོད་རིགས་ཚོགས་པ་ངོས་ནས་ཡིན་ནའི་རེད། ག་རེ་ཡིན་ནའི་ཞུ་ཡས་བདེ་པོ་ཡོད་རེད། འགྲོ་ སོང་ལ་ང་དེ་སྟབས་བདེ་པོ་ཡོད་རེད། ད་ཁྲིམས་དང་རྩ་བ་ཉིད་ནས་མཐུན་གྱི་མེད་ན། ད་འདི་ལ་གཅིག་བྱེད་རོགས་བྱེད་ཟེར་ན་ང་ཚོ་ཁེ་ན་ཌ་གཞུང་ལ་བཙན་བཀའ་ག་འདྲ་བཏང་དགོས། བཏང་ས་ཡོད་མ་རེད། མ་ཐུབ་པ་གཅིག་ལ་ཡང་བྱེད་དགོས་ཀྱི་རེད་ཟེར་ནས་ལབ་པ་ཡིན་ན་ཁག་པོ་ཞེ་དྲག་རེད། ང་ཚོའི་མང་ཚོགས་ཀྱིས་མཁྱེན་དགོས་ཀྱི་རེད་མ་གཏོགས་ཅིག་གིས་ད་ལྟ་ཕ་ནས་ཕར་ཡང་ཡུ་རོབ་དུ་བ་ལ་མི་གཅིག་ཡོད། ད་མ་འགྲིག་ཡ་ཚང་མ་ང་རང་ཚོ་མ་འགྲིག་བྱས་ནས་ཡོང་གི་རེད། དང་པོ། ནེ་པ་ལི་གི་ཡིག་ཆ་འཁྱེར་ནས་ཡོང་བ་རེད། དེ་ཚུར་སླེབས་ནས་བོད་པ་སྐྱབས་བཅོལ་བ་ཡིན་ན་ནི་སྐྱབས་བཅོལ་ཞུ་དགོས་པ་རེད། ད་གཞུང་མང་ཡིག་ཆ་མ་རག་དུས་ཙམ་པ་ལ་ཨ་ནི་ཕར་རྒྱ་གར་ལ་ལོག་ཡའི་ག་ཅན་ཡིག་ཆ་ཡོད་མ། ICK ཡོད་མ། ད་ང་ཚོ་ག་འདྲ་བྱེད་དགོས་པ། རྒྱ་གར་གཞུང་IC སྤྲད་དགོས་རེད་མ་གཏོགས་ང་ཚོ་IC སྤྲད་དགོས་མ་རེད། IC ཁོ་རང་གིས་བྱས་རྗེས་ཡང་ངོ་ཤེས་པ་ཅིག་ལུང་པ་གཞན་པ་ནང་ལ་འཁྱེར་ཚར་བཞག་ལབ་དགོས་རེད། ཨ་ནི་སྒྲུང་ནི་རྫུན་མ་བཤད་དགོས་བྱུང་ན་ནི་གཅིག་ལ་གཅིག་ཨང་དང་པོ་རེད། ད་ཁྱེད་རང་ཚོ་ང་ཚོ་ལ་བདེ་སྡུག་ཞུ་གི་ཡོད་ན་དངོས་ཡོད་དེ་བཤད་ཨ། དེ་ལ་དཔག་པའི་གི་ང་ཚོ་ཐབས་ལམ་ག་རེ་སྟོན་དགོས་ན་ང་ཚོ་ལྟ་གི་རེད་ལབ་དུས་ཙམ་པ་ལ་དངོས་ཡོད་དེ་བཤད་རོགས་བྱེད། ད་ཕར་ཕར་ཕར་དེད་འགྲོ་དུས་ཙམ་པ་ད་དེ་མ་རེད། ཁ་སང་ངས་ལབ་ཡ་བྱས་བཞག་ཟེར་ཡ་མ་རེད། ཧམ་པ་བཤད་ཀྱི་ཡོད། ད་ཁྱེད་རང་ཚོ་གི་སྒྲུང་རེ་རེ་དཔེར་ན་ཡིག་ཆ་མ་རག་པ། ཁ་སང་གྲོས་ཚོགས་ནང་ལོགས་ལ་མང་པོ་ཡོད་རེད་ཟེར་ཡ་ཟེར་དེ་འདྲ་བཤད་ཀྱི་འདུག་བ། དེ་ཚོ་ཆོ་མེད་རེད་སྐད་ཆ། ཁེ་ན་ཌ་ལ་ག་ཚོད་ཡོད་རེད་དངོས་གནས། དེ་བོད་རིགས་ཚོགས་པ་ལ་ཡོད་རེད། ཐོ་སྤྲད། རང་མི་དེ་འདྲ་དེ་འདྲ་དེ་འདྲ་བྱས་པ་ཞིག་མི་མིང་དེ་འདྲ་བྱས་པ་ཅིག་ཨ་ནི་སླེབས་ཡ་དེ་འདྲ་ཅིག་སླེབས་པ་རེད། ད་ལྟ་དཀའ་ངལ་འདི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 ་འཕྲད་ཀྱི་འདུག་ཟེར་ལབ་པ་ཡིན་ན། ད་ང་ཚོས་འདི་ནང་ལོགས་ལ་རིམ་པ་མང་པོ་ཅིག་བལྟ་དགོས་རེད་བ། ཁྱེད་རང་ཚོ་དེ་ལས་ཀོ་ནི་གིས་ད་རེས་ཐུག་གི་ཡོད་ཟེར་གོ་རེད། ད་ཀོ་ནི་བོད་པ་ལ་ལས་ཀ་བྱས་བྱས་རྨོ་ཆགས་བྱས་ཤི་རོ་ཤི་རོ་བྱས་འདུག་ཨ། ལོ་དེ་ག་སླེབས་དེ། དེ་ནང་བཞིན་ཨིན་ཇི་ཀོ་དེ་ཉིན་དེ་བོད་པ་ལ་འདྲ་ཐག་བྱས་ཏེ་འགྲོ་བསྡད་ཡོད་རེད། ཁོ་ཚོ་གིས་ཡིན་ནའི་བྱེད་ཐུབ་པ་དེ་བྱེད་ཐུབ་ཀྱི་རེད་མ་གཏོགས་བྱེད་མ་ཐུབ་པ་བྱེད་ཐུབ་ཀྱི་མ་རེད་པ། ཁོ་ཚོའི་ཁྲིམས་རྩོད་པ་ཡིན་ནའི། དེ་ཡིན་དུས་ཙམ་པ་ལ་འདི་ཚང་མ་ལ་རོགས་པ་བྱེད་ལ་ད་ང་ཚོས་འབད་བརྩོན་བྱེད་ཆོག་གི་རེད། ཡིན་ནའི་ཚང་མ་ལ་དོན་དག་སྒྲུབ་ན་ཁྱབ་པ་མ་རེད་ད། འདི་གསལ་པོ་བྱས་ནས་ལབ་ཀྱི་ཡོད། ད་ལྟ་འདི་གསལ་པོ་མ་ལབ་པ་ཡིན་ན་ཡང་གཞུང་མང་སྲིད་སྐྱོང་འདི་ནས་ཁས་ལེན་ཞེ་པོ་བྱས་སོང་ནས་ཡང་དོན་དག་སྒྲུབ་མ་སོང་ཟེར། ང་ཁས་ལེན་གང་ཡང་བྱེད་ཀྱི་མེད། ཁྱེད་རང་ཚོ་ཡིག་ཆ་མ་རག་པ་དེ་འདྲ་ཡོད་པ་ཡིན་ན་ཡིག་ཆ་མ་རག་པ་སུ་སུ་ཡོད། ག་རེ་ག་རེ་གནས་སྟངས་ག་རེ་ག་རེ་རེད། ཚང་མ་རེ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 ་བྱས་ནས་འགྲེལ་བཤད་རྒྱབ་ནས་བྱས་པ་ཡིན་ན་དེ་ལ་ང་ཚོ་ཐབས་ཤེས་ག་རེ་སྟོན་ཡ་འདུག་མི་འདུག་ཚང་མ་བལྟས་བྱས་སྟོན་ཡ་ཡོད་པ་ཡིན་ན་ཡིན་ན་ཡིན། ངོ་སྤྲོད་པ་ལ་ཞུ་དགོས་ཀྱི་ཡོད་ན་རེད། སུ་ལ་ཞུ་དགོས་ཀྱི་ཡོད་ན་ང་ཚོ་ཞུས་བྱས་འགྲོ་ཡ་རེད། སྟོན་ཡ་མེད་པ་ཅིག་ལ་ཨུ་ཚུགས་རྒྱབ་ཟེར་ན་ནི་ཡོང་ཡ་ཁག་པོ་རེད་བ། དེའི་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་རེད། དེའི་གཅིག་ཞུ་ཡ་དང་ཨ་ནི་ཕལ་ཆེར་མཐའ་མ་དེ་དང་དེ་ཨ་ནི་མཐའ་མ་མ་རེད་ཤག་ད་དེ་སྤྱི་འཐུས་གཉིས་ཕེབས་མ་སོང་གསུང་ཡ་ད། ད་དེ་ཕྱོགས་གཉིས་ནས་ཡོང་གི་རེད། ད་ཁྱེད་རང་ཚོས་ཀྱི་གདན་འདྲེན་ཞུས། ཁོང་ཚོ་ཕེབས་མ་ཐུབ་པ་ཡིན་ན་ནི་གཅིག་རེད། ད་ད་ལྟ་བར་དུ་སྤྱི་འཐུས་ལྷན་ཚོགས་དང་ཕྱོགས་བཞུགས་སྤྱི་འཐུས་བར་ལ་དཀའ་ངལ་དེ་ག་རེ་ཟེར་ན། ཕྱོགས་བཞུགས་སྤྱི་འཐུས་དེ་གའི་དེ་ཕྱི་ལོགས་ལ་གཞུང་འབྲེལ་ཕེབས་ཡ་དེ་ཚོ་གཞུང་འབྲེལ་ཚིག་མ་ཚིག་སྐད་ཆ་དྲིས་པ། ད་ཁ་སང་གཞི་ནས་གྲོས་ཚོགས་ནང་ལོགས་ལ་ཕྱོགས་བཞུགས་སྤྱི་འཐུས་ཕྱི་རྒྱལ་ལ་བཞུགས་མཁན་དེ་ཚོ་གཞུང་འབྲེལ་ག་པ་ལ་བརྩི་དགོས་རེད་བརྩི་དགོས་མ་རེད་ཟེར་ཏེ་ཏོག་ཙམ་མཁས་པ་ཡོད། ཕལ་ཆེར་འདི་བཏང་སོང་བཏང་མ་སོང་ད་དེའི་དྲན་གྱི་མེད། ད་བསྐྱར་བཅོས་བཏང་རོགས། ད་མ་ཁ་སང་ཉེ་ཆར་རང་བཅའ་ཁྲིམས་བསྐྱར་བཅོས་བྱས་པ་རེད། ཕྱི་ཟླ་3པའི་ནང་། དེ་བྱེད་དུས་ཙམ་པ་ད་ཕྱོགས་བཞུགས་སྤྱི་འཐུས་ཚོ་ས་གནས་ལ་ཕེབས་པ་ཡིན་ན་ངོ་བོ་ག་འདྲས་བྱས་ནས་གཞུང་འབྲེལ་བརྩི་གི་རེད་ཟེར་ཡ་དང་ཨ་ནི་འགྲོ་སོང་བཏང་ཡ་དང་ད་འགྲོ་སོང་བཏང་ཡ་མེད་འཛིན་སྐྱོང་ནས་བཏང་དགོས་བྱེད་ཀྱི་རེད་བ། སྔོན་རྩིས་བཀའ་འཁྲོལ་དེ་གྲོས་ཚོགས་ནས་ཞུ་གི་རེད་མ་གཏོགས་འཛིན་སྐྱོང་ནས་འགྲོ་སོང་བཏང་དགོས་རེད། ང་ཚོ་ནས་ག་དུས་ཡིན་ནའི་སྤྱི་འཐུས་རྣམ་པ་ཚོ་གི་ལས་ཀ་ལ་ཡག་ག་བོད་སྤྱི་པ་ནས་ཕན་བྱེད་ཀྱི་ཡོད་ན་ཡིན་ད་ཡིན་ཞེས་ཞུ་གི་ཡོད། འགྲོ་སོང་བཏང་ཡ་ཡིན་ནའི་མི་བཀའ་འཁྲོལ་སྤྲད་དགོས་རེད། ཐབས་ཤེས་ཁ་ཤས་བྱེད་དགོས་རེད། བྱེད་ཀྱི་ཡོད་པ། དེ་མེད་ན་ས་གནས་རང་ནས་འགྲོ་སོང་བཏང་ཐུབ་ཀྱི་ཡོད་ན་དེ་ཡག་ཤོས་རེད་བ། ས་གནས་ནས་འགྲོ་སོང་བཏང་ཐུབ་ཀྱི་ཡོད་པ་བྱས་སྤྱི་འཐུས་ཚོ་ཕེབས་ཐུབ་ཀྱི་མི་འདུག་བསམ་ན། མ་འོངས་པ་སུ་ལ་འོས་བླུག་དགོས་མིན་ཁྱེད་རང་ཚོ་དགོངས་པ་བཞེས་རེད། ཁྱེད་རང་ཚོ་འོས་བླུག་ནས་ཡར་སྐྱེལ་དགོས་རེད་མ་གཏོགས་ཅིག་གནམ་ནས་བབས་ཡོང་གི་མ་རེད་སྤྱི་འཐུས་ཚོ། དེ་ཡིན་དུས་ཙམ་པ་ནི་ཁྱེད་རང་ཚོ་གི་སུ་གདམ་དགོས་ཀྱི་འདུག་སུ་གདམ་དགོས་ཀྱི་མི་འདུག་དེ་ཁྱེད་རང་ཚོ་ལྟ་ཡ་རེད། ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་ཁོང་ཚོ་ལ་དཀའ་ངལ་ག་རེ་ཡོད་མེད་ཁྱེད་རང་ཚོ་དགོངས་པ་བཞེས་དགོས་རེད། དངོས་ཡོད་གནས་ཚུལ་ག་རེ་ཆགས་ཡོད་མེད། ཁོ་རང་ཚོ་ཡོང་མ་ཐུབ་པ་རེད་པས། ཡང་མིན་ན་ཡོང་ཡ་གི་མཐུན་རྐྱེན་མ་འདང་བ་རེད་པས། ག་རེ་ཆགས་རེད་དེ་ཚོ་ཚང་མ་ལོ་དགོངས་པ་བཞེས། ཡིན་ནའི་ད་དེ་ཁྱེད་རང་ཚོ་གསུངས་པ་ནང་བཞིན་བྱས་ནས་བྱང་ཨ་མི་རི་ཀ་ནང་ལོགས་ཊོ་རོན་ཊོ་དེ་བོད་མང་ཤོས་ཆགས་ཀྱི་ཡོད་རེད། ནིའུ་ཡོག་གོ་ནིའུ་ཡོག་རྗེས་ལ་ཊོ་རོན་ཊོ་མི་མང་ཤོས་ཆགས་བསྡད་ཀྱི་ཡོད་དུས། དེ་མི་མང་ལ་བདམས་པའི་སྐུ་ཚབ་ཡིན་དུས་ཚང་མ་ཡོང་དགོས་ཡ་གལ་ཆེན་པོ་རེད། ད་རིང་ངས་བཤད་རྒྱུ་དེ་ཁོང་ཚོས་གསན་གྱི་རེད། ཁྱེད་རང་ཚོ་དྲི་བ་བཏང་རྒྱུ་དེ་ཏན་ཏན་ཁོང་ཚོས་གསན་གྱི་རེད། དེ་ཡིན་དུས་ཙམ་པ་ལ་ཡང་ཕལ་ཆེར་བཟང་ཕྱོགས་ཀྱི་ངོས་ནས་ཨ་ནི་འགྱུར་བ་འགྲོ་ཡ་གི་རེ་བ་གཅིག་ཞུ་གི་ཡོད། དེ་ནས་ད་ལྟ་ཕྱི་རྒྱལ་ད་འདི་ཡང་ཚུལ་ཁྲིམས་ལགས་གསུང་ཡ་འདི། ཕྱི་རྒྱལ་ཁག་ལ་ཡང་ད་ལྟ་སྲིད་ཇུས་འདི་འདྲའི་ཟིན་ཡོད་མེད་སྐོར་རེད་ཤག་ད་སྲིད་ཇུས་ཟེར་ནས་ང་ཚོ་སྤྱི་བཏང་གི་པོ་ལི་སི་ལབ་དུས་ཙམ་པ་ལ་ཨ་ནི་ཡིག་ཐོག་ལ་མར་ཅིག་བཀོད་ཚར་དུས་ཙམ་པ་འདི་བྱེད་ཐུབ་དང་མི་ཐུབ་དང་དེ་འདྲ་མང་པོ་ཅིག་ཐུག་ཡོང་དུས་ཨ་ནི་འགྲིག་མ་འགྲིག་སྐད་ཆ་མང་པོ་ཞེ་པོ་ཅིག་ཡོང་གི་འདུག་བ། ད་ད་ལྟ་ང་ཚོ་ཨ་ལས་ལྟ་ཡ་དེ་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡང་བོད་པའི་སྤྱི་ཚོགས་དེ་ཧྲ་ཏག་ཏག་ཅིག་ག་རེ་ཞིག་ཡོང་དགོས་ཀྱི་འདུག་མི་འདུག་ག་རེ་ཟེར་ན་འདི་ང་ཚོའི་མ་རྩ་ཟེར་བ་གཙོ་བོ་དེ་ཆགས་འདུག་དེ་ཡིན་དུས་རྒྱ་བལ་འབྲུག་གསུམ་ནང་དཀའ་ངལ་ཆེ་ས་དེ་རྒྱ་བལ་འབྲུག་གསུམ་ནང་ལ་ཡོད་རེད། ལྟ་དགོས་ས་ཡ་ཚང་མ་རྒྱ་བལ་འབྲུག་གསུམ་ནང་ལ་ལྟ་དགོས་ཀྱི་ཡོད་དུས་ཚང་མ་ད་འབྲུག་ནང་ལ་ཕྱི་ལ་འགྲོ་ཡ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ད་ང་ཚོ་གཙོ་བོ་འགྲོ་ཅིག་ལྟ་བསྡད་ཡོད་རེད། ད་ཕྱི་རྒྱལ་གྱི་སྤྱི་ཚོགས་ཚོ་ང་ཚོ་རིམ་པས་རིམ་པས་བྱས་ད་1995ནས་བྱས་ནས་ད་མི་མང་རུ་མང་རུ་མང་རུ་ཕྱིན་རྗེས་འདས་པའི་ལོ་30ནང་ལོགས་ལ་ད་ང་ཚོ་སྤྱི་ཚོགས་ཡིན་ནའི་རེད། ཚོགས་ཁང་ཡིན་ནའི་རེད། ཚང་མ་ལོག་འགྱུར་བ་འགྲོ་གི་འདུག་ཟེར་ཕྱིན་བསྡད་ཡོད་དུས་ཁོའི་རིམ་པས་རིམ་པས་བྱས་བྱས་ང་ཚོ་ལྟ་ན་མ་གཏོགས་ཅིག་གི་སྲིད་ཇུས་དང་ཁྲིམས་དང་སྒྲིག་གཞི་ལབ་ཡ་ཚོ་གཅིག་བཟོས་ཚར་དུས་ཙམ་པ་ཨ་ནི་དེའི་ནང་ལོགས་ལ་བསྡད་ཀྱི་འདུག་མི་འདུག་ལབ་ཡ་སྐད་ཆ་མང་པོ་ཞེ་པོ་ཅིག་ཡོང་གི་རེད་པ། དེ་ཡིན་དུས་ད་ལྟ་མང་ཆེ་བ་ཅིག་ང་ཚོ་ག་རེ་བཟོས་པ་ཡིན་ནའི་མང་ཆེ་བ་ཅིག་ལམ་སྟོན་གྱི་ངོ་བོ་མ་གཏོགས་ཅིག་གི་ཁྲིམས་དང་སྒྲིག་གཞི་དང་སྲིད་ཇུས་ཀྱི་ངོ་བོ་ཐོག་ནས་བཟོ་གི་མེད། ག་རེ་ཟེར་ན་ཁོ་ཁྲིམས་དང་སྒྲིག་གཞི་ཚོ་གཅིག་བཟོས་ཚར་དུས་ཡིན་གཅིག་མིན་གཅིག་བྱེད་དགོས་ཡ་ཞིག་ལམ་སྟོན་ཡིན་པ་ཡིན་ན་ཁོ་ལམ་སྟོན་རང་རེད། གནང་ཐུབ་ན་གནང་ཐུབ། གནང་མ་ཐུབ་ན་མ་ཐུབ་རེད། ཡིན་ནའི་འདི་ནང་ལོགས་ལ་ཡ་ཨ་ནི་བཀའ་ཤག་གི་བསམ་བློ་དེ་སླེབས་ཀྱི་ཡོད་རེད། འོ་འདི་འདྲའི་འདྲ་པོ་ཅིག་གི་ངོ་བོ་ཐོག་ནས་ད་འགྲོ་ཡ་གི་བསམ་བློ་འདྲ་པོ་ཅིག་བཏང་བསྡད་ཀྱི་ཡོད་རེད། གཟའ་མཇུག་སློབ་གྲྭ་ཡིན་ནའི་རེད། ཕྱི་རྒྱལ་ཁག་ལ་ཡོད་མཁན་གྱི་བོད་པ་ཚོ་ཡིན་པ་ཡིན་ནའི་རེད། ཕྲུ་གུ་ཚོ་ལ་ཡིན་པ་ཡིན་ནའི་རེད། བོད་རིགས་ཚོགས་པ་ཚོ་ལ་ཡིན་པ་ཡིན་ནའི། བོད་རིགས་ཚོགས་པ་ཚོས་ད་ལྟ་ང་ཚོ་བོད་རིགས་ཚོགས་པ་དང་དོན་གཅོད་ལས་ཁུངས། དོན་གཅོད་ལས་ཁུངས་དང་རྡ་རམ་ས་ལ་འབྲེལ་བ་ཡོད་པ་བྱས། ཕྱི་དྲིལ་ལས་ཁུངས་འབྲེལ་བ་ཡོད་པ་བྱས། ཨ་ནི་བོད་རིགས་ཚོགས་པ་དང་དོན་གཅོད་ལས་ཁུངས་བར་ལ་ཨ་མ་ཡིན་ཤག་དང་ནུ་མོ་ནུ་ཤག་འདྲ་པོ་བྱས་འགྲོ་བསྡད་ཡོད་རེད་མ་གཏོགས་ཅིག་གི་ང་ཚོ་ད་སྤྱོད་པ་སློབ་མཁན་ཅིག་ཡིན་པ་ཡིན་ན་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན། ང་ཚོ་དོན་གཅོད་ལས་ཁུངས་ལ་འགན་འཁྱེར་དགོས་མེད་ཟེར་ནས་གསུང་མཁན་དེ་འདྲ་ཡོང་མ་སྲིད་པ་དེ་འདྲ་མ་རེད། ཡོང་མ་སྲིད་པ་མ་རེད། ཡིན་ནའི་འདི་ཚོ་ང་རང་ཚོ་བོད་པ་ཡིན་པའི་ཆ་ནས་སྒྲིག་འཛུགས་ཀྱི་ངོ་བོ་འགྲོ་སྟངས་ཀྱི་ཐོག་དེ་འདྲ་ཅིག་ཕྱིན་པ་འགྲོ་བསྡད་ཀྱི་ཡོད་རེད། སྔས་མ་ང་ཚོགས་གཙོ་ཡིན་པའི་སྐབས་དུ་ང་ཚོ་ཚོགས་ཆུང་དེ་འདྲ་བཙུགས་པ་རེད། བོད་རིགས་སྤྱི་མཐུན་ཚོགས་པའི་གི་ངོ་བོ་དེ་ག་འདྲས་བཞག་དགོས་ཀྱི་འདུག་བཅའ་ཁྲིམས་ཀྱི་སྒྲོམ་གཞི་ནང་ལ་བཞག་དགོས་ཀྱི་འདུག་བཞག་དགོས་ཀྱི་མི་འདུག་ཟེར་དུས་མང་པོ་ཅིག་གིས་ཨ་རི་དང་ཁེ་ན་ཌ་ནང་ལ་བོད་རིགས་ཚོགས་པ་ཡོད་བསྡད་པ་དེ་གའི་ཚང་མ་ལོ་ཨ་ནི་འདིའི་གནས་ཡུལ་རྒྱལ་ཁབ་དེ་གི་ཁྲིམས་ཀྱི་འོག་ནས་དེབ་སྐྱེལ་བྱས་བཞག་པ་ཅིག་ཡིན་པས་སོང་ཙང་ཨ་ནི་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་པ་དེ་སྟོན་ན་འགྲིག་གི་མི་འདུག་ཟེར་ཡ་བསམ་ཚུལ་དེ་འདྲ་བྱུང་བ་རེད། ཨ་ནི་ཕྱིས་སུ་ང་ད་ལྟ་ཨ་རིའི་དོན་གཅོད་བྱས་པའི་སྐབས་དེ་ཝ་ཤིང་ཊོན་ཌི་སི་ལ་ཨ་ནི་ཨ་རིའི་གི་རྒྱལ་ས་མངའ་ཁུལ་གྱི་བོད་རིགས་ཚོགས་པ་ཁོ་ཚོ་མེ་རི་ལེན་ཌ། ཝར་ཇི་ནི་ཡ། ཨ་ནི་ཌི་སི་གསུམ་གྱི་ས་ཁུལ་གྱི་བོད་རིགས་ཚོགས་པ་དེ་ནང་ལོགས་ལ་ང་ཚོ་གཞུང་ཞབས་ཟུར་པ་ཚོ་ཡོད་རེད། དཔེར་ན་བུ་ཆུང་ལགས་དང་རྣམ་རྒྱལ་ཤཱ་སྟྲི་རེད། ཁོ་ཚོ་དང་བློ་བཟང་ཡེ་ཤེས་དང་ཁོ་ཚོ་ཚང་ཀ་ཡོད་རེད། ཨ་ནི་ཨ་མི་རི་ཀ་གི་ཁྲིམས་ཐོན་བྱ་རྒྱུ་ཉི་མ་བི་ན་ར་ཡོད་རེད། ཨ་ནི་ཨ་རིའི་ནང་ལོགས་ལ་བསྡད་བྱས་ཁོ་ཚོ་ཚོགས་ཆུང་ཅིག་བཙུགས་བྱས་དེ་ནང་ལ་ཨ་རིའི་གི་ཁྲིམས་ཤེས་མཁན་བྱས་བོད་མིའི་སྒྲིག་འཛུགས་འགྲོ་སྟངས་ཤེས་མཁན་ཚོ་བྱེད་དུས་ཙམ་པ་ཨ་ནི་ཁོང་ཚོགས་པའི་གི་ག་ཚོད་རེད། དམིགས་ཡུལ་ཁོ་རང་ནང་ལོགས་ལ་ཨ་ནི་ཅིག་བོད་མི་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ཀྱི་དགོངས་པ་ལས་མཐུན་པ་འགྲོ་གི་ཡིན་ཟེར་ཡ་དང་ཨ་ནི་ཨ་རིའི་གཞུང་གི་ཁྲིམས་ཞིབ་ཏུ་འགྲོ་བ་འདུག་བྱས་ནས་གཉིས་ཀ་ཡོད་པ་བྱེད་དུས་ཙམ་པ་ལ་ཨ་ནི་མཐུན་པ་འགྲོ་བ་ཅེས་ཆགས་འགྲོ་བ་རེད། པ་ར་བྱས་ན་ང་ཚོས་བསམ་པ་རེད་ད། ཝ་ཤིང་ཊོན་ཌི་སི་གི་ཁྲིམས་སྒྲིག་གཞི་ཡོད་པ་དེ་ཨ་ནི་ང་ཚོ་ཨ་མི་རི་ཀ་ནང་ལོགས་ཕལ་ཆེར་ཚང་མ་ལོག་གཅིག་པ་འདྲ་པོ་བྱེད་དུས་ཙམ་པ་ལ་ཨ་མི་རི་ཀ་བོད་རིགས་ཚོགས་པ་མང་ཆེ་བ་ཅིག་གཅིག་པ་གཅིག་པ་བྱེད་ཐུབ་ན། ཨ་ནི་དེ་ཁེ་ན་ཌ་ལས་ཁྲིམས་ཀྱི་ཐོག་ནས་ཁྱད་པར་ཞེ་དྲག་མེད་ན་ཨ་ནི་གཅིག་གྱུར་བྱས་བཞག་པ་ཡིན་ན་ཚང་མ་ལོག་ངོ་བོ་ནི་གཅིག་པ་འདྲ་པོ་རེད་བ། ལས་ཀ་བྱེད་ནི་གཅིག་པ་འདྲ་པོ་ཞིག་རེད། དེ་འདྲ་ཅིག་བསམ་པ་རེད་དེ་ད་ཡིན་ནའི་ད་ལྟ་ཚང་མ་ལོག་འདི་ནང་བཞིན་བྱས་འགྲོ་ཐུབ་ཀྱི་ཡོད་མ་རེད། དེ་གཅིག་བྱས། ཨ་ནི་དེ་ནས་ཕྱི་རྒྱལ་ལ་ཡ་ད་ལྟ་ཅིག་འཛིན་སྐྱོང་དང་ཁྲིམས་བཟོ་དང་དེ་ཚོ་ཡོང་ཐུབ་ཡ་ཡོད་མ་རེད། ད་ལྟ་རིང་ལ་ང་ཚོ་བོད་མིའི་སྒྲིག་འཛུགས་གཅིག་རེད། བོད་མིའི་སྒྲིག་འཛུགས་གཅིག་ལ་ཁྲིམས་ལུགས་དབང་འཛིན་གཅིག་ཡོང་གི་རེད། དེའི་གི་ཡན་ལག་ཟེར་ཡ་དེ་ཁག་ཁག་རེད་མ་གཏོགས་ཅིག་ཁྲིམས་བཟོ་ལྷན་ཚོགས་ཀྱི་གཅིག་ཡོང་གི་རེད། འཛིན་སྐྱོང་བཀའ་ཤག་གི་གཅིག་མ་གཏོགས་ཅིག་གི་ང་ཚོ་ཁེ་ན་ཌ་ལ་ཡང་ལྟ་བ་གསུམ་དགོས་ཡ་དེ་ཚོ་ཁྱབ་པ་ཁྱད་མ་རེད། ཡིན་གཅིག་མིན་གཅིག་མིན་གཅིག་དེ་ཡོང་དགོས་ཡ་ཁྱབ་པ་ཁྱད་མ་རེད་ཟེར་ནས་དེ་བྱས། ཨ་ནི་ད་ག་འདིར་འདི་རེད་ཤག་ད་ད་ལྟའི་གི་དཀའ་ངལ་སེལ་ཐུབ་ཡ་དང་ཨ་ནི་མ་འོངས་པ་དེ་འདྲའི་མི་ཡོང་ཡ་བྱས། ད་ལྟ་ང་ཚོས་བསམ་བློ་བཏང་ཡ་མང་ཆེ་ཅིག་ཕུགས་རྒྱང་རིང་པོ་བསམ་བློ་བཏང་གི་ཡོད། ད་ཡིན་ནའི་སྙོབ་ཐུབ་ས་ཐུབ་ས་ལ་ལག་པ་འཆང་ན་མ་གཏོགས་ཅིག་གིས་སྙོབ་མ་ཐུབ་ས་ལ་ད་ལྟ་ཞིབ་ཏུ་ལག་པ་འཆང་ག་བྱས་པ་ཡིན་ན་ཡང་ལག་པ་རིང་ཁུ་ཐུང་ཐུང་དྲགས་པ་ཡིན་ན་ཡང་དཀའ་ངལ་འཕྲད་ཡ་དགོས་རེད། དེ་ཡིན་དུས་ཙམ་པ་དུས་ཚོད་རན་མཚམས་རན་མཚམས་ལ་ཨ་ནི་གནས་སྟངས་ག་རེ་ག་རེ་སྒང་ལ་ཐག་གཅོད་བྱེད་དགོས་ཀྱི་འདུག་ག་འདྲས་སེ་འགྲོ་དགོས་ཀྱི་འདུག་འདི་ལྟ་གི་ལྟ་གི་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་ཟེར་ནས་ཞུ་ཡ་དང་། ད་མཐའ་མ་དེ་ཐུབ་བསྟན་དབང་རྒྱལ་ལགས་རེད། བྱང་ཨ་མི་རི་ཀའི་སྤྱི་འཐུས་ས་ནས་ཕེབས་མེད་པའི་སྐོར་དེ་རེད། ཨ་ནི་གངས་ལྗོངས་ཆོས་ལྡན་གླིང་སྐོར་དེ་ད་རིང་ སྲིད་སྐྱོང་ཡོང་ཚར་བའི་རྗེས་ལ་ད་གཙང་མ་ཡིན་ཟེར་ཡ་བཟོ་འདྲ་ཅིག་བྱུང་ན་ཟེར་ཡ་དེ་རེད། དེ་ང་ཚོས་བཀའ་བཏང་ཤེས་མ་རེད་ད། སྲིད་སྐྱོང་ད་རིང་འདིར་སླེབས་པའི་སོང་ཙང་ཁྱོད་རང་ཚོ་དཀའ་ངལ་དེ་ད་མེད་པ་ཆགས་ཡིན་ད་ཟེར་ཚིག་ཁ་བཏང་ཡ། རྫུ་འཕྲུལ་བསྟན་ཡ་དེ་ལས་གལ་ཡོད་མ་རེད། ད་དོན་དག་ག་རེ་ངས་ཁ་སང་ནས་དོན་གཅོད་ལ་མངགས་ཡོད། ང་ཚོའི་བཀའ་ཤག་འདི་གི་ལངས་ཕྱོགས་དེ་ག་རེ་ཟེར་ན། གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ནང་ལ་མ་མཐུན་པ་དེ་འདྲ་ཡོང་གི་ཡོད་པ་ཡིན་ན་མ་མཐུན་པའི་ཕྱོགས་ཚང་མ་ལོག་གི་ད་ང་ཚོ་འདི་དཀའ་ངལ་འདི་སེལ་རོགས་བྱེད་ཟེར་ནས་དོན་གཅོད་ལས་ཁུངས་ལ་ཡར་ཡི་གེ་ཞིག་བཏང་བ་ཡིན་ན། ཨ་ནི་དོན་གཅོད་ལས་ཁུངས་ལག་པ་འཆང་གི་རེད། གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་སྐོར་ལ། ད་རིང་འདི་ལ་ཡ་བསོད་ནམས་ལམ་ཁ་གིས་འདི་ལབ་བྱས་གཞན་པ་ཚོ་མ་གསུངས་པ་ཡིན་ན་དོན་གཅོད་ལག་པ་འཆང་ན་ཤེས་ཀྱི་མ་རེད། ད་ནི་ཕྱོགས་གཅིག་སྐད་ཆ་ཉན་པོ་བྱེད་ཀྱི་ཡོད་པ། ཐག་གཅོད་དེ་འདུག་བྱས་པ་ཡིན་ན་གཞན་པ་གཉིས་ཀྱི་འདོད་པ་མེད་ཟེར་ན་ཁག་པོ་རེད་པ། དེ་ཡིན་དུས་གསུམ་ཀ་ངོས་ནས་འོས་བསྡུ་ཡིན་ནའི་རེད། ཨ་ནི་ཚོགས་གཙོ་ཟུར་པ་དང་། ད་ལྟ་རྒྱུན་ལས་ཟུར་པ་དེ་ཡིན་ནའི་རེད། ད་ལྟའི་གི་ལས་ཐོག་ཡིན་ནའི་རེད། ད་དོན་དག་དེ་ལས་ཀ་འགྲོ་བསྡད་ཡོད། ད་རིང་ང་ཚོ་ཚོགས་འདུ་ཚོགས་བསྡད་ཡོད། དེའི་འགྲོ་སོང་འགྲོ་ཡས་ཚོས་ཅེག་སེ་བརྒྱབ་ནས་འགྲོ་བསྡད་ཡོད། རོ་མི་གཞན་པ་ལ་སྐད་བཤད་ཡས་ཚོས་འགྲོ་བསྡད་ཡོད་རེད། ད་འདི་མེད་པ་བཟོ་ཡས་མི་འདུག་བ། ཡང་མིན་ན་གནས་སྟངས་ཛ་དྲག་ལ་དཔག་པའི་གི་ཐག་གཅོད་ཛ་དྲག་ཅིག་དགོས་རེད་བ། ཚང་མ་ལོག་གི་འབྲེལ་ཡོད་དོན་གཅོད་ལས་ཁུངས་ཡོད་གི་ཡོད་གི་ལས་ཞུ་གི་མི་འདུག་བ། འོས་བསྡུ་ཚོགས་ཆུང་གིས་ཞུ་གི་མི་འདུག་བ། ཀེ་པི་དང་རྒྱུན་ལས་གཞན་པ་དེ་གས་ཞུ་གི་མི་འདུག་བ། དེའི་རྒྱུན་ལས་ཀྱིས་ཞུ་གི་མི་འདུག་བ། ཚང་མ་ལོག་གི་ཞུས་པ་ཡིན་ན་དོན་གཅོད་ལས་ཁུངས་མར་ཅིག་ཡོང་བྱས། ཨ་ནི་ཁྲིམས་དང་སྒྲིག་གཞི་དང་བྱུང་རིམ་ཆ་ཚང་ཅིག་མར་བལྟས་ནས་ཨ་ནི་གནས་སྟངས་དེ་འདྲས་ཆགས་ཀྱི་འདུག་ད་འདུག་བྱས་ན་ཟེར་ཡ་ཅིག་ཐག་གཅོད་ཅིག་ཡོང་གི་རེད་བ། ཨ་ནི་གསུམ་ཀ་གི་གོ་སྐྱོར་རེད་མ་དེ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་དེ་མུ་མཐུད་ནས་ལྷག་ནས་བསྡད། ད་ད་ལྟ་ལས་ཐོག་མེད་ལས་ཐོག་བྱས་འགྲོ་དགོས་རེད་མ་གཏོགས་ཅིག་གིས་ང་དེ་རྙོག་དྲ་འདུག་ཟེར་ནས་བཞག་བཞག་ན་ཨ་ནི་བོད་རིགས་མཐུན་ཚོགས་པའི་འགན་སུས་འཁྱེར་གྱི་རེད། དེ་ཡིན་དུས་ལས་ཀ་བྱས་འགྲོ་བསྡད་ཡོད། ད་ད་ལྟ་དཔེར་ན་སང་ཉིན་ཐག་གཅོད་ཅིག་བྱུང་བའི་དབང་དུ་བཏང་བ་འདྲ་བ་ཅིག་ནས། ད་ལྟ་ལས་ཐོག་གི་ལས་ཀ་བྱས་བསྡད་པ་འདི་གའི་ཚང་མ་ལོག་རྩིས་མེད་བཏང་ཐུབ་ཀྱི་རེད་པས། ཅེག་སེ་རྒྱག་རྒྱུ་ཚང་མ་ལོག་མེད་པ་བཟོ་ཐུབ་ཀྱི་རེད་པས། འགྲོ་སོང་བཏང་བཞག་པ་ཚང་མ་མེད་པ་བཟོ་ཐུབ་ཀྱི་རེད་པས། ད་དེ་འདྲ་བཟོ་ཐུབ་ཀྱི་མེད་ན་དེ་ལ་དཔག་པའི་གི། ད་རིང་ངས་ལམ་སྟོན་ཞུ་ཡས་དེ་ག་རེ་ཞུ་གི་ཡོད་རེད་ཟེར་ན། ང་ཚོ་དེ་དགོས་ཡས་མེད་ཀྱི་རེད། ཁྲིམས་ལ་གཏུག་གི་ཡིན་ནའི་བྱེད་ལ་ཐུག་ཐོབ་ནའི་རེད། ཤོར་ནའི་རེད། སུ་ལ་ཁེ་ཕན་ཡོད་ད། སོ་སོ་འགྲོ་སོང་འགྲོ་ཡ་རེད། དུས་ཚོད་བཏང་དགོས་རེད། ལས་སླ་པོ་ཡོད་མ་རེད། ཁྲིམས་གཏུག་པ་ཡིན་ནའི། རེད་བ། དེའི་ཚུར་ཕྱོགས་གཏུག་མཁན་ཅིག་ཡིན་པ་ཡིན་ནའི་དེའི་འགྲོ་སོང་འགྲོ་བ་ཡིན་ནའི་མི་སྤྱི་པའི་ནས་འགྲོ་སོང་བཏང་དགོས་བྱེད་ཀྱི་རེད་བ། དེ་ཡིན་དུས་དེ་ཚོ་ཕྲན་པ་དེའི་ཁོ་ནང་ལོགས་ནས་གསལ་བྱས། རྙོག་དྲ་ཆེན་པོ་ཞེ་པོ་དེ་འདྲ་ནི་གལ་མ་རེད། དེ་མི་མགོ་སྒང་ལ་བྲིས་ཏེ་སྟ་རེ་གཞུས་བྱས་པ་དེ་འདྲ་ནི་གལ་མ་རེད། རེད་བ། རྒྱུན་ལས་སང་ཉིན་གཉིས་ཀྱི་སྐད་ཆ་རེད། ད་ནོར་དགོས་རེད། ནོར་ཚར་རེད། ཡང་མིན་ན་རྩིས་སྤྲད་རྒྱུ་ཡོད་མ་རེད། རེད་བ། ཨ་ནི་རྩིས་སྤྲད་ཚར་བ་རེད། ད་ནོར་དགོས་ཡ་ནོར་ཚར་བ་རེད། ད་ད་དུང་མུ་མཐུད་ནས་འདུག་སེ་གནས་བསྡད་པ་ཡིན་ན་ང་ཚོ་ག་རེ་ཆགས་ས་རེད། དེ་ཚོ་བསམ་བློ་བཏང་དགོས། ད་ཡིན་ནའི་དེ་ཚོ་ངས་ཐག་གཅོད་ནས་ལས་པོ་མེད་ད། ག་ཟེར་ན་ངའི་སྐད་ཆ་ཉན་མང་པོ་ཉན་མེད། ཡིན་ནའི་ངའི་བརྒྱུད་རིམ་ཆ་ཚང་ཅིག་ད་ལྟ་ཁྱོད་རང་ཚོ་སྒྲིག་གཞི་ཚོ་ངས་མཐོང་མ་སོང་། ས་གནས་སྐུ་ངོ་དོན་གཅོད་ལ་ཡར་ཕུལ་ཡོད་ན་ནི་གང་ཞིག་མ་གཏོགས་ཅིག་གིས་ང་ཚོ་ནི་བོད་མི་སྒྲིག་འཛུགས་རྩ་ལ་དོན་གཅོད་རྩ་ལ་མ་སླེབས་ན་བོད་མི་སྒྲིག་འཛུགས་ལ་ཡར་སླེབས་ཀྱི་མ་རེད་བ། དོན་གཅོད་རྩ་ལ་ཡར་སླེབས་ན་དོན་གཅོད་ཀྱིས་མི་ཐུགས་ཐག་ཆོད་ཡ་ལ་དཀའ་ངལ་འཕྲད་ཀྱི་འདུག་ན་ང་ཚོ་ཕྱི་དྲིལ་ལས་ཁུངས་བཀའ་འདྲི་ཞུ་དགོས་ན་ཞུ་གི་རེད། བཀའ་ཤག་ལ་བཀའ་འདྲི་ཞུ་དགོས་ན་ཞུ་གི་རེད། ང་ཚོས་ལམ་སྟོན་བྱེད་དགོས་པ་དེ་བྱེད་ཀྱི་རེད་བ། ད་དེ་འདྲ་ཅིག་མ་བྱས་པ་ཡིན་ན་ང་ཚོ་ལག་པ་འཆང་ས་གང་རག་མི་འདུག་བ། ད་ཁྱེད་རང་ཚོ་དེ་འདྲའི་དཀའ་ངལ་འདུག་ཟེར་ནས་ང་ད་རིང་མ་ཡོང་ནས་བསྡད་པ་ཡིན་ན་ཨ་ནི་སུ་ལ་གྱོང་རག་གི་འདུག་བ། ཁ་སང་བསམ་བློ་མང་པོ་བཏང་མེད། ག་འདྲ་བྱེད་ས་རེད། ང་སྔོན་ལ་ཕྱིན་པ་ཡིན་ན་ག་རེ་བྱེད་ས་རེད། དཀའ་རྙོག་མ་སེལ་སྔོན་ནས། ད་ཡིན་ནའི་མཐའ་མ་ཐབས་ཤེས་འདི་མ་གཏོགས་མི་འདུག་ཡོང་བཞག་པ་ཡིན། རེད་བ། ད་ད་ལྟ་ལས་ཀ་འགྲོ་བསྡད་ཀྱི་ཡོད་རེད། ད་དུང་དཀའ་ངལ་སེལ་ཡས་དེ་མི་ཚང་མ་བསྡད་བསྡད་ཡོད་རེད། ཚང་མ་ལོག་བོད་པ་རེད་མ་གཏོགས་ཅིག་རྒྱ་མི་ནི་ཅི་ཡང་ཡོད་མ་རེད། འདི་ནང་ལ། རེད་བ། ང་ཚོ་ཕར་ཚུར་སྐད་བཤད་བྱས། གསུམ་ཀ་གི་ངོས་ནས་ད་ད་ལྟ་མུ་མཐུད་ནས་འདུག་འགྲོ་ཡས་ཡིན་ན་མུ་མཐུད་ནས་འགྲོ་ཡས་རེད། འདུག་འདུག་བྱས་ནས་ནར་ནས་བསྡད་ཀྱི་ཡིན་ན། ཁྱོད་ཚོ་དུས་ཡུན་ག་ཚོད་རེད། ལོ་2་རེད་3་རེད། ལོ་2་ནང་ནས་ད་ལོ་1་རེ་འགྲོ་རོགས་བྱེད་ཀྱི་འདུག་དེའི་རྗེས་ལོ་1་འགྲོ་ཚར་སོང་ན་སྐད་བརྒྱབ་ནས་ག་རེ་བྱེད་དགོས་རེད། རེད་བ། ཁྲིམས་དང་སྒྲིག་གཞི་ཚོའི་འགྲོ་སྟངས་དེ་ག་དུས་ནས་ངས་ལབ་ཀྱི་ཡོད། ཁྲིམས་དང་སྒྲིག་གཞི་འདི་ཡག་པོ་དགོས་རེད་ད། ཁྲིམས་དང་སྒྲིག་གཞི་ཡག་པོ་ཡོད་པ་ཡིན་ན་ཁྲིམས་དང་སྒྲིག་གཞི་གཞི་བཟུང་གི་ལས་ཀ་བྱས་ནས་འགྲོ་ཤེས་པ་ཡིན་ན་དཀའ་ངལ་འཕྲད་དགོས་ཡ་ཅི་ཡོད་མ་རེད། ཁྲིམས་དང་སྒྲིག་གཞི་ལ་ཡང་མ་བརྩིས་ཅིག་ཡང་མིན་ན་གསལ་པོ་མེད་པ། ཡང་མིན་ན་མ་བརྩིས་པ་དེ་འདི་འདྲ་བྱུང་སོང་ན་ཨ་ནི་དཀའ་ངལ་རང་བཞིན་གྱིས་འཕྲད་ཀྱི་རེད་ང་ཚོ། དེ་ཡིན་དུས་ད་ལྟའི་གི་ཉམས་མྱོང་འདི་ལ་བལྟས་ནས་མ་འོངས་པར་ཁྲིམས་དང་སྒྲིག་གཞི་ཁ་གསལ་པོ་བཟོ་དགོས་ཡ་བཟོས་ནས་བཟོས། ད་དེ་ལ་རྙོག་དྲ་མང་པོ་ཡོད་ས་རེད། ངས་ཚང་མ་ཤེས་ཀྱི་མི་འདུག་ཚང་མ་ངས་རབ་དང་གཅིག་གཅིག་གཉིས་གཉིས་ཤེས་ཀྱི་མི་འདུག་གང་ལྟར་ཁྲིམས་དང་སྒྲིག་གཞི་འགྱུར་བ་བཏང་དགོས་ཡོད་ནས་འགྱུར་བ་བཏང་སྟངས་ཀྱི་གྲུབ་ཆ་ག་ནས་ཚང་དགོས་ཡོད་མེད་དེ་རྙོག་དྲ་རེད་ཤག་དེ་ལ། མི་མང་འཛོམས་དགོས་རེད། ད་མི་མང་འཛོམས་དགོས་ན་མི་མང་འཛོམས་རོགས་བྱེད་ཀྱི་མི་འདུག་ཡང་སྐད་བཏང་། སུས་ཐག་གཅོད་ད། ར་དེ་ཡིན་དུས་རྒྱ་ཆེ་ས་ནས་དགོངས་པ་བཞེས་ཐུབ་ན་ངས་འདི་ནོར་འཁྲུལ་རེད། འདི་འགྲིག་ཡོད་རེད། འདི་འགྲིག་མ་རེད་ཞུ་མེད། སྤྱི་ཚོགས་ནང་ལ་འདི་ལ་ག་རེ་ཡིན་ནའི་བསམ་ཚུལ་མ་འདྲ་ཡོང་གི་རེད། ཏོག་ཏོག་ཐོག་མ་ཞིག་ཡོང་གི་རེད། དེ་ཡིན་ནའི་ཁོ་འདི་སེལ་གི་སེལ་གི་འགྲོ་དགོས་རེད་མ་གཏོགས་གཅིག་གིས་འདུག་ནར་འགྱངས་བྱས་ནས་བྱས་ན་ཕན་ཐོགས་མ་རེད་པ་སུ་གཅིག་ལ། དེ་གང་མགྱོགས་མགྱོགས་ཀྱིས་གནས་སྟངས་ལ་དཔག་པའི་གི་ཐག་མགྱོགས་པོ་ཞིག་ཐག་གཅོད་དགོས་ཡ་དེ་གལ་ཆེན་པོ་རེད། ལོ་གཉིས་ཚར་ཚར་བའི་རྗེས་ལ་འདི་གནས་ཚུལ་རྫོགས་ཚར་བ་རེད། རེད་བ། འོ་དེ་འདྲ་ཡིན་དུས་ནི་ཚང་མ་ལོ་གི་དགོངས་པ་བཞེས་བྱས། གལ་སྲིད་དོན་གཅོད་ལས་ཁུངས་ཀྱི་ལག་པ་འཆང་དགོས་ཀྱི་ཡོད་ན་གསུམ་ཀར་གྱི་དོན་གཅོད་ལས་ཁུངས་ལ་ཞུས་བྱས་དོན་གཅོད་ག་རེ་ཐག་གཅོད་པ་ཡིན་ན་འདི་ཉན་གྱི་ཡིན་ཟེར་ཡ་ཅིག་དགོས་རེད་མ་གཏོགས་ཅིག་གིས་ང་ཚོས་ལག་པ་འཆང་བྱས་ཉན་གྱི་མེད་ཟེར་ལབ་པ་ཡིན་ན་འདི་ཆོག་ཡོད་མ་རེད། ང་ཚོ་ལག་པ་འཆང་མ་འཆང་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་དེ་འདྲའི་ཅིག་གང་ལམ་ཁ་གང་འགྲོ་གི་ཡིན་ན་ནི་དོན་གཅོད་དེ་ཡོད་ཡོད་པ་རེད། ད་རིང་ཁྱེད་རང་ཚོ་དེ་ང་ཚོ་བདེ་ཤོས་རིང་ག་ལ་ཁྱེད་རང་ཚོ་སྐད་བཤད་ཀྱི་ཡིན་ནའི་འདྲ་འདུག་ག་རེ་བྱེད་ཀྱི་ཡིན་ནའི་འགྲིག་གི་རེད། དེ་ལ་ཡང་ཐབས་ཤེས་ཡོད་ཡོད་པ་རེད་མ་གཏོགས་ཅིག་གིས་མེད་པ་ཆགས་ཡོད་རེད་མ་ཞེས་ཞུ་ཞུ་ཡིན། ད་ལྟ་ད་མཐའ་མ་དེ་ད་ལྟ་བུ་མོས་གསུང་ཡ་དེ་རེད། བུ་མོ་མིང་མ་གསུང་མི་སོང་ད་ངས་བཤད་མ་སོང་། ཁོ་རང་ད་ལྟ་སྤུ་གུ་གཉིས་ཀྱི་སྤུ་གུ་ལྔ་ནང་ལོགས་ནས་སྤུ་གུ་གཉིས་ཀྱི་གནས་སྟངས་དེ་ལ་དེ་ལ་ད་ཨོ་སི་ཀྲེ་ལི་ཡ་ག་ཚོད་དེ་ཁེ་ན་ཌ་རུ་མཐུན་རྐྱེན་ཡག་པོ་ཞེ་དྲག་ཡོད་རེད། ངས་ང་ཚོའི་རྒྱ་གར་ལ་ཟླ་ཉིན་ནས་བྱས་བྱས་ང་ཚོ་ཉམ་ཐག་ཞིབ་འཇུག་བཙུགས་པ་རེད། ཉམ་ཐག་ཞིབ་འཇུག་བཙུགས་དུས་ཙམ་པ་ལ་རྐང་བཙུགས་ནས་ལས་བྱེད་ཆེ་མཐོ་གསུམ་རྒྱུག་དགོས་ཟེར་བ་ཡིན། ཤེས་རིག་དང་འཕྲོད་བསྟེན་དང་ནང་སྲིད་ཡིན་ནའི་ཟུང་དྲུང་རེ་རེ་བཏང་ནས་ཟུང་དྲུང་གསུམ་བཏང་བྱས་གཞིས་ཆགས་རེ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 ་མི་ཚང་རེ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 ་བྱས་ལྟ་ག་ཕྱིན་པ་རེད། ད་དངོས་གནས་ཉམ་ཐག་རེད་མ་རེད་བ་འདིར་ལྟ་ག་ཕྱིན་བྱས་དེ་དང་མཉམ་དུ་ཨ་ནི་གཟུགས་ལུས་སེམས་གཉིས་ཀྱི་དཀའ་ངལ་འཕྲད་བསྡད་པ། ར་ཕི་ཟི་ཀལ་དང་མེན་ཊལ་ཧེལ་གཉིས་ཀ་དཀའ་ངལ་འཕྲད་བསྡད་པ་དེ་འདྲས་ཡིན་གཅིག་མིན་གཅིག་ད་རིང་ཉམ་ཐག་ལྟ་བའི་ཞོར་ལ་ཨ་ནི་མི་ཚང་རེ་རེ་རེ་ལྟ་ག་འགྲོ་རོགས་བྱེད། འདུག་བྱེད་དུས་ཙམ་པ་ལ་ད་ཕལ་ཆེར་གྲིབ་སྐྱོན་ཡོང་མཁན་མང་པོ་འདུག་གྲིབ་སྐྱོན་གྱི་ད་ལྟ་རིགས་འགྲོ་ཡས་འདུག་བ། དེ་འདྲས་ཕལ་ཆེར་70་དོན་གྲངས་ཅིག་འདུག་ད་དེའི་སྒང་ལ་གཞན་པ་ད་དབང་པོ་མ་ཐང་བ་དང་སེམས་པ་མ་ཐང་བ་དེ་འདྲས་ཕལ་ཆེར་230་40་ཅིག་ད་དེ་འདྲས་ཆགས་ཀྱི་འདུག་ད་དེ་ལ་ཡང་དཔེར་ན་ཨོ་ཊི་སི་ཊིག་ཡིན་ན་ཨོ་ཊི་སི་ཊིག་དཔའ་བའི་གི་མི་རང་བཙན་ཡོད་མཁན་རྒྱལ་ཁབ་རེད། མཐུན་རྐྱེན་ཡོད་རེད། ཚང་མ་ལ་སྦྱར་ཐུབ་ཀྱི་ཡོད་རེད། ཡིན་ནའི་ང་ཚོ་ཕ་གིར་ལ་ངས་ཁ་སང་གྲོས་ཚོགས་ལ་ཞུས་བསྡད་པ་ཡིན། ད་དཔེར་ན་སེམས་ཁམས་རང་གི་ན་ཚ་ལྕི་པོ་དེ་འདྲ་ཡིན་པ་ཡིན་ན་ཁོ་སྨན་ཁང་ཟུར་དུ་བཙུགས་པ་ལ་དེ་ལ་དཔག་པའི་གི་ཨེམ་ཆི་དང་ནད་གཡོག་དང་མཐུན་རྐྱེན་དང་ཚང་མ་ཚང་བ་ཅིག་དགོས་ཡོད་པའི་ཐོག་ནས་བཙུགས་ན་མ་གཏོགས་ཅིག་གིས་མི་ད་ག་སེམས་ཁམས་ནད་པ་ལ་སྨན་ཁང་ཡིན་ཟེར་ན་ལས་གང་བྱུང་མང་བྱུང་བཙུགས་ཡ་ཡོད་མ་རེད་པ། དེ་ཡིན་དུས་དེ་འདྲས་ཞིག་གང་འགྲོ་བསྡད་ཡོད། ད་ལྟ་ལམ་སང་ང་ཚོ་མཐུན་རྐྱེན་དེ་འདང་གི་མི་འདུག་འདང་གི་མེད་དུས་ཙམ་པ་ལ། སྒེར་པའི་ངོས་ནས་ད་ལྟ་ཁུ་བྱུག་རིན་པོ་ཆེ་གི་ཀ་རུ་ན་ནང་ལོགས་ལ་ཡག་ཐག་ཆོད་ཅིག་གཟིགས་ཀྱི་ཡོད་རེད། ང་ཚོ་སྒྲིག་འཛུགས་ངོས་ནས་མངོན་དགའ་སློབ་གྲྭ་བདེ་སྐྱིད་གླིང་ལ་ཡང་ལྟ་གི་ཡོད་རེད། ཡིན་ནའི་ད་མངོན་དགའ་སློབ་གྲྭ་ལ་ལོ་18་ནས་36་བྱས་པ་མང་པོ་ཆགས་འདུག་ཁ་སང་སྔོན་མ་ཡང་10་བྱེད་དགོས་འདི་ག་ཚང་མ་ལོག་ད་རིང་ཀ་ཁ་བསླབ་ན་ཁོང་ཚོ་སང་ཉིན་བརྗེད་འགྲོ་གི་རེད། ཅེས་ཕན་གྱི་མི་འདུག་ལས་ཀ་ཡང་ལ་བཟོ་ཡ་དེ་འདྲ་ལས་ཕན་གྱི་མི་འདུག་སྤོས་བཟོ་ཡ་ལས་ཁག་པོ་འདུག་ལས་ཀ་སྤྲད་པ་ཡིན་ནའི་ཁག་པོ་ཞེ་དྲག་རེད་ཤག་འདི་ཡིན་དུས་ད་ཁོང་ཚོ་འདི་གའི་འདི་ལོ་18་ནས་ད་ལྟ་36་37་འདི་ལས་ཀའི་ང་ཚོ་མངོན་དགའ་སློབ་གྲྭར་བསྡད་ཡོད་རེད། ཡང་ཁོང་ཚོ་བསྡད་ཡོད་དུས་ཙམ་པ་ལ་ཆུང་བ་འཛུལ་ས་རག་ག་ཟེར་ན་ལྟ་ངན་དེ་ཚད་ཅིག་མ་གཏོགས་ཡོད་མ་རེད་པ། དེ་ཡིན་དུས་ད་མངོན་དགའ་སློབ་གྲྭའི་རྒྱབ་ལོགས་ས་ཆ་དེ་ལ་ང་ཚོ་འབུམ་600་700་ཅིག་གི་འཆར་གཞི་སྒྲིག་དགོས་ཡིན་ན། ཡང་མིན་ན་གཞིས་ཆགས་གཅིག་ནང་ལོགས་འབུམ་1200་ཅིག་གི་འཆར་གཞི་ཞིག་སྒྲིག་དགོས་ཡིན་ན་འདུག་བྱས་རྗེས་ད་མར་ཅིག་སྤོ་ཡས་ཀྱི་རྒན་པ་ཚོ་མར་ཅིག་སྤོས། ཨ་ནི་ཆུང་བ་དེ་གའི་དེ་ཡང་ཡར་ཅིག་བཅུག་ཐུབ་ཡས་དང་། ཨ་ནི་ཆུང་བ་དེ་གའི་དེ་སོ་སོ་སོའི་གི་ང་ཚོ་པེ་ཐོ་ལོ་ཇི་ཀལ་སི་ཊ་ཌི་དེ་དེ་ནས་བྱས་ནས་སྤུ་གུ་བྱེ་བྲག་པ་ཁོ་རང་ལ་ཡང་ཅིག་དམིགས་བསལ་གྱི་བསླབ་ཡག་གི་མཐུན་རྐྱེན་འདྲ་བོ་དེ་དང་ཤེས་ཡག་གི་ནུས་པ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་དེ་འདྲའི་སྦྱར་ཡག་གི་བསམ་བློ་འདྲ་བོ་དེ་འདྲ་བཏང་བསྡད་ཡོད། དེ་འདྲའི་མ་གཏོགས་གཅིག་གིས་ང་ཚོ་ཞེ་པོ་གཅིག་གིས་ད་ལྟ་གཅིག་སེམས་ཁམས་ལ་མཁས་པ་དང་། སི་པེ་ཤལ་ནི་ཌི་སི་ལ་ལས་ཀ་བྱེད་མཁན་དེ་འདྲའི་གི་མང་པོ་ཞིག་ལ་མི་འདུག་བོད་པའི་སྤྱི་ཚོགས་ནང་ལ་ཡོད་པ་དེ་ཚོ་བོད་པའི་སྤྱི་ཚོགས་ནང་ལས་ཀ་ཞིག་བྱེད་ཀྱི་མི་འདུག་ཕྱི་ལོགས་འགྲོ་བཞིན་རེད། དེ་ཡིན་དུས་ད་ལྟ་ང་ཚོ་ད་ཨོ་ཊི་སི་ཊིག་དང་དེ་ཚོ་ལྟ་ཡ་ལྟ་གི་ཡོད་རེད་དེ། ཡིན་ནའི་ཕྱི་རྒྱལ་ནང་བཞིན་གྱི་ཕྲུ་གུ་རེ་རེ་རེ་གི་པེ་ཐོ་ལོ་ཇི་ཀལ་གནས་སྟངས་རེ་རེ་རེ་ལ་བལྟས་བྱས་ང་ཚོ་སློབ་སྦྱོང་སྤྲད་ཡ་དེ་ད་ལྟ་ཐུབ་ཀྱི་མི་འདུག་ཨ་ནི་མ་འོངས་པ་རིམ་པས་རིམ་པས་བྱས་བྱས་ང་ཚོ་དེ་འདྲའི་གི་མཐུན་རྐྱེན་སྦྱར་ཐུབ་ཡ་དེ་འདྲ་ཡོད་པ་ཡིན་ན་ང་ཚོ་ཏན་ཏན་སྦྱར་གྱི་ཡིན། བསམ་བློ་མ་བཏང་རྩ་བ་ཉིད་ནས་མེད། ཞིབ་འཇུག་བྱས་ཡོད། ཨ་ནི་ད་ལྟ་གོམ་པ་གཉིས་པ་འདི་ཨ་ལས་དང་པོ་རྒན་པ་ཚོ་ཡར་ཅིག་འགྲོ་བ་ཡིན་ན། རྡ་རམ་ས་ལ་ལ་སྒེར་གྱི་ད་ལྟ་དེ་འདྲ་བྱེད་མཁན་ཡོད་དེ་ཚོས་ད་སྤུ་གུ་ཆུང་ཆུང་བཅུག་གི་མི་འདུག་སྤུ་གུ་རྒན་པ་རྐྱང་རྐྱང་ཞིག་ལྷག་བསྡད་ཤག་ཕྱིས་སུ་ནང་ལྷུང་བྱེད་བསྡད་ཡ་ཚོ་འདུག་བྱས་ནས་འགྲོ་བསྡད་ཀྱི་འདུག་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་དེ་ཏོག་ཙམ་རྒྱ་ཆེར་དང་ཤུགས་ཆེ་རུ་བཏང་ཡ་ལ་ཡང་བང་ཅིག་སྒྲིག་བསྡད་ཀྱི་ཡོད། དེ་ཚོ་ཡང་འཛུགས་སྐྲུན་གྱི་མང་པོ་བྱེད་དགོས་འདུག་ཁང་པ་དེ་ཚོ་རྒྱག་ཡ་དང་དེ་ཚོ་ཡང་སྤུ་གུ་ཚོ་སེམས་ཁམས་དང་གཟུགས་པོ་ལ་གནས་སྟངས་ལ་དཔག་པའི་གི་ཁང་པ་རྒྱག་དགོས་པ། ད་ག་སེ་ཁང་པ་རྒྱབ་ཚར་ཀྱོག་ཅིག་ནང་བཞག་འགྲིག་གི་མི་འདུག་བ། འོ་དེ་འདྲའི་འདྲ་བོ་ཅིག་བསམ་བློ་བཏང་བསྡད་ཡོད་ཞེས། འོ་དེ་འདྲ་ཞིག་སྙན་སེང་ཞུ་ཡ་ཡིན། ཐུགས་རྗེ་ཆེ། གཞུང་མང་ཡང་བསྐྱར་ག་དུས་བཅར་ཐུབ་ཀྱི་ཡོད་མེད་ཞུ་ཐུབ་ཀྱི་མ་རེད། ད་ང་རང་དེ་ནང་མི་དེ་ཡོད་སོང་ཙང་ང་སྐབས་རེ་ཏོག་ཙམ་ཡོང་དགོས་ཀྱི་ཡོད་རེད། ཡིན་ནའི་ཡང་དེ་ངའི་ནང་མི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ང་ཡོང་ཐེངས་རེ་རེ་ཚོགས་འཚོགས་པ་ཡིན་ན་ཁྱེད་རང་ཚོས་སུན་མདོག་ཁ་པོ་རེད། ག་ཟེར་རེད། དེ་ཡིན་དུས་ཨ་ནི་ངས་ད་གཅིག་མཚུངས་འདྲ་བོ་བྱས་བྱས་ས་ཆ་ཚང་མ་ལོག་ལ་ཡང་ཨ་ནི་ལོ་ལྔ་ནང་ཐེངས་མ་གཉིས་གཉིས་བཅར་གྱི་ཡིན་ཟེར་དེ་ངས་ཁས་ལེན་བྱས་པ་ནང་བཞིན་བྱས་བྱས་ད་རིང་ཐེངས་མ་གཉིས་པ་དེ་བཅར་ཡོད་དོ་ཞེས་ནས་འདི་ཞུ་ཡ་ཡིན། ཨ་ནི་ཐེངས་མ་གསུམ་པ་ང་ཚོས་མ་འོངས་པ་ཡོང་གི་འདུག་མི་འདུག་ཐོ་རིམ་པས་རིམ་པས་ལྟ་ཡ་བྱས། འོ་དེ་འདྲ་ཞིག་ཨེ་ཚང་མ་ལ་ཐུགས་རྗེ་ཆེ་གནང་། དུས་ཚོད་མང་པོ་འགོར་སོང་། ཡིན་ནའི་ཁྱེད་རང་ཚོས་དོ་སྣང་ཡག་པོ་ཐུགས་སྣང་ཡག་པོ་གནང་སོང་། ད་དེ་ག་གལ་ཆེ་ཤོས་དེ་རེད། གནས་ཚུལ་ཤེས་པ་ཞིག་གནས་ཚུལ་སོ་སོས་ཤེས་པ་ཡིན་ན་མིའི་མགོ་སྐོར་འོག་ཚུད་དགོས་ཅི་ཡོད་མ་རེད། སོ་སོས་གནས་ཚུལ་ཡག་པོ་ཤེས་ན། སོ་སོས་གནས་ཚུལ་ཡག་པོ་མ་ཤེས་ན་ཨ་ནི་མིས་ག་རེ་བཤད་ནས་འོ་ད་སྡེ་བ་ཅིག་ཅིག་བཤད་ཀྱི་འདུག་བསམ་ན་དེ་མེད་འགྲོ་བསམ། ཨ་ནི་མི་གཞན་པ་ལ་སྐད་ཆ་མ་དྲིས། ཀླད་པ་སྟོང་པའི་ནང་ལོགས་གཅིག་རྒྱང་ཚར་དུས་ཙམ་པ་རེད་བ། འདི་མ་ཡང་བསྐྱར་སྟོན་ཡ་ཁག་པོ་ཞེ་པོ་རེད་ད། ད་འདི་མི་གཞན་པ་གཅིག་གིས་འགྲེལ་བཤད་ཡག་ཐག་ཆོད་བརྒྱབ་ན་མ་གཏོགས་ཅིག་སྔས་མ་སྐད་ཆ་རྙིང་པ་དེ་ལྷག་དེ་འདི་ནང་། ད་འདི་འདྲས་མ་འཛུལ་བ་བྱས་དེ་ལམ་ཁ་ཁོ་རང་བཀག་ཡ་ལ་དང་པོ་སོ་སོ་ཤེས་པ་བྱས། གནས་ཚུལ་གཅིག་དཔེར་ན་ང་འདྲ་བོ་བྱས་ནས་ངས་རྒྱལ་སྤྱིའི་གི་གསར་འགྱུར་གསར་པ་ཅིག་ཀློག་པ་ཡིན་ནའི་ངས་གནས་ཚུལ་ཁུངས་གཅིག་ལྟ་གི་ཡོད་མ་རེད། ག་དུས་ནས་ཁུངས་ཁ་ཤས་ཅིག་ལ་ལྟ་དགོས། ཨ་ནི་དེ་ནས་ཁ་སང་ཚགས་པར་རྒྱག་མཁན་ནང་ང་དེ་གི་གནས་ཚུལ་འདྲ་མི་འདྲ་བྲིས་ཡོང་གི་འདུག་མཚམས་མཚམས་བདེན་པ་མ་ཡིན་པ་དེ་འདྲ་བྲིས། བྱས་ཙང་ཡིན་གཅིག་མིན་གཅིག་གནས་ཚུལ་ཁུངས་ཁ་ཤས་ཅིག་ལ་བལྟས་བྱས་ཨ་ནི་དེ་འདྲ་ཅིག་རེད་ཤག་བསམ་བསམ་འདྲ་བོ་ཞིག་བབས་ཐུབ་ཡས་ཀྱི་གནས་བབ་ཅིག་མང་ཚོགས་ནང་ལོགས་ལ་ཆགས་ཐུབ་པ་འདྲ་བོ་བྱས་ན་ཨ་ནི་ང་ཚོ་མང་ཚོགས་ཆབ་སྲིད་ཀྱི་གོ་རྟོགས་ལྡན་པ་ཆགས་དགོས་ད། ཨ་ནི་གཞན་པ་གི་མགོ་འོག་ལ་ཡང་ལམ་སང་ཚུད་དགོས་མ་རེད། ཕ་ནས་རླུང་བརྒྱབ་པ་དང་འདུག་འཁྱོར་འཁྱོར་འཁྱོར་བྱེད་དགོས་མ་རེད། སོ་སོ་སོ་རྐང་པ་སྒང་ཏག་ཏག་ལངས་བྱས་བསྡད་ཐུབ་དགོས་ད། འོ་དེ་འདྲ་ཞིག་གནང་རོགས་གནང་ཞུ་ཞིང་། ཨ་དེ་ནས་འབྲེལ་བའི་རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་ཐུབ་ཀྱི་རེད། ད་དོན་དག་འདི་ང་ཚོ་རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་ཡས་འདི་སྒང་ལ་ཤུགས་རྒྱག་དགོས་འདུག་ད་རྒྱལ་བ་རིན་པོ་ཆེ་མ་གཏོགས་ཅིག་གིས་ང་ཚོ་བོད་པ་ལ་སྲུང་སྐྱོབ་བྱེད་མཁན་ཡོད་མ་རེད་ད། འདི་གསལ་པོ་གསལ་རྐྱང་རེད། ཞུ། ཨ་ནི་དྲི་བ་འདི་ག་ཚང་མ་ལ་ཡ་ནི་སྲིད་སྐྱོང་མཆོག་གིས་ཨ་ནི་དྲི་བ་ལན་འདེབས་དཔེ་ཡག་པོ་ཅིག་ཅི་ཡང་མ་ཆད་པ་བྱས་ནས་འདུག་གནང་སོང་། ཚང་མ་ལ་ཡ་གཙོ་བོ་དམིགས་བསལ་གྱི་ད་རིང་སྲིད་སྐྱོང་དཔལ་ལྡན་སྲིད་སྐྱོང་མཆོག་འདིར་ཕེབས་པ་དེ་ལ་ཨ་ནི་དྲི་བ་དྲིས་ལན་སྡེ་ཚན་དེ་ལ་ཡ་ལྷུག་པོ་བྱས་ནས་དུས་ཚོད་ལྷོད་ལྷོད་བྱས་ནས་ཚང་མ་ལ་ཡ་དྲི་བ་བཀོད་ཡ་གི་ཨ་ནི་གོ་སྐབས་དང་དུས་ཚོད་དང་ཚང་མ་དེ་ལ་ཡ་མཉམ་ཞུགས་གནང་བ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ། འདི་ནས་ང་ཚོའི།